འཕྲུལ་ཆས་ནང་ལ་ཡར་འགྲོ་ནས་ད་ཁྱེད་རང་ཚོ་ཡི་གེ་ཞིག་བྲིས་དགོས་ཀྱི་ཡོད་ན། ད་ང་ཚོ་འཕྲུལ་ཆས་མེད་པ་བྱས་ནམ་རྒྱུན་ང་ཚོ་ཤོག་གུ་སྒང་ལ་བྲིས་ན་དེ་འདྲ་སྒང་ལ་བྲིས་ཀྱི་རེད་བ། དེ་ཡིན་ན་འདྲ་དེབ་ཡིན་ན་ཅང་བྲིས་ཀྱི་རེད་བ། རེད་བ། འོ་འདི་གི་ཚབ་དེ་ཀམ་པིའུ་ཊར་ལ་ཡར་འགྲོ་དུས་བེད་སྤྱོད་ཚང་མ་འདི་ལ་བཏང་འགྲོ་རེད། དེ་ཡག་ག་ཡོད་རེད། ཡིག་ཆ་ཉར་ཡག་དང་ཕའིལ་ཉར་ཡག་དང་ཡི་གེ་བྲིས་ས་ཚང་མ་འདི་བྱས། འདི་རྒན་དགའ་བ་ལགས་ཀྱིས་ནམ་ཞག་བཟོས་བསྡད་ཀྱི་ཡོད་ཙང་འདི་ནམ་རྒྱུན་ག་འདྲས་བཟོ་གི་འདི་ཅིག་ལྟ་ན་ཁྱེད་རང་ཚོ་ཐུགས་ཕན་གསོས་རོགས། འདི་གཅིག་བྱས། ཨེག་སེལ་འདི་རྒན་ངག་དབང་ཡེ་ཤེས་ལགས་ཀྱིས་འདི་འདྲ་ཡང་ཏོག་ཙམ་ཅིག་ལབ་ཀྱི་རེད། འདི་སོ་སོ་བེད་སྤྱོད་ཤུགས་ཆེན་པོ་ཡོད། འདི་ཧ་ལམ་ཁྱེད་རང་ཚོ་བེད་སྤྱོད་བཏང་གི་མ་འཕྲོད་ན་ཡང་ཁྱད་པར་གང་ཡང་མེད་ན་ཡང་ཤེས་སོང་ན་ཡང་ཁོ་ལ་བེད་སྤྱོད་ཤུགས་ཆེར་བཏང་བྱས་པ་ཡིན་ན། ཁོ་ཟླ་བ་ཟླ་བ་ལ་ཡ་ང་ཚོ་འཛིན་འདིར་པེ་ཤ་ཡ་ས་ཕར་བྱས་རོགས་འདི་འདྲ་དང་ཡང་སྤུ་གུ་ལ་སོ་སོ་དཔེ་ཁོ་ཉིན་རེ་ཉིན་རེ་ཡིན་ན་བདུན་རེ་བདུན་རེ་གི་སོ་སོ་གི་ཅིག་སྤུ་གུ་ཚང་མ་ཁྲིད་བཟང་པོ་བཟོས་དུས་ཏོག་ཙམ་དཀའ་ལས་ཡོད་རེད། སྤུ་གུ་རེ་རེ་རེ་ལ་ཡ་ཅིག་ཧོམ་ཤོག་བཟོ་རེ་ཅིག་བཟོ་ཡོད་དགོས་རེད་བ། ཨ་ནི་རྗེས་ལ་ཡ་སྤུ་གུ་ཁོ་རང་གི་སློབ་སྦྱོང་འདྲ་ག་རེ་ཡོད་ན་དེ་ག་ཡ་བཅུག་གི་བཅུག་གི་བཅུག་རེ་ཀོཌ་མ་བཟོ་ཡ་བཅུག་གི་བཅུག་བཞག་ན་ཨ་ནི་ཁོ་ལོ་གཅིག་གི་ཚར་ཡོང་ཙམ་པ་ཡར་འགྲོ་དང་མར་ཟག་དང་ལྟ་ཡ་འབྱོར་བ། དཔེར་ན་སྨན་ཁང་འདྲ་བོ་ཡིན་ན་མི་ནི་སྤུ་གུ་ནད་པ་དེ་སྤུ་གུ་ཆུང་ཆུང་ཚོ་འཚར་ལོངས་བྱེད་དུས་ག་འདྲའི་འཚར་ཡོད་དང་འཚར་མི་འདུག་ལྟ་ཡ་ཅིག་འདུག་བ། སློབ་གྲྭ་འདྲ་བོ་ཅིག་ན་སློབ་གྲྭ་རྒན་ལགས་ཚོ་སྤུ་གུ་ཚོ་སློབ་སྦྱོང་ཡར་ག་ཚོད་ཡར་རྒྱས་འགྲོ་དང་མར་ག་ཚོད་འགྲོ་ལྟ་ས་ཞིག་འདུག་བ། དེ་ཚང་མ་ཕལ་ཆེར་འདི་ན་བཟོས་འགྲོ་དཔེ་ཡག་པོ་ཡོད་རེད། སྤུ་གུ་རེ་རེ་ཁ་བྱས་ཐོ་སོ་སོ་རྒྱག་གི་རྒྱག་གི་ཡར་བཅུག་བཞག་ཤེས་ན་ཁོ་འགྲོ་གི་རེད་བ། ད་རིག་པ་གཅིག་པ་གཅིག་རྐྱང་རེད། བིལ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ཟླ་བ་ཟླ་བ་པེ་ཤ་ཡར་ག་ཚོད་བསགས་དགོས་འདུག་མར་ག་ཚོད་གཏོར་དགོས་འདུག་ལྟ་ཡ་དེ་ད་ག་རང་བྱེད་འགྲོ་གཅིག་པ་གཅིག་རྐྱང་རེད། འཛིན་དེ་བས་འགྲོ་བ་རིག་པ་གཅིག་པ་ར་ཁོ་བེད་སྤྱོད་ཁ་ཁ་ལ་བྱེད་ཤག་རེད་མ་གཏོགས་འགྲོ་སྟངས་གཅིག་པ་ར་ལྟ་ཡ་ར་ཕིག་ལྟ་ཡ་དེ་ར་བ། དེ་བྱས། ད་པ་ཝར་པོའིན་ཊི་ཟེར་དེ་པི་རི་སེན་ཊེ་ཤན། ད་ང་ཚོ་གཏམ་བཤད་བྱེད་དགོས་ན་ཨ་ནི་སྙིང་རྗེ་པོ་ཅིག་བྱེད་དགོས་ཀྱི་ཨ་ནི་འདི་ཡག་པོ་དཔེ་པི་རི་སེན་ཊེ་ཤན་འདི་ག་ལ་བཟོས་ཡོད་ཚང་མ། ད་འདི་སྐད་ཆ་རོ་བཤད་ཀྱི་བཤད་ཀྱི་ཡང་ཞུ་གི་ཅིག་ཁོ་སི་ལའིཌ་ཤོ་བྱས་ཡོད་རེད། འདྲ་མི་འདྲ་བཟོས་ཡོད་རེད། ཡག་པོ་འཁྲབ་རེད་ཟེར་འདི་ཚང་མ་བཟོ་ས་འདི་པི་རི་སེན་ཊེ་ཤན་ཟིག་ར་ནང་བྱུང་གཏམ་བཤད་བྱས་འདི་འདྲ་ལ་ཨ་ནི་འདི་དཔེ་མི་སྲིད་ཡག་པོ་ཡོད་རེད། ད་ཨ་ལེ་ཉལ་དང་པོ་ཁོ་ཚོ་གསུམ་གྱི་ཁྱད་ཆོས་འདྲ་བོ་འདི་སློབ་ཚན་ཆགས་དགོས་སོགས་དང་ཤོས་འདི། ད་འདིའི་ནང་ལོགས་ནས་ཨ་ནི་སོ་སོ་ལ་དགོས་མཁོ་ཆེ་འདི་ག་ཚོད་རེད་དོ། ག་དུས་སོ་སོ་དོ་སྣང་མང་ང་སྤྲད་དགོས་སོ་སོ་ཧ་གོ་དགོས་རེད་བ། སེམས་པའི་གི་མང་པོ་ཡིན་ན་བརླག་ཁེ་སང་མ་འཁྲུག་ས་རེད་བསམ་ན་ཨ་ནི་སོ་སོ་ལ་དགོས་མཁོ་ཆེ་ནི་ག་འདི་ལ་ཏོག་ཙམ་དོ་སྣང་མང་ང་སྤྲད་པ་ཡིན་ན་དེ་རེད་བ། ད་ཡིན་ན་ཡང་འདི་ཚོ་ཚང་མ་ནང་གི་བེ་སིག་འདྲ་བོ་འདི་འདི་ཆགས་འགྲོ་རེད། ག་རེ་ཡིན་ན་མེད་ན་འདི་བེད་སྤྱོད་མང་ཤོས་འདྲ་བོ་ཅིག་ཡོད་རེད། སྤྱིར་བཏང་བྱས་ན། མའི་ཁོ་རོ་སོཕ་ཝར་ཌི་འདི་བེད་སྤྱོད་མང་ཤོས་ཡོད་རེད། ཁ་སང་ཁོ་ཡི་ཤོག་གུ་པི་ལེན་ག་ལ་ཡི་གེ་བྲིས་ཚབ་འགྲོ་ཁོ་ཡིན་ཙང་། ཁོ་འདི་ག་ཅི་ཡིན་ན་འདི་ནང་ལ་བེད་སྤྱོད་བྱས་ནས་བཞག་དེ་ཚུར་སྤོས་ཡ་རོགས་དེ་ཐོ་ཉར་ས་ཚང་མ་ཡོད་མཁན་ཉར་རུ་ར། བེད་སྤྱོད་ངས་ལྟ་ན་བེད་སྤྱོད་མང་ཤོས་ར་བ་འདི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ད་འདི་ཏོག་ཙམ་བྱེད་རྒྱུ་བེ་བ་འདྲ་བྱས་སྤུ་གུ་ཆུང་ཆུང་ཙག་ཙག་ཙིག་ཙིག་ལ་ན་ད་སོ་སོ་གང་ག་ལ་ཐོ་ཟེར་གི་ཚབ་བཟོ་འདྲ་ཆགས་རུ་ར། ཏོག་ཙམ་སྦྱངས་པ་ཡིན་ན་འགྲིག་གི་རེད། དེ་བྱས་ནས་དེ་ཀྱང་ད་ལྟའི་འདི་ལས་ཏོག་ཙམ་ཐག་རིང་ང་འདྲ་ཅིག་ཡོད་རེད། བེད་སྤྱོད་ཚར་ཙང་བེད་སྤྱོད་ཆེ་ཤོས་འདི་བྱས། ཨ་ནི་འདི་ནས་འདི་བྱས་ཨ་ནི་འདི་བཟོ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་འདི་དང་འདི་གཉིས་འདི་རེད་འདི་སྔོན་ལ་རེད་འདི་རྗེས་ལ་རེད་ལབ་ཐུབ་ཡ་ཡོད་མ་ག་རེ་ཟེར་ན་སོ་སོའི་གི་ལས་ཀ་དང་སོ་སོའི་གི་བེད་སྤྱོད་ག་བར་ཞིག་བཏང་རེད། སྐབས་རེ་ཡང་འདི་བེད་སྤྱོད་ཆེ་ཆགས་འགྲོ་གི་རེད་ར། ད་ཡིན་ན་ཡང་འདི་དེ་ཚོ་ཚང་མ་ནང་གི་ཚང་མ་ཉར་ས་ཚང་མ་ཡང་འདི་ལ་ཉར་རུ་ར། ཁོ་ཐོ་གཞུང་བང་རིམ་འདྲ་ཅིག་ག་འདྲས་ཉར་གི་རེད། ང་ཚོ་ཡིག་ཅིག་ཉར་གི་རེད། ཕའིལ་བཟོ་འདྲ་ཅིག་བཟོས་ཉར་གི་མ་རེད། ཚང་མ་འདི་ལ་བཞག་རེད་ན་ཡག་པོ་ཡོད་རེད། བཞག་ན་ཁོ་ཡིག་ཆ་མ་ཅིག་འདི་ད་ལ་ག་བ་ལ་ནམ་རྒྱུན་ཉར་བསྡད་ཡོད་ལམ་སང་ཧ་གོ་ར། འདི་བེད་སྤྱོད་མང་པོ་རེད་བྱས། འདི་བེ་སིག་ཡིན་གཅིག་མིན་གཅིག་དོ་སྣང་མ་ངས་བལྟས་ན་བེད་སྤྱོད་མང་ཤོས་འདི་ལ་བཏང་ན། འདི་ཡི་གེ་དང་པོ་བེ་སིག་ཡིན་ཙང་ཁོ་ཤོག་གུ་འདི་ག་བྲིས་ཡ་རོ། ཚང་མ་འདི་ལ་བྲིས་སྟངས་ར་ཆེ་ག་འདྲས་སེ་ཉར་གི་འདུག་ཨ་ནི་ཕའིལ་ཟེར་ཙམ་པ་ལ་ད་སོ་སོ་ཁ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 ་བཟོས་ན་ཡང་མིང་རེ་རེ་བཏགས་དགོས་རེད་མ་གཏོགས་ཕ་མ་གཅིག་ལ་སྤུ་གུ་མང་པོ་ཡོད་ན་མིང་མ་བཏགས་ན་འཁྲུག་རུ་ར། དེ་ནང་བཞིན་ཕའིལ་ལ་ཨ་ནི་སོ་སོ་མིང་སོ་སོ་བཏགས་ཡ་རེད་ཤག་ཨ་ནི་དགེ་བཤེས་དགེ་གང་ལ་བྱེད་དགེ་བཤེས་དགེ་ར་ད་དེ་ལ་མིང་བྲིས་ས་ས་ཆ་དེ་རེད་ཟེར་རུ་སྦྱོར་བ་དེ་ཚོ་དོ་སྣང་ཡག་པོ་སྤྲད་དེ་བྱས་ལ། དེ་བྱས་ཨ་ནི་པ་ཝར་པོའིན་ཊི་ངས་ལབ་ཡ་དེ་ཡིན་པ་ད་གཏམ་བཤད་ར་བྱས་སྤུ་གུ་ར་བྱས་གྲ་སྒྲིག་ར་བྱས་ཀྱི་ད། མ་ཅིག་བསླབ་དགོས་དུས་ཙམ་པ་ཨ་ནི་ཡང་དེ་ལ་སྙིང་རྗེ་པོ་ཁྲ་ཁྲ་པ་ཁྲ་ཁྲ་ཅིག་བཟོས་བསྡད་པ་ཡིན་ན་མི་ལ་ལྟད་མོ་ལྟ་ཡ་དང་ད་ལྟ་སྙིང་རྗེ་པོ་རེད་མདོག་པོ་རེ་ཆགས་ཡ་ཅིག་ར་དེ་ཙམ་ཅིག་རེད་མ་གཏོགས་གཞན་འདི་བྱས་ཙང་ཨ་རེ་དེ་ལ་བྱས་ན་མ་འགྲིག་པ་དེ་ཡོད་མ་རེད། འདི་ལ་བྱས་ན་དཀའ་ལས་ག་རེ་ཡོད་ལབ་ན་ཡིན་གཅིག་མིན་གཅིག་ཨོ་འདི་རྩ་ལ་བསྡད་ཨ་ནི་ལག་པས་ཨེ་འདྲ་སི་ལའིཌ་ཅིག་རེ་རེ་བྱས་ན་ལྕགས་སྲིན་པོ་ཅིག་ཡོད་རེད། ཕྲུ་གུ་ཅིག་ན་འདི་ཚང་མ་ཕ་གི་ནང་བྱེད་མ་ཐུབ་པ་དེ་ཡོད་མ་རེད། མའི་ཁོ་རོ་སོཕ་ཝར་ཌི་ནང་བྱེད་ཐུབ་ཀྱི་རེད་བ། མའི་ཁོ་རོ་སོཕ་ཝར་ཌི་འདི་ནང་ཅིག་བྱས་རྗེས་དང་པོ་འདི་ཚོ་གསུམ་གྱི་ཁྱད་ཆོས་རེད་བ་ཧ་གོ་ཨ་ནི་ཁྱེད་རང་ཚོ་འདི་མེད་ན་འདི་བཤུས་དགོས་རེད། ཨ་ནི་གཅིག་བྱས་ན་ཁྱེད་ཚོ་བཤུས་པ་ཡིན་ན། ཀམ་པུ་ཊར་ནང་འདི་ག་བ་འདུག་ལྟ་ཙམ་ཅིག་རེད་མ་གཏོགས་ལག་པ་འཆང་ནས་བེད་སྤྱོད་བྱེད་ན་ཕལ་ཆེར་ཨེ་ཁའུན་ཊི་མེད་ན་བེད་སྤྱོད་ཐུབ་མ་རེད་ངས་ལྟ་ན། རྒན་ལགས་ཚོ་གི་ད་ལྟ་ང་ཚོ་སློབ་གྲྭའི་གི་ཨི་མེལ་རེ་རེ་ཡོད་རེད། ཡིན་གྱི་ད་རྒན་ལགས་ཚང་མ་ལོག་ལ་ཡ་བེད་སྤྱོད་བྱེད་ཀྱི་ཡོད་མེད་མི་ཤེས་ཏེ། བེད་སྤྱོད་བྱེད་པ། ཨི་མེལ་ད་ལྟ་ཚོགས་པའི་ངོས་ནས་སློབ་གྲྭ་རྒན་ཚང་མ་ལོག་ལ་ཡ་ང་ཚོ་ཨི་མེལ་རེ་རེ་ཕུལ་གྱི་ཡོད་རེད་བ། གལ་སྲིད་ང་ཚོ་ཡང་ཨི་མེལ་འདི་གུ་གལ་ཨེ་ཁའུན་ཊི་ཡིན་པ་སོང་ཙང་ཡང་གུ་གལ་ཨེ་ཁའུན་ཊི་ཁོ་རང་ནང་ལོགས་ལ་ནས་གུ་གལ་གྱི་ཌོག་སི་ཡོད་རེད། གུ་གལ་གྱི་ཨེག་སེལ་ཡོད་རེད། གུ་གལ་གྱི་པ་ཝར་པོའིན་ཊི་ཡོད་དང་སི་ལའིཌ་སི་ཡོད་དང་ཚང་མ་ཡོད་དང་ཡོད་རེད་རོ། འདི་ནང་ལོགས་ནས་ཕན་ཐོགས་ཀྱི་ཡོད། ཡིག་གཟུགས་ལ་ཏོག་ཙམ་ཁྱད་པར་རེད། སྨོན་ལམ་འདྲ་བོ་བྱས་ན། བེད་སྤྱོད་བྱེད་འགྲོ། སྨོན་ལམ་འདྲ་བོ་བྱས་ན་ཡིག་གཟུགས་དེ་གཅིག་སྨོན་ལམ་གྱི་ཡིག་གཟུགས་དེ་ལེགས་ཀྱི་མ་རེད། དེ་གུ་གལ་གྱི་འདི་དང་ཅི་གུ་གལ་ཌོག་སི་ཚོ་ནང་ལོགས་ལ་ཡ་ནས་བོད་ཡིག་ཊའི་པིང་ད་ཡི་གཅིག་པ་གཅིག་རྐྱང་ཡོད་རེད། ཡིན་ནས་དེ་འདྲའི་གི་ཨལ་ཊར་ནེཊ་ཅིག་ཡོད་དང་ཡོད་རེད། ད་ཡང་རྒན་ལགས་ཀྱིས་ཚོ་སོཕ་ཝེར་ཚོ་གང་ལ་ཡོད་ཐུབ་ཀྱི་མེད་པ་རེད། ཅི་ན་ང་ཚོ་འོན་ཏེ་ཅིག་ཡོད་རེད་ནི། གཞན་པ་དག་ད་ལྟ་རྒན་གྱིས་ཨེག་སེལ་ལབ་ཡ་དེ་ཚོ་ང་ཚོ་ལོ་བེད་སྤྱོད་ཆེན་པོ་སྤེལ་ཡོད་རེད། དམིགས་བསལ་གྱི་ད་དེ་ན་ཀོ་ཌིང་ཁ་ཤས་ཤིག་སྦྱང་དགོས་ཀྱི་རེད། རྒན་ལགས་ཀྱིས་ཀོ་ཌིང་ཏོག་ཙམ་སྦྱང་ཐུབ་ཀྱི་ཡོད་ན་ད་དེ་ཚོ་རྗེས་ལ་ག་ལེ་ག་ལེ་ག་ལ་འོ་ར་མུ་མཐུད་ནས་ག་ལེ་ག་ལེ་རྗེས་མ་ཡིན་རྒྱུ་ཟབ་སྦྱོང་ཡིན་རྒྱུ་བྱུང་ན་ཀོ་ཌིང་ཁ་ཤས་བྱུང་ན་རྒན་ལགས་ཁྱེད་རང་ཚོ་ད་ལྟ་རྒན་ལགས་གསུང་ཡས་དེ་རེད། སྤུ་གུ་ཚོ་གི་ཁ་ར་ཌེ་ཊ་ཉར་ཡ་དེ་ཚོ་གང་ཚ་ལོ་ལ་རེ་རེ་ཊའིབ་བྱེད་དེ་མ་དགོས་ཡ་ཐོག་ནས་ཁོ་རང་སླེབས། ཨེབ་ད་ཧྥི་རི་རེད། ཡང་ཨེབ་ཌའུན་ལོཌ་བྱས་ཧྥི་རི་རེད། ད་དང་པོ་པ་ཝར་པོའིན་ཊི་ལེམ་གི་ར། ཨ་ནི། པ་ཝར་པོའིན་ཊི་ལེམ་ཚར། འདི་རི་ཀོར་ཌིང་བྱས་ང་ཚོ་ལྟ་ཡ་ར། ཡང་ང་ཚོས་དྲན་པ་བྱས་ན་ཡང་ལྟ་ཡ་ཡོད་ར། འགྲིག་ས་ར། ད་དང་པོ་དེ་འདྲས་སླེབས་ར། ད་འདི་དང་པོ་བེ་སིག་སླེབས་ར། དེ་ལ་གསུམ་འདུག་བ། ད་འདི་ཏོག་ཙམ་ཁྱད་པར་ཡོད་སྲིད་ཀྱི་རེད། ད་ཁྱེད་རང་ཚོ་ཀམ་པིའུ་ཊར་ཁ་ཅིག་ར། ངས་འདི་ཨའི་པེཌ་རེད་ཙང་བཟོ་ལྟ་ཏོག་ཙམ་ཡིན་ན་འགྲོ་སྟངས་འདྲ་པོ་འདྲ་པོ་རེད། འོ་དེ། དེ་སླེབས་དང་དེ་གཅིག་གཉིས་གསུམ་དང་ཕའིལ་ཚང་མ་དེ་སླེབས་ར། ད་དང་པོ་འགོ་བཙུགས་ནས་གསར་པ་བཟོས་ཡོད་ན་དེ་ནེམ་གི་ར། དང་པོ་གཅིག་གསར་ད་ང་དེ་རྙིང་པ་མང་པོ་འདུག་བ། ཕའིལ་མང་པོ་བཟོས་ས་ཆོད་དེ་རེད། ད་གསར་པ་ཞིག་བཟོས་དགོས་ན་ད་ང་ཚོ་ཟུར་ར། དེ་འགྲོ་ག་ཅིག་ཞུ་ང་ཚོ། ཁ་ཐུག་ནེམ་ཤོག་ཁ་ཐུག་ནེམ་ཡང་ཁྱོད་ཚོ་ལྟ་ས་དགོས་ར། དེ་ནེམ་སོ་དེ་འདྲ་ཆགས་སོང་ཨ། པ་ཝར་པོའིན་ཊི། ད་འདིའི་ནང་ལོགས་ནས་ནམ་རྒྱུན་ང་ཚོ་ཤོག་གུ་གཙང་མ་གཙང་རྐྱང་ཟེར་ལབ་དགོས་ར། ད་ག་འདྲ། དང་པོ་རུ་བྲིས་ས་རུ་མང་ཆེ་འདིར་ད་ཤོག་གུ་གཙང་མ་ར། ག་གེ་ཟང་ངེ་ཟིང་ངེ་བཅས་མོ་གཙང་མ་གཙང་རྐྱང་ཞིག་དགོས་ཀྱི་ཡོད་ན་འདི་བྱེད། ད་འདི་ཚོ་ག་རེ་ཟེར་ན་འཐད་པ་རེད། ཁོང་ཚོ་སྔོན་དུས་དང་པོ་ཁོ་རང་བཟོས་ཚར་ཀྱོག་ཁོ་རང་ཚོ་བཟོས་ཚར་ཀྱོག་བྱས། ཨ་ནི་འདི་དང་སོ་སོ་མཐུན་པ་ཞིག་འདུག་ན། སོ་སོ་ཟེའུ་ཞིག་མང་པོ་བཟོས་དགོས་མ་རེད། དེ་ནས་བཟོས་ཚར་ར་བ། ཁ་ཐུག་ཁ་ཐུག་བེད་སྤྱོད་བྱེད་ཡས་རེད། པར་འདྲ་བརྗེ་པོ་རྒྱག་ན་ཁ་ཐུག་བརྗེ་པོ་རྒྱག་ཡིན། ཡི་གེ་ཡོད་ན་བརྗེ་པོ་ཁ་ཐུག་རྒྱབ། ག་རེ་བྲིས་དགོས་སོ་སོ་བྲིས་ཡས་རེད། འདི་ནང་ལ་ཡོད་ན་འདི་ཚོའི་ནང་ལོགས་ལ་ཡོད་པ་ཡིན་ན་ཁ་ཤས་བཟོས་ཚར་ཀྱོག་འདུག་དོ། རེད་ད། ཨ་ནི་ཡང་མཚམས་མཚམས་ཡང་སོ་སོ་འཚོལ་ཡ་ཡོད་དེ་སར་ཆི་འདུག་ཨ། སར་ཆི་ལ་འགྲོ་ནས་ཡང་སོ་སོ་གི་བཟོས་ན་ཡང་འགྲིག་རེད། ཡ་གཞན་དག་དེ་འདྲ་འདི་མ་དགོས་པ་དེ་སོ་སོ་ཁ་ཐུག་འཚོལ་ཡོད་པ་ཡིན་ན་གུ་གལ་ཨིན་ཊར་ནེཊ་ཡོད་པ་ཡིན་ན་ཤེས་བྱ་འཚོལ་གྱི་རེད་བ། ད་འདི་སྤྱི་བཏང་གི་འགྲོ་སྟངས་ཅིག་བྱས་བཟོས་སྟངས་མ་ཡིན་པ་ཅིག་དང་པོ་འཆར་གཞི་གདམ་ག་ག་རེ་ག་རེ་ཡོད་མེད་འགོ་མ་བཙུགས་སྔོན་ལ་ག་པར་འགྲོ་དགོས་སོ་འདོད་པ་དང་མཐུན་པ་ཅིག་འགྲོ་དགོས་རེད་བ། དེ་ཚོ་བྱས་ད་ད་ལྟ་ང་ཚོ་ཚང་མ་འདི་གཞིར་བཟུང་བྱས་འགྲོ་གི་འདུག་ངས་ནམ་རྒྱུན་མང་ཆེ་ང་ནམ་རྒྱུན་མང་ཆེ་བཟོས་འདུག་ས་དེ་འདི་ནང་ལོགས་མཚམས་མཚམས་སྤུ་གུ་ཡིན་ཙང་ངས་དེ་བཟོས་གི་ཡོད་བ། ག་བ་དང་དེ་འདུག་བས། དེ་དང་དེ། ངས་འདི་ཚོ་བཟོས་བྱས་དེ་སྤུ་གུ་རུ་དང་དེ། ངས་མཚམས་མཚམས་སྔོན་མ་དེ་ལ་བཟོས་གི་ཡོད། མཚམས་མཚམས་དེ་ལ་ཡང་བཟོས་གི་ཡོད། དེ་ཁྱད་པར་ཁྱད་མི་འདུག་ད་འདི་སོ་སོ་རྒྱབ་ལྗོངས་ཀྱི་ཤོག་གུ་དེ་སྟོང་པ་དཀར་པོ་མང་ང་འདུག་བས། ཡང་རི་མོ་དེ་མཉམ་པོ་ཡོད་ན་མཚམས་མཚམས་ས་ཆ་ང་ཡི་གེ་བྲིས་ས་མང་པོ་དགོས་ར། རི་མོ་དེ་ཡིན་ན་ང་དགའ་གི་མི་འདུག་ཁོ་ཚོ་འདི་འདྲའི་ཟུར་ཁ་ཤས་ཤིག་ཡོད་པ་ཙམ། དེ་ལ་གཅིག་མ་གཏོགས་བཏོན་ཡོད་མ་རེད་དེ། ཁོའི་བར་ལ་རི་མོ་ག་ཡང་ཏོག་ཙམ་བཟོ་ལྟ་མང་ཁ་ཁ་ཁ་བཏོན་ཡོད་རེད། ད་ཁ་སང་ད་དེ་ཚོ་པ་ཝར་པོའིན་ཊི་ལ་དེ་སི་ལའིཌ་ཤོ་ཅིག་བཏོན་ཡ་ར་མང་པོ་བཏོན་དགོས་ར། ཤོག་གུ་མང་པོ་མང་པོ་དགོས་ར་བ། ཨ་ནི་དེ་ཚོ་བྱེད་ས་འདྲ་པོ་ཞིག་ད་འདི་ནང་ལོགས་ནས་ང་ཚོ་ག་ཅིག་ག་དེ་འདྲ་ཅིག་བྱས་ཤག་དང་པོ་ཤོག་གུ་གཙང་མ་ག་ཅིག་ག་དེ་འདྲ་ཅིག་ག་ཅིག་ག་ཌི་ཛའིན་མི་འདུག་དེ་རེད་པ། ཤོག་གུ་གཙང་མ་ག་ཅིག་ཡིན་པས། དེ་ད་དེ་ཤོག་གུ་མང་པོ་འདུག་ཨ། དེ་ལ་ང་ཚོ་པེ་ཤ་ཅིག་ང་ཚོ་འདི་ར་ཨོབ་ཤན་ཉུང་ཉུང་མ་ཞིག་ཡོད་མ་རེད། དེ་ལ་ར་ཞིག་ཡོད་ར་ཞིག་ཡོད་མ་རེད། ཤོག་གུ་གཙང་མ་ག་འགྲོ་བ་ཅིག་ཞིག་རག་འདུག་བྱས། ད་ཤོག་གུ་གཙང་མ་ག་འགྲོ་ཙམ་པ་གཉིས་ཐོན་གི་འདུག་བ། དེ་ལ། དེ་ཅིག་ལ་དེ་ཞིག་ཐོན་གི་འདུག་བ། ད་འདི་ལ་དེ་ཐོན་དུས་ཙམ་པ་ངས་ནེམ་རྒྱུ་མ་རེད། ཁོ་རང་གི་ཨིན་ཊར་ནེཊ་གི་འདི་བེད་སྤྱོད་བྱས་པ་དང་ལམ་སང་ཁོ་ལ་གདམ་ག་སྤྲད་དགོས། ད་འདི་ན་ཤི་འདི་ནས་དགོས་ཨེ། འདི་འདྲ་པོ་འདི་འདྲ་ཡོད་ད་ཟེར་སོ་ཅི་རེད། ཨོ་ཁྱོད་འདི་བྱས་ཡིན་ན་འདི་ལ་ཡི་པ་པ་གི་ཡང་ངེད་ཀྱི་རི་མོ་ཌི་ཛའིན་དེ་འདི་ལ་འཐད་པ་ཡོད། ཁྱོད་རང་འདོད་པ་ཡོད་ན་འདི་ནས་ལེན་ལ། མི་དགོས་ན་ཁ་ཐུག་སུབ་བཞག་འགྲིག་གི་རེད། ཨོ་ཁྱོད་སུ་དེ་ཞུ་དེ་ཞུ་ར་སུབ་བཞག་དགོས་ཀྱི་མེད་ན་ཁོ་ཚོ་ད་ག་སྤྲད་དེ་ར་ཁོ་དྲ་རྒྱ་ནས་ཚུར་སྤྲད་ཀྱི་འདུག་ཨ། འདི་ཤོག་གུ་གཙང་མ་བཏོན་པ་ཙམ་གྱིས་ཨོ་ད་ཁྱོད་རང་ཚོ་བྲིས་ཀྱི་ཡིན་ན་འདི་ནང་བྲིས་ས་འདི་འདྲའི་ས་ཆ་འདི་འདྲ་ཐོན་གྱི་རེད་ད་གོ་བས་ཟེར། བེ་སིག་ཁོ་ཚོས་ཟེར་གྱི་ཞིབ་འཇུག་གནས་ཟེར། ད་ངས་མགྱོགས་པོ་ཁྲག་དང་ཁྱེད་ཚོ་ཡང་གོམས་ཀྱི་རེད་མ་ར། ཁ་ཤས་ནམ་རྒྱུན་ལག་པ་འཆང་ན་ལས་སླ་པོ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ད་གོ་མ་ཚུད་ན། དེ་ནས་ཡིན་གྱི་བྱ་རྒྱུ་འདི་ཤོག་གུ་གཙང་མ་བོད་ལས་ས་ང་ཚོ་ཤོག་གུ་གཙང་མ་ཞུ་གིན་ད། དེ་འདྲས་སླེབས་སོང་ཨ། དེ་བར་དུ་སླེབས་སོང་ཨ། ད་དེ་ནས་འདི་སུ་དེ་ཁོ་གདམ་ག་དེ་འདྲ་ད་ཁོ་སྟོན་ཡོང་གི་རེད། དེ་འདྲ་དེ་འདྲ་ཡོད། དེ་འདྲ་དེ་འདྲ་ཡོད་དགོ་པས་ལབ་སོང་ཅིག་མི་དགོས་ན་ཕར་དེ་ཨེག་སི་དོ་དེ་ཞུ་བསད་བཞག་ཤིག་མི་དགོས་ལབ་ཤིག་ཁོ་ད་ལྟ་ཚར་ཅིག་མི་དགོས་ལབ་ཤིག་ར། ད་རྗེས་མ་སོ་སོ་ཞུ་དུས་ཙམ་པ་བྱེད་ཀྱི་མེད་པ་ཅིག་ག་རེ་བྱེད་ན་འགྲིག་རེད། ཁོ་ད་སྣང་བ་སྐྱིད་ཀྱི་སི་རི་ཡས་མེད་ན་དུས་ཚོད་ཡོད་ན་རྩེད་མོ་རྩེ་ན་ག་ཚོད་འཕུར་ད་མང་ང་བཏང་ན་མགྱོགས་པ་ཤེས་ཀྱི་རེད། འགྲིག་ས་ད་དེ་འདྲ་ཞིག་སླེབས་ཀྱི་རེད་བ། ད་འདིའི་ནང་ལོགས་ལ་དེ་ད་ཡི་གེ་བྲིས་ས་གཉིས་ཡོད། དེ་གཅིག་འདུག་དེ་གཅིག་འདུག་བ། དེ་ད་དུང་ཚང་མ་ཁ་ལས་double tap to add title ཐེངས་མ་གཉིས་ཞུ་རེད། ཁྲིག་ཁྲིག་ལ་ནི། ཨ་ནི་འདི་ནས་མདའ་གཅིག་ཕར་གྱི་རེད། མདའ་འདྲ་བོ་ཞིག་དེ་འདྲ་ཞིག་མདའ་འདྲ་བོ་ཞིག་ཁ་ཤས་མདའ་ཟེར་ན་ཡང་ན་ཐིག་སོ་རེ་ཕར་རེད། ད་དེ་དུས་ཡི་གེ་བྲིས་ས་ས་ཆ་སླེབས་ས་རེད། ནི་བྲིས་ན་ལབ་ས་འགྲོ་གི་རེད། ད་དཔེ་འདྲ་བོ་བྱས་ན་མིག་ལྟ་གིན་ད། དུ་སུ་ར། ད་དཔེ་ལ་དེ་ལ་དེ་ལ་བྲིས་ཀྱི་ར། ད་ངས་མགྱོགས་པོ་མགྱོགས་པོ་གཉིས་ཞུ་གི་ར། ཁ་ཅིག་དེ་ཕར་སླེབས་སོང་། དེ་ཕར་སོང་རེད། ད་ཕར་འདི་གི་དོ། ད་འདི་སླེབས་དུས་ཙམ་པ་ད་ཡི་གེ་བྲིས་ས་སླེབས་ལབ་པ། ད་ང་ཡི་གེ་བྲིས་ན་ག་རེ་བྲིས་ན་བོད་ཡིག་བྲིས་ན་དབྱིན་ཇི་བྲིས་ན་དེ་སླེབས་ཀྱི་རེད། ད་གཅིག་པ་གཅིག་རྐྱང་། ད་འདི་ལས་ད་ག་རེ་ངས་ཌབ་ལ་ཊིག་བྱས་པ་དེ་ལ་ཡི་གེ་བྲིས་ཀྱི་ནས་དེ་སླེབས་སོང་བ་ལ། ཐེངས་མ་གཉིས་ཞུ་གི་ར། ལམ་སང་སྟོང་པ་ཆགས། ཕ་གི་ཡི་གེ་དེ་ཡལ་འགྲོ། ཕ་གི་དེ་ད་ག་སོ་སོར་སྟོན་པ་ར། ཨིན་སི་ཊྲག་ཤན་འགྲོ་ར། ད་དེ་ལ་ཡིག་ཆ་འདི་ལས་འདུག་ད་ཁྱད་པར་ག་རེ་ཡོད་རེད། སྒང་དེ་ཡི་གེ་ཏོག་ཙམ་ཆེ་ཐོན་གི་འདུག་བ། དེ་ཆུང་བ་ཐོན་གི་འདུག་ད་སོ་སོ་གི་བྱེད་ཀྱི་བོད་ལས་ལྟ་ཡ་རེད། དཔེར་ན་སློབ་ཚན་ཅིག་ཁྲིད་ཀྱི་ཡོད་ན། སློབ་ཚན་ཁོ་རང་གི་མིང་སོགས་ར་ཅིག་དངོས་གཞིའི་མིང་སྦྱོར་བ་འདི་ཆེ་ཅིག་ག་ལ་དེ་བྲིས་ག་བྱེད་ག་བྱེད། ད་སློབ་གཞིའི་ནང་སློབ་ཚན་དེ་ནང་ལོགས་ལ་བརྗོད་གཞི་ར་དེ་ཙག་གི་ཙིག་གི་མང་པོ་ཅིག་བསླབ་ཡ་ར་ཅིག་ཡོད་པ་ཡིན་ན། འདི་ཚང་མ་དེ་བ་དེ་ཆུང་བ་དེ་ནང་ལ་བྲིས་བཞག་ན་ཏག་ཏག་འགྲིག་ད། ཨ་ནི་དེ་ཆེ་ཆུང་བཏང་ཡ་ཡོད་རེད། ཡི་གེ་ཆེ་ཆུང་བཏང་ཡ་ཡོད་རེད། དེ་ཁོ་གི་ས་ཆ་དེ་བཞག་ཡ་ཡོད་རེད། དཔེ་འདྲ་པོ་དེ་ད་ལྟ་ང་ཚོ་སྒང་དེ་ཡིན་ད་དང་པོ་དེ་ར། དེ་ལས་སོ་ས། ན། དེ་འདྲས་བྱས་ན་ཨ་ནི་ཡི་གེ་ཚང་མ་ཧའི་ལ་ཆགས་སོང་ཨ། ཡི་གེ་ཆགས་ཨ་ནི་ཡི་གང་ལ་གྲངས་ཀ་དེ་འདྲས་འདུག་ཡ་ཁྱེད་ཚོ་ཡོད་རེད། འདིའི་ཡི་གེ་འདི་ཡིག་གཟུགས་རེད་ད། དེ་ཚོ་ཆོག་ཡོད་རྒྱུ་དེ་ཡིག་གཟུགས་བྱས། དེ་ལ་ཡོད་རྒྱུ་དེ་དེ་ལ་ཞུས་ན། ཡིག་གཟུགས་འདྲ་མི་འདྲ་བརྗེ་པོ་རྒྱག་ཡ་རེད་ཚང་མ། དེ་ནི་བ་བདམས་ཡ་རེད་ད། ཡིག་གཟུགས་སོ་སོ་སོ་ལ་ག་ཚོད་ཡོད་མ་ཡོད་ད་སོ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 ་ཁ་ཁ་རེད་བ། ཡིག་གཟུགས་ཚང་མ་དེ་ནང་བདམས་ཡ་བྱས། ཨ་ནི་དེ་ཡིག་གཟུགས་ཟེར་དུས་ཙམ་པ་ལ་ད་ལྟ་སོ་སོ་ཡི་གེ་ཅིག་བྲིས་ཚར་ན་ཡིག་གཟུགས་དེ་འདྲ་མི་འདྲ་བཟོ་ལྟ་འདྲ་མི་འདྲ་བཟོ་དགོས་རེད་བ། འདི་རེད་ད། འདི་ཚུར་ཕྱོགས་ཅིག་འདུག་ཨང་ཀི་ཅིག་འདུག་བ། ཚུར་ཕྱོགས་ཨང་ཀི་དེ་ཡིག་གཟུགས་དེ་ད་ཡི་གེ་དེ་ཆེ་རུ་བཏང་ཡ་རེད། སའི་ཛི། ད་ཁྱེད་རང་ཚོ་འདིའི་ནང་ལོགས་ན་བོད་ཡིག་དང་ག་རེ་ཡིན་ན་ཚང་མ་འདི་ནང་ལ་ཡོད་རེད། འདི་སྨོན་ལམ་འདི་འདྲ་བཤུས་ཡོད་ན་འདི་ནང་ལ་ཐོན་གྱི་རེད། མི་བ་ལ་འཚོལ་ག་འགྲོ་ན་སྨོན་ལམ་གྱི་ཡིག་གཟུགས་འདྲ་མི་འདྲ་སོ་སོ་ནང་ལ་གལ་སྲིད་བཤུས་ཡོད་པ་ཡིན་ན་འདི་བ་ལ་ཡོད་རེད། ཨ་ནི་ཡི་གེ་སོ་སོ་ག་རེ་བྲིས་ན་འགྲིག་རེད། བཀྲ་ཤིས་བདེ་ལེགས་སོགས་རེ་བྲིས་ཀྱི་ཡིན་ན་འདྲ། ཅིག་མཐུན་འགྱུར་ཞིག་མང་པོ་མ་བྲིས་པ་ཅིག་ད་ག་སེ་བྱ་ཡ་ར། ཡི་གེ་མང་པོ་སོ་རྗེས་ལ་བྲིས་ཆོག་ར། ད་དཔེར་ན་ངས་དེ། ད་ང་བོད་ཡིག་བྲིས་ར། ད་འདི་ཁྱེད་ཚོ་ལ་ད་ཁ་ཐོག་གི་མཐོང་མ་རེད། ང་ར་བྱས་ན་བོད་ཡིག་དང་ཨིན་ཇི་བརྗེ་པོ་རྒྱག་ཡ་ཅིག་ཡོད། སོ་སོ་སོ་ཀི་བོར་གྱི་རྩ་ལ། ངས་དེ་ཡིན་ན་གློ་བལ་གྱི་འཛམ་བུ་གླིང་གི་རྟགས་ཅིག་འདི་ལ་ཞུས་ན་ཁོ་བོད་ཡིག་ཆགས་ཡོད། གཅིག་ནང་ལ་ཨིན་ཇི་ཅིག་འདི་ངས་བསྒྱུར། དེ་ནང་བཞིན་ཁྱེད་རང་ཚོ་ག་བ་ཡོད་ན་ཚད་དང་དེ་ན་ག་བ་ལ་འདུག་ཅག་གཅིག་ལ་ཉན་ན་ཚང་མ་གཅིག་པ་རེད་བ། འོ་འདི་ལྟ་ཡ་རེད། ད་ང་ཚོ་བོད་ཡིག་བྲིས་ཙང་ང་དེ་བོད་ཡིག་བཟོ་དགོས་རེད་ད་དང་པོ། ཨེ་ས། བཀྲ་ཤིས་བདེ་ལེགས་བྱེད་ར། དབུ་མེད་ལ་སུ་བྲིས་ཡོད་རེད། ཡོད་ཡོད། ད་ང་དེ་དབུ་མེད་བྲིས་ཀྱི་ན་དེ་འགྲོ་ད་དེ་འགྲོ་སོང་ཨ། དེ་འགྲོ་སོང་ད་ངས། དེ་འགྲོ་ས། འདི་ཡིན་པ་འདི་ཡིག་གཟུགས་ཚང་མ་དེ་ཡོད་ལ་ཡིན་པ། ད་ང་དེ་ཞུས་ན། ད་ང་འདུག་སེ་མར་འགྲོ་གི་ར། ད་དཔེ་ངས་དེ་སྨོན་ལམ་དེ་བ་ཏོ་བ་ཅིག་གང་དེ་ཡོད་ན་འདུམ་དེ་བ་ད། ད་དེ་སྨོན་ལམ་ཡི་གེ་ཚང་མ་དེ་རེད། དེ་ཚོ་སྨོན་ལམ་ཡི་གེ་རེད། ད་དེ་ནས་དམ་པས་ད་ཁྱེད་རང་དབུ་མེད་བྲིས་ལབ་ཀྱི་ན་དབུ་མེད་ནང་ལོགས་ལ་ད་སོ་སོ་ག་རེ་ལྟ་ཡ་ར། ཡོད་རེད་ཨ། ད་འདི་ངས་ཧ་གོ་མེད། ཁྱེད་རང་ཚོ་བཤུས་ཡོད་ན་ཡོད་རེད། བཤུས་མེད་ན་ཡོད་མ་རེད། ད་འདི་ངས་ཧ་གོ་མ་རེད། དཔེར་ན་ད་དབུ་མེད་དང་དབུ་ཅན་དང་འདི་འདྲའི་ཡིག་གཟུགས་དེ་སོ་སོ་ལྟ་ཡ་རེད། དཔེར་ན་དེ་ད་ཚུགས་རིང་བྲིས་འདུག་བ། ཚུགས་རིང་དབུ་མེད་རེད་བ། ཚུགས་ཐུང་བྲིས་འདུག་བ། དེ་དབུ་མེད་རེད་བ། ཨ་ནི་དཔེ་ཚུགས་ཟེར་དེ་དབུ་མེད་རེད། ཌི་ཛའིན་བཟོ་ལྟ་ལ་ཏོག་ཙམ་ཁ་ཁ་ཆགས་རེད། དཔེ་ཚུགས་ཟེར་ཙམ་པ། ཨ་ནི་འདི་ཚོ་ཚང་མ་ཕལ་ཆེར་དབུ་ཅན་ཡིན་ས། དབུ་ཅན་ནང་ལོགས་ལ་ཡང་བཟོ་ལྟ་ཏོག་ཙམ་ཁྱད་པར་འདུག་བ། ཏིག་ཆུང་ལ་ཚུགས་ཐུང་རེད། འདི་འདྲ་ཡིན་ས་རེད། ད་ངས་ཚོད་དཔག་བྱས་ན་འདི་རེད་འདུག་ཁོ་རང་ཚོ་ག་འདྲ་ཟེར། ཀི་ལིག་ཅིག་བཏང་ན་ཧ་གོ་རེད། རེད་རེད་རེད་རེད། འདི་རེད། ཡིན་རྒྱུ་ད་རང་རེད། ཚུགས་ཐུང་རེད། ད་འདི་ཚོ་ཕལ་ཆེར་གཅིག་བྱས་ན་ཨིན་ཇི་གི་བྲིས་མེད་འགྲོ། ཨིན་ཇི་ཚོ། ཨིན་ཇི་གི་འདི་འདྲ་བཟོ་སྟངས་ཤེས། བོད་ཡིག་མ་ཤེས། བོད་པས་ཀྱི་བོད་ཡིག་ཤེས། འདི་བཟོ་སྟངས་མ་ཤེས་ན་ཁོ་ཚོ་མི་མང་པོ་ཞིག་མཉམ་རུབ་བྱས་ནས་བཟོ་དགོས་ས་རེད་བ། ཨ་ནི་ཏོག་ཙམ་ཁྱད་པར་ཤོར། འདི་ཁོ་རང་ཚོ་མིང་འདི་འདྲ་བཏགས་འདུག་བ། ད་འདི་ལྟ། ད་ང་ཚོ་ག་ཅིག་ཚུགས་ཐུང་བྲིས་པས་དང་པོ། ད་ངས་འདི་ཚུགས་ཐུང་དེར་བཟོ་གི་ད། ཚུགས་ཐུང་བཟོ་གི་ར། འདི་ཚང་མ་ཚུགས་ཐུང་ཆགས། ཆགས་སེ། ཡིག་གཟུགས་དང་པོ་དེ་ལ་འགྲོ་དགོས་ད། འདིའི་ཡིག་གཟུགས་ནང་འགྲོ། ཨ་ནི་ཚད་དང་ཡར་མར་སི་ལའིཌ་ཡར་མར་བྱེད་ད། ད་ངས། དབུ་ཅན་བཟོ་ན་དབུ་ཅན་བཟོ་ན་འགྲིག་ཡིག་གཟུགས་ག་རེ་གྲུབ་ཚ་བྲིས་པ་ཡིན་ན་ད་ཡི་གེ་ཚང་མ་གྲུབ་ཚ་བཟོས་ཡོད་རེད། ཨ་ནི་ངས་ད་ལྟ་ཆེན་པོ་བཟོས་སོང་། ད་འདོད་འདི་ལས་ཆེ་དགོས་ན་འདི་ནས་བཏང་ཡིན། འདི་ནས་སྟབས་བདེ་ཡོད་རེད་གོམ་ན། ར་ཏ། ར་ཏ་ར་ཏ་ཡ་ཏ་ལུ་ལམ་ཨི་ནེམ། ད་གང་བྱུང་མང་བྱུང་ལས། ཨི་ནེམ་ད། ཨི་ནེམ་ད་ར་ཏ་ལ་ཨ་ནི་ར་ར། ད་ནེམ་ད་ཨི་འདི་ཅི་ནེམ་ད། ཨི་གཅིག་ནེམ་ད། དབུ་མེད་ཅན་ཡིན་པས། གཅིག་ནེམ་ད་ནི་འདི། ད་ཨི་འདི་ད་ཨི་གཅིག་ནེམ། ཨི་གཉིས་ནེམ་ད། ཀ་ས་ནེམ་ཀེ། ཨོ་ཀ་ར། བདེ་ལེགས་ད་བའོ་འདི་བ་འདི་མ་འདི་གི་འདི་སའུན་ཌི་གཅིག་པ་གཅིག་རྐྱང་རེད། དང་པོ་འདི། འདི་གི་སའུན་ཌི་དང་པོ་འདི་འདི་ཨི། ཨི་ཨི་ཨི། ཨི་གི་གུ་འདི་འདྲ་པོ་ཚང་མ་རུ། མ་མ་ཨའི་འདི་འདིར་གི་གུ་རོ། བི་འདི། པ་ལ་ར་བི། ཀ་ས། མ་མ་ཁ་ཁ་ཁ་ཅི། འདི་ལའིན་འདི་ག་འདི་མ་འདི་འདི་ལའིན་ག་འདི། ཨེ་བི་ཨེ་བི་དེ་ལ་དཀྱིལ་མ་ལ་ལའིན་ཞིག་དང་། དེ་ལ་ཡང་Control S, Control Save བྱས་རོགས། ཨ་ནི་བོད་ཡིག་ཡོད་ན་བོད་ཡིག་བཀྲ་ཤིས་བདེ་ལེགས་ལ་ཅིག་བྲིས་དང་། ཨ་ནི་བོད་ཡིག་མེད་ན་ཨིན་ཇི་ནང་བཀྲ་ཤིས་བདེ་ལེགས་ལ་བྲིས་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ཡིག་གཟུགས་ཚང་མ་ ད་ལག་པས་གོམ་དགོས་རེད་ད། ཡིག་གཟུགས་ཚང་མ་ བཀྲ་ཤིས་བདེ་ལེགས་ཅིག་བྲིས་དང་། དེ་ནང་ལོགས་ལ། དང་པོ་འདི། དེ་ནང་ལོགས་སྨོན་ལམ་རྒྱུགས། དེ་གྲུབ་ཚར་གདམ་ཡས་རེད་ཁྱེད་ལ། དང་པོ་དེ་བོད་ཡིག་ཅིག་བྲིས་དང་། གདམ་ཐུབ་མ་ཟད། ཚིག་ད་ཚིག་རིང་པོ་དེ་མེད་པ་བཟོས། ཨ་ཡ་ད་ངས་ཁོ་རེ་བྲིས་ཡོད་ན། ཤེས་བྱེད་ལ་ཧ་ལས་ཡང་བེད་འདི་ནང་ལ་དེ་ནི་ཁྱད་པར་ཁྱད་མེད་ད་ག་ད་འགྲོ་ས་ཤེས་ཚར་སོང་བ། ད་སོ་སོ་ཤུ་ཡས། ད་འདི་བྲིས་སེ། ཨོའི་ཁྱེད་ཚོ་འདི་ལྟ། འདི་བྲིས་ཚར་ན་ར། དེ་འདི་ལ་ཡི་གེ་དེ་ལ་ལག་པ་གཞུ་གི་རེད་བ། དེ་ལ་ཡི་གེ་ཡོད་ས་དེ་བ་ལ་ཐུག་ཐུག་པ་ས་འདི་འདྲ་ཞིག་ཐོན་གི་འདུག་བ། འདི་ནོར་དང་ཉིན། འདི་ནི་སུ་བྱས་རེད་བ། འདི་འདི་གི་གུ་རེད། དེ་བྲིས་མ་སོང་། ཨེ་འདྲ་འདྲ་ཞིག་ཐོན་གི་འདུག་བ། ཨ་ནི་ཡི་གེ་ཡར་མར་སྤོས་དགོས་ཀྱི་ཡོད་ན། ཡི་གེ་ཡར་མར་བྱས་རྒྱག་དགོས་ཀྱི་ཡོད་ན། ཡང་ཡི་གེ་ཟུར་ལ་བཞག་དགོས་ན་ཕར། ཟུར་ལ་བཞག་དགོས་ན། ཕར་བཞག་དགོས་ཡིན་ཡར་བཞག་དགོས་ཡིན་མར་བཞག་དགོས་ཡིན། ཧ་ལ་ཆི་ཤིང་གི་བ། ཀོན་ཊོལ་འདི་ཨེ་འདི་བྱས་ན་དེ་ལ་འགྲིག་རེད། ཡང་ཨེ་འདི་བྱས་ན་འགྲིག་ཨེ་འདི་བྱས་ན་འགྲིག་ཀོན་ཊོལ་བྱས་འགྲིག་འདི་ལ་འདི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 ་མནན་མནན་པ་འདི། ད་ཡ་ཆེན་པོ་ཞིག་ཞི་བ་སོགས་དགོས། ད་ལྟ་འདི་བྱས་པ་ལ་ཧོམ་གོ། འདི་ཡག་པོ་རེད། ད་སྦྱང་དགོས་རེད། འདི་དང་ཡོང་། ད་འདི་ཟེར་གྱི་འདུག་ག་ཨ་འདི་ཡི་གེ་ཆེ་ཆུང་ཨ་འདི་ཨ་འདི་ཞུ་བ། ཨ་འདི་ཆེ་ཆུང་ཨ་ཡ་ད། འདི་ཞུ་བ། འདི་ཞུ་བ་འདི་ད་འདི་ཆེ། འདི་ཡི་གེ་ཆེ་ཆུང་ཨ་འདི་ད་ཧ་གོ་བྱ། ཡི་གེ་ཆེ་ཆུང་དང་ཇི་ལྟར་དང་འདི་ཅིག་ཞུ་གི་རེད་བ། ཨ་འདི་ཡང་ཆེ་ཤོས་དེ་སོང་བ་ཁྱེད་རང་འདི་ནས་ཆེ་འདི་ཟུར་ནག་པོ་ཡང་མ་འཐེན་ཡོད་རེད། འདི་འདི་ཞིག་ཡིན་ད་ཆེ་ཤོས་ཙམ་ཞིག་ཕལ་ཆེར་མང་པོ་ཞིག་ལ་ཡོད་མ་རེད། ཅིག་ནམ་རྒྱུན་སེ་ཊིང་འདྲ་བོ་ཞིག་བྱས་པ་ན་ཆུང་ཆུང་ཡོད་མ་གཏོགས་ཆེ་ཞེ་དྲག་ཅིག་ཡོད་མ་རེད། ནམ་རྒྱུན་དུས་ཆེ་ཚང་མ་འདི་ཞིག་ག་དུས་ལག་པ་གཡས་གཡོན་ནས་མང་ཚོགས་ཀྱི་འཇུག་ར་འདི་འདི་འདི་ཆེ་ཆུང་ཙམ་ཞིག་འདི་ལ་སླེབས་ལག་པ་ཡ་བཀྱག་འདི་འདི་མནན་མེད་པ་དེ་མནན་ས་ད་འཛུགས་ཤིག་ལ་ཡིན་པས་ལ་ཕྱིན་ན་ཕར་ཚུར་འགྲོ་ཡ་བྱེད། ཡང་དེ་སླེབས་པ་ཡིན་ན་ཡང་པོ་ཞིག་དེ་ཡིག་གཟུགས་རིང་ཤོས་ཐོན་གི་རེད་བྱས། དེ་རིང་དྲགས་འདུག་ས་ན་ཡང་བསྐྱར་མགོ་ནས་གཅིག་མནན་དང་ཁོ་ཏོག་ཙམ་ཐུང་འགྲོ་རེད། ཡང་བསྐྱར་ཞིག་ན་ཐུང་འགྲོ་གསུམ་མ་གཏོགས་ཡོད་མ་རེད། ད་ཡིག་གཟུགས་ཐུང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 ་བྱེད་དུས་ཙམ་པ་ཁྱད་པར་འགྲོ་མ་རེད། མཚམས་མཚམས་དབྱངས་མང་པོ་མཉམ་པོ་ཡོད་མཁན་སླེབས་ཀྱི་རེད་བ། ཨ་ནི་རིང་པོ་ཡོད་ན་གཅིག་གིས་གཅིག་ལ་བཙག་བརྒྱབ་བྱས་ན་ཐུང་གི་མ་རེད། དཀའ་ལས་ཡོད་རེད། དེ་བྱེད་ཙམ་པ་དབྱངས་དེ་ཐུང་རུ་བཏང་པ་ཡིན་ན་ཨ་ནི་ཏོག་ཙམ་ཕར་ཚུར་སྦྱར་མ་བདེ་བ་ཐུང་འགྲོ་རེད། དེ་ཁྱད་པར་དེ་རེད། ག་དུས་ནས་ཀྱང་རིང་པོ་ཆགས་རེད། རིང་པོ་ཆགས། དང་པོ་ག་ཚོད་ཌི་ཕོལ་ཊི་ར། ཡིག་གཟུགས་དང་ཤོས་དེ་འདིར། གཞན་དག་དེ་ཁྱེད་རང་གི་འདོད་པ་གི་འགྲིག་གི་ཡོད་རེད་བ། དེ་ཁོ་ཚོས་འགྲིག་རོགས་བྱེད་མ་རེད། ག་ཚོད་མི་ཚང་མ་འདོད་པ་གཅིག་པ་མ་རེད་བ། ཡིག་གཟུགས་དངོས་གནས་འདོད་པ་ག་རེ་རེད་ཀྱི། ཡིག་གཟུགས་དངོས་གནས་དེ་རེད་ཀྱི། ཡིག་ཆེ་ཆུང་བཏང་ཡ་སྦྱང་ཡིན་པས། ཡིག་གཟུགས་ཆེ་ཆུང་བཏང་སྦྱང་ཡིན་པས། ཨ་ནི་འདི་སི་ལའིཌ་བྱས་ནས་ཕར་ཚུར་འབུད་ཆས་བརྒྱབ་ན། དེ་ཚོ་གསུམ་ད་ད་ལྟ། ཤེས་ཚར་ཟེར། འགྲིག་འགྲིག་དེ་ཀ་རྒྱབ་ལོགས་ཤོག་གུ་དཀར་པོ་ཅིག་མཐོང་འདུག་རྒྱབ་ཕྱོགས་ཅིག་འོ་འདི་ནམ་རྒྱུན་ང་ཚོ་ཤོག་གུ་མ་ཅིག་འདུག་བ། འདི་གི་ཚད་དེ་རེད་ད། ད་འདིའི་ནང་ལོགས་ལ་ཡ། ཡང་ད་འདི། འདི་ནང་ལག་པ་འཆང་དུས་ཨེ་འདྲ་ཞིག་ཐོན་གི་འདུག་བ། ཨེ་འདྲ་ཞིག་ཐོན་གི་འདུག་བ། འདི་ཡང་མ་ཆེ་ཆུང་བཏང་ཡ་འདི་ཤོག་གུ་མ་འདི་ཆེ་ཆུང་བཏང་དགོས་བ་མ་རེད་ད། ཤོག་གུ་འདི་རྒྱབ་ལྗོངས་འདི་ཡིན་པ་རེད་བ། འདི་ཁྱེད་རང་གི་ཡི་གེ་ཆུང་ཆུང་ཞིག་ད་ལྟ་འདི་ག་རེ་བྱེད་ཀྱི་འདི་ཆེ་ཆུང་བཏང་རྒྱུ་རེད། འདི་ཡར་མར་སྤོས་དགོས་རེད། ད་མདོར་བསྡུས་ན་ཤོག་གུ་ནང་ལོགས་ཤོག་གུ་ཆུང་ཆུང་གྲུ་བཞི་ཅིག་གཏུབ་ཅིག་ཡར་མར་འཁྱེར་བའི་བཟོ་ཅིག་རེད། ཨེ་འདྲ་ལབ་འགྲིག་ས་རེད་བ། གོ་ཚོད་ས་རེད་བ། ད་ལྟ་རྒན་ལགས་དྲི་བ་ཡག་པོ་དང་རྒན་ལགས་ཀྱིས་འདི་ཚང་མ་ཤོག་གུ་གཅིག་ཡིན་པའི་སྣང་བ་ཤར་སོང་བ། འདི་མ་རེད། སོ་སོ་ཤོག་གུ་འདི་ལ་ག་དུས་ཡིན་ན་རྒྱབ་ལོགས་PowerPoint ཡིན་ན་འདྲ། ཨ་ནི་Excel ཡིན་ན་Microsoft Word ག་དུས་ཡིན་ན་རྒྱབ་ལོགས་ཤོག་གུ་དཀར་པོ་ཞིག་འདུག་ད་འདི་ཚད་ཞིག་འདུག་བ། འདི་ཁྱེད་རང་གི་ཤོག་གུ་གི་ཚད་འདི་རེད། ཤོག་གུ་གི་ཚད་རེད། ཁྱེད་རང་ཕར་པོ་རོ་ཇེག་ཊར་སྟོན་གྱི་ཡོད་ན་ག་རེ་སྟོན་དགོས་འདི་ཚད་རེད། པོ་རོ་ཇེག་ཊར་ཁྱེད་རང་སི་ཀི་རིན་ལ་སྟོན་དུས། འདི་ནང་ལ་ཡི་གེ་བསྡད་དགོས། འདི་གི་ཕྱི་ལོགས་ཐོན་དུས་ཙམ་པ་ལ་པོ་རོ་ཇེག་ཊར་སྟོན་དུས་ཕྱི་ལོགས་ཐོན་ཚར། འདི་མ་དེ་རེད་ད། འདི་ཧ་གོ་འདི་ཕྲུ་གུ་ཨེས་གས་ཡིན་ད། ཚོན་ཁྲ་བརྗེ་པོ་རྒྱབ་སྟངས་ཅིག་དགོས་ཡོད་ཟེར་གྱི་འདུག་ཚོན་ཁྲ་བརྗེ་པོ་རྒྱག་ཡ་ཡང་ལས་སླ་པོ་ཡོད་རེད། འདུག་སེ་སླེབས་ཀྱི་རེད་བ། ཡང་ད་འདི་ནང་བཞིན་ཡི་གེ་འདི་ཚང་མ་ཧའི་ལའིཊ་བྱེད་ལ་བོད་པའི་ཚིག་ག་ལ་ལྷག་མ་ཧའི་ལའིཊ་བྱེད་ར། དེ་རུ་ཆ་བཞག་འདུག་ཞིག་ར། འདི་ད་རྒན་ལགས་ཁྱེད་རང་ནམ་རྒྱུན་ང་ཚོ་གི་པར་དུ། ཀོན་ཊོལ་ཨེ་རོ། ཡང་ཡང་སུ་དེ། ཡང་ཅིག་ཅིག་ད་ཆོག་གི་ཡོད་ད། ཀོན་ཊོལ་ཨེ་ད་བེད་ཤེས་ས། C is a copy, control V is a paste. འདི་བ་དེ་ལས་ས་ར། ཡི་གེ་འདི་ཚང་མ་ཧའི་ལའིཊ་བྱེད་ས་ས། ཨ་ནི་དཔེར་ན་ང་འདྲ་བྱས་ན་དེ་ད་ད་ལྟ་དེ་ཐོན་གི་མི་འདུག Control A. ཐོན་གི་མི་འདུག་ང་འདི་སི་ལའིཌ་བུ་ཆ་རྒྱག་འདི་ང་ཧོམ་ལ་ཕར་འགྲོ་ར། སི་ལའིཌ་འགྲོ། འདི་རོ། དེ་ལ་ངས་ལག་པ་འཆང་། ཧོམ་འཆང་ས་འགྲིག་སེ། ཧོམ་ལ་སླེབས་སོང་ན་དེ་མཐོང་དོ། འདི་ཡི་གེ་ཚོན་ཁྲ་འདི་བྱེད། ཨ་ནི་ཡང་ཡི་གེ་རྒྱབ་ལོགས་ལ། རྒྱབ་ལྗོངས་ཀྱི་ཚོན་ཁྲ་བརྗེ་པོ་རྒྱག་དགོས་ན་འདི་བྱེད། ཡི་གེ་རྒྱབ་ལོགས་ཀྱི་ཚོན་ཁྲ་བརྗེ་པོ་རྒྱག་ཡི་གེ་ཚོན་ཁྲ་རྒྱག་ཨ་ནི་ཡི་གེ་གི་ཌི་ཛའིན་བདམ་ཡ། ཡི་གེ་གི་བར་ལ་ཐིག་རྒྱབ་ཡ། ཡི་གེ་ཀྱོག་ཀྱོག་བཟོ་ཡ། ཡི་གེ་ཏོག་ཙམ་སྦོམ་པོ་བཟོ་ཡ། ཤེས་སོང་། འགྲིག་སེ། ད་ང་ཚོ་ཚོན་ཁྲ་བཏང་ཡ་རེད་བ། ད་ཚོན་ཁྲ་བཏང་ཡ་ཡིན་ན་དེའི་ལས་ཀ་བྱེད་ཤོག་ད་ང་ཚོན་ཁྲ་ག་རེ་བཏང་ག་ལྗང་གུ། འདི། རེད་པས། ལྗང་གུ་འདི། ཡ་ཡི་གེ་ཚོན་ཁྲ་བརྗེ་པོ་རྒྱག་ན་ཤེས་སེ། ལས་སླ་པོ་རེད་ད། འདི་དཀའ་ངལ་མ་རེད། གཅིག་མགོ་ཚོས་ན་རེད་བ། ཏོག་ཙམ་ལམ་ཁ་ཁྱད་པར་འགྲོ་གི་མ་རེད། ལམ་སང་ཤེས་ཀྱི་རེད། འདི་གི་ཕྱི་ཕྱོགས་འདི་ནི་བེག་འདི་དོ་རྒྱབ་བེག་གྷ་རའུན་ཌི་འདི་རྒྱབ། འོ་འདི་སྨྱུ་གུ་ཡོད་རྒྱུ་ཞིག་འདི་སྨྱུ་གུ་ལེབ་ལེབ་འགྲོ་དོ་རྩེ་འགྲོ་དང་ཧའི་ལའིཊ་བྱས། ང་ཚོ་གི་རྒྱབ་ཤོག་གུ་ཧའི་ལའིཊ་བྱས་ཡི་གེ་བྲིས་ན་ཡི་གེ་སའི་ཌི་བཏང་གི་རེད་བ། དེ་ཚང་མ་སེར་པོ་བཟོས་དམར་པོ་བཟོས་བྱས། འོ་འདི་གི་ཚབ་བཟོ་ན་འདི་རེད། ཧའི་ལའིཊ། དེ་ལ་ཡི་གེ་ཁོ་རང་ཐོན་གི་འདུག་ཨ། ཡི་གེ་ཐོན་གི་ཡོད་ཚེ་ཡི་གེ་ཁོ་རང་ཚོན་ཁྲ་བརྗེ་པོ་རྒྱག་ཡ་བྱས། དེ་སྨྱུ་གུ་ལེབ་ལེབ་རོགས་དེ་ང་ཚོ་མ་ས་ན་མར་ཀར་འདྲ་བོ་དེ་ཚབ་འདྲ་བོ་དེ། མར་ཀར་འདུག་སེ་ཡི་གེ་ཡང་ཚོན་ཁྲ་བཏང་གི་ཡོད་དེ་ཚབ་འདྲ་བོ་དེ་རེད། དེ་རྒྱབ་ལྗོངས་དེ་ད་དཔེར་ན་ད་ལྟ་ངས་རྒྱབ་ལྗོངས་ཚོན་ཁྲ་བརྗེ་པོ་རྒྱག་དགོས་ར། མར་ཀར་གི་ཐིག་བདེ་པོ་ཡོད་ར་ད། ཧའི་ལའིཊ་རེད་ད། Control A ནས། ཨ་ནི་ད་ང་བསྡད་འགྲོ་ར། ད་མར་ཀར་དེ་ར་ད་ང་ཧའི་ལའིཊ་བྱེད་དགོས་ད་ཡི་གེ་ལ། ཡོད་ར་ད་ང་སེར་པོ་ཞིག་བཟོ་ངེས་འགྲོ་ན་སེར་པོ་ཞུ་ར། V དེ་ཞིག་ཏོ། V ཞིག་ཏོ་དེ། ཨེ་གི་ས་དེ་V ཞིག་ཏོ། ད་རྒྱབ་ལྗོངས་ཀྱི་ད་ཧའི་ལའིཊ་བྱེད་ཀྱི་ཚོན་ཁྲ་བཏང་ཡོད་ཟེར། ད་འདི་ཏོག་ཙམ་ཁྱད་པར་ཡོད་རེད། ཏོག་ཙམ་ཁྱད་པར་ཡོད། འདི་ཨའི་ཌི་ཡ་འདི་ཧ་གོ་ན་ཨ་ནི་ཚར་རེད། འགྲིག་སེ། ཨ་མ་གི་གེ་སང་ཚ། ད་ནི་ཡང་བྱེད་ཀྱི་མེད་པ་བྱས་ནས་ཡི་གེ་ཚོན་ཁྲ་འདི་ཆ་ཚང་གཅིག་པ་མ་བཟོས་ནས་ཡི་གེ་ཚོན་ཁྲ་ཁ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 ་བཟོ་མཁན་བྱུང་ན། དཔེར་ན་ངས་སྔ་མ་ཡིན་ན། དཔེར་ན་ཡི་གེ་འདི་བཀྲ་ཤིས་བདེ་ལེགས་རུ་བྲིས་ཡོད་ན། སྔོན་འཇུག་ལ་ཚོན་ཁྲ་ཁ་ཁ། མིང་གཞི་ལ་ཁ་ཁ། རྗེས་འཇུག་ལ་ཁ་ཁ་རུ་དེ་བཏང་དགོས་ནས་ངས་ཚོན་ཁྲ་ཁ་ཁ་བྱེད་ཀྱི་ཡོད་བ། མཚམས་མཚམས་ཟེར་མཁན་བྱུང་ན། ད་འགྲོ་སྟངས་གཅིག་པ་རེད། སི་ཊེབ་གཅིག་པ་བྱས། ཧའི་ལའིཊ་བྱེད་དུས་ཡི་གེ་ག་རེ་གཅིག་པུ་ཚོན་ཁྲ་བརྗེ་པོ་རྒྱག་ཡིན་དེ་གཅིག་པུ་ཧའི་ལའིཊ་བྱེད། སེ་ལེག་མ་བྱས་ནས་དེ་ཅེན་ཇི་བྱས་ན་ཊེབ་ཡོད་དེ་ཁོ་རང་ཅེན་ཇི་བྱས་ན་ལེགས། ཊེབ་རྒྱག་ཚར་རྒྱུ་དེ་ཅེན་ཇི་བྱས་ན་ཤོད་ཅིག་ཨ་ནི་འདི་ཆོག་ བ། བེག་གྲའུན་ཌི་མེད་པ་བཟོ། དེ་ལས་ས་ར་ཅེན་ཇི་ག་རེ་བྱས་ནས། སེ་ལེག་ཅིག་མ་ནེམ་ན་ར་ངས་ནི་ཊེབ་བྱེད་དགོས་འདུག་སུ་རང་ཆ་བསྡད་དེ་ར་ངས་མ་ཨ་ལེ་འདི་ནི་ས་ར་མི་འདི་འདི། རྐང་པ་རིང་པོ་དེ་དེ་ཡིན་ན་ར། གའོ་འདི་རེད། འདི་འདི་ཨ་ལེ་ག་ ཡིག་ཆུང་ཆུང་འདུག་ཕོན་སའི་ཛི་རེད་ད། སྨོན་ལམ་ནང་ལ་ཡོད་མ་རེད། སྨོན་ལམ་ནང་རེད་ཕོན། དེ་འགྲོ་རོགས་དེ། དེ་ལ་བྱས་ན་ཡིག་ཆུང་ངུ། ཚོན་ཁྲ་བཏང་ན་གཉིས་ཀ་ཤེས་སོང་ཨ། ཡི་གེ་ཚོན་ཁྲ་བརྗེ་པོ་རྒྱག་ཡ་དང་ཡི་གེ་གི་རྒྱབ་ལྗོངས་ཀྱི་ཚོན་ཁྲ་བཏང་ཡ། དེ་ལྟར་ཡི་གེ་ཡོད་རྒྱུ་དང་ཨེ་ཡོད་རྒྱུ་ཞིག་མཐོང་གི་འདུག་ཨ། འདི་ཡི་གེ་བྱས། ཡི་གེ་ཚོན་ཁྲ་བརྗེ་པོ་རྒྱག་དེ་ལ་སྨྱུ་གུ་ཞིག་མཐོང་གི་འདུག་ཨ། སྨྱུ་གུ་ཡོད་རྒྱུ་དེ་ནི་རྒྱབ་ལྗོངས་ཀྱི་ཚོན་ཁྲ་བཏང་ཡ་དེ་བྱས། ཡང་ཚོན་ཁྲ་བཏང་ཚར་ནས་བསུབ་དགོས་ན་བསུབ་སྟངས་ཧ་གོ་སོང་ཨ། དེ་ལ་རྒྱབ་ལོགས་བསུབ་ཡ་ཡིན་ན་རྒྱབ་ལོགས་དང་འགྲོ། རང་རྒྱལ་དེ་བ་དེ་མནན་མེད། ནོ་ཁ་ལར་ཐོན་གི་འདུག་ནོ་ཁ་ལར་ཐོན་གི་འདུག་བས། འོ་དེ་མནན་མེད་རེད། དེ་མནན་པ་ཡིན་ན་རྒྱབ་ལྗོངས་ཚོན་ཁྲ་བསུབ་འགྲོ་གི་རེད། དེ་འདི་མནན་ན་ར་འདི་ནས་འགོ་བཙུགས་ར། དེ་དཀྱིལ་ལ་བཞག་ན་དེ་དཀྱིལ་མ་ཡིན་ཙང་། དེ་ཡིག་དཀྱིལ་ལ་ཡོད། ཁ་ཤས་སེན་ཊེན་སི་རིང་པོ་རེད། ཁ་ཤས་སེན་ཊེན་སི་ཐུང་ཐུང་ཡོད་ར། སེན་ཊེན་སི་ ལས་ལ་ཞུ་ན་ད་དེ་རྗེས་ལ་ཨ་ནི་གོ་བ་དང་པོ་ཚར་ཞིག་ དཀྱིལ་ལ་འདི་ལས་ལ་ཁ་ནས་ཚུར་འགོ་བཙུགས། དང་གཟུགས་པོ་གཉིས་དེ་ཁ་ཁ་ཡོད་ལ་རྒྱུ་མཚན་དེར། གཅིག་པ་ཡིན་ན་འདུག་འདུག་ད་ཤེས་ཚར་བ་རེད། གཅིག་ཤེས་གཅིག་ཤེས་དགོས་རེད་བ་ཞིག་རེད་བ། སེམས་ལ་ཤེས་གཟུགས་པོ་ཤེས་ཡོད་མ་རེད། ད་སེམས་ལ་གཟུགས་པོ་གཉིས་དེ་སིང་ཁྲོ་ནའི་ཛི་ལབ་མ་རེད། ཁོ་མཉམ་པོ་སིང་བྱེད་དགོས་རེད་བ། ད་སེམས་ཀྱི་ཡང་གཟུགས་པོ་གཟུགས་པོ་སེམས་ཀྱི་གཟུགས་པོ་ཚིག་དེ་ཁོ་གཉིས་མཐུན་པ་བྱེད་དགོས་རེད་བ། ཐེ་ཨོ་རི་འདི་ཤེས་སོང་། པེག་ཊི་ཀལ་སྦྱང་བ་ད་ཅིག་པེག་ཊི་ཀལ་ད་ལག་པའི་རྒྱན་ད་དེ་ནག་པོ་ལ་ཞུ་ལ་ཡོད་འདུག་ད། ཞུ་ནག་པོ་སུ་ད་རྒྱ། ད་དེ་བར་དུ་སླེབས་ཚར་སོང་ཨ་གྲོགས་པོ་ཚོ། ད་འདི་སོ་སོ་འདོད་པ་རེད་ད། རྒྱབ་ལོགས་ག་འདྲ་བཞག་དང་མ་བཞག་བསུབ་དང་མ་བསུབ་སོ་འདོད་པ་ཡིན་ད། ང་ཚོ་གཅིག་ཀྱང་དགོས་མ་རེད་ད། གང་ལྟར་ཡིག་བསུབ་སྟངས་ཤེས་ཚར་སོང་ཨ། ཡི་གེ་ཚོན་ཁྲ་བཏང་ས་འདི་ཡིན་ན་བསུབ་ས་ད་ག་རང་ལ་ཡོད་རེད། ཡི་གེ་རྒྱབ་ལྗོངས་ཀྱི་ཚོན་ཁྲ་བཏང་ས་འདི་ཡིན་ཙང་བསུབ་ས་ད་ག་རང་ལ་ཡོད་རེད། གོ་སོང་ཨ། འདི་ཤེས་པ་ཞིག་འདི་བར་དུ་སླེབས་ཚར་སོང་ཨ། ད་ང་ཚོ་པ་ཝར་པོའིན་ཊི་སྦྱང་གི་ཡོད་ཙང་ད་བྱས་ད་འདི་ནས་འདི་ཡིན་ད། ད་འདི་གཉིས་པ་འདི་ཡིན་ད། ད་འདི་ནང་ལ་སོ་སོ་ག་ཚོད་ཅིག་མང་པོ་བྲིས་བྲིས་སོ་སོ་འདོད་པ་ར་ཆེན་པོ་བཟོས་ཆུང་ཆུང་བཟོས་ཡི་གེ་མང་པོ་བྲིས་མ་རེད་སོ་འདི་ལ་བེག་དང་ཕོར་ཝར་ཌི་བྱས་བྱས་འོ་འདི་ལ་ན། བེག་ཕོར་ཝར་ཌི་ག་འདི་ག་ཅིག་ གལ་སྲིད་ང་ཚོ་ཧའི་ལའིཊ་བྱེད་རོགས་ཧའི་ལའིཊ་ད་དེ་དམར་པོ་དེ་དགོས་ཀྱི་མི་འདུག་ཟེར་ན་བརྙན་དེ་རང་འཇགས་བཞག་དགོས་ད་ཡང་བེག་འདི་ལ་ཡིན་པ། ཨ་ལས་ལ་ཟེར་སོ་རི་ང་གཏོང་ལ། ཧའི་ལའིཊ། འདི་ལ་ཁྱེད་རང་གིས་ཧའི་ལའིཊ་བྱེད་དུས་ཙམ་པ་སང་འདི་སྨྱུ་གུ་དེ་ལ་བྱས་པ་ཡིན་ཙང་བསུབ་དུས་ད་ག་རང་ལ་ཧའི་ལའིཊ་བྱེད་ས་དེར་བསུབ་པ་འགྲོ་ཡ་རེད། ཡི་གེ་བྲིས་ས་དེ་ལ་ཡི་གེ་ཡོད་ས་དེར་ཚོན་ཁྲ་བརྗེ་པོ་བརྒྱབ་ནས་བསུབ་པ་ཡིན་བཟོས་པ་ཡིན་ཙང་ཡི་གེ་བསུབ་ས་དེ་ཡང་ད་ག་རང་ལ་ཕར་རང་འཇགས་འགྲོ་ཡ་རེད། ལ་མི་ད་འདི་ལ་ངེད་ལ་འདི་ག་རེ་ཨན་ཌུ་བྱས་བྱས། ཨན་ཌུ་བྱས་ཏེ་ཡག་གི་ཛི་རོ་ཡག་གི་རང་རེད། ཝན་སི་ཊེབ་གཅིག་པུ་གཅིག་འོ་དེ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 ་ཟེར། Or control, control Z, control Z short form ལེན་ན། དེ་ད་ད་ལྟ་འགྲོ་མ་རེད། འདི་འགྲོ་ན་དཀའ་ངལ་ཅིག་རེད། དང་པོ་བཟོ་ཡ་རེད་བ། དེ་ཕར་དེ་བརྗེ་པོ་རྒྱག་རེད་བ། དེ་ཁོ་ཚོ་དེ་ཤོར་ཀཊ་ལབ་ད་ལབ་གོ་རེད། ཤོར་ཀཊ་དེ་ཡང་དེ་དང་པོ་རྗེས་ལ་སྦྱང་ཡག་དང་པོ་རྗེས་ལ་ལབ་པའི་དེ་བྱེད་དུས་ན་ཡག་པོ་ཡོད་རེད། མ་རྩ་དེ་ཤེས་པ་བྱས་དེ་ཤོར་ཀཊ་ད་བ་ཊན་གཅིག་ལེན་དགོས་བ། ཊའིབ་མ་ད་དེ་བྱེད་ཀྱི་བྱེད་ཀྱི་ལ་ཡང་ནོར་གྱི་འདུག་ཁ་ཤས། ནོར་ར་ཡང་བེག་འགྲོ་ན་ཁོ་ངས་དེ་རང་འཇགས་འདི་རོ། ཨེ་རོ་རེད་རེད། དེ་སུ་མི་ཁ་ཤས་ལ་ཨེ་རོ་འདི་གི་རེད། ང་གི་ན་ཨའི་པེཌ་ཡིན་ཙང་འདི་ག་འགྲོ་བ། ཁྱེད་རང་ཚོ་ལ་ཨེ་རོ་ཡོད་གི་རེད། ད་འགྲོ་གི་རེད། ཁྱད་པར་ཅིག་ཡང་རེད། ཨ་འགྲོ་ཡ་རེད། རི་ཝར་སི་བྱས་ན་ཚང་མ་ཤེས་ཀྱི་རེད། ད་འདི་ཅིག་མ་རེད། ཧ་གོ་ས་ར། འདི་ད་སོ་སོ་བྱེད་སྟངས་བྱེད་ར། ཨ་འགྲོ་ཡ་ད་འདི་སློབ་ཚན་ཡིན་ད། ད་འདི་བ་འདི་ཆུང་བ་འདི་ཡིན་པ་འདི། ཆུང་བ་འདི། ད་ང་ཚོ་འདི་སློབ་ཚན་འདྲ་བོ་འདི་འདི་བྱས། སློབ་ཚན་གྱི་མིང་བྱས། ད་སློབ་ཚན་གྱི་བརྗོད་གཞི་ག་ཡོད་པ་འདི་གསུམ་ཡོད་པ་བྱས་ཤིག་སློབ་ཚན་གྱི་བརྗོད་གཞི་དང་པོ་གཉིས་པ་གསུམ་པ་གསུམ་ཡོད་པ་ཆ་ཤས་ར། ད་དེ་ལ་འགྲོ་དུས་ཙམ་པ་ལ། ད་རིག་པ་སྒང་དེ་ལ་གཅིག་ཤེས་ཚར་ཡིན་ཙང་དེ་ལ་འགྲོ་གི་ཡོད་རེད། ད་ཡི་གེ་བརྗེ་པོ་རྒྱག་ཡ། ཚོན་ཁྲ་བརྗེ་པོ་རྒྱག་ཡ། རྒྱབ་ལྗོངས་བརྗེ་པོ་ཆེ་ཆུང་དང་ཡིག་གཟུགས་བརྗེ་པོ་རྒྱག་ལ་རིག་པ་གཅིག་པ་གཅིག་རྐྱང་དང་ལོགས་ཀ་ཡོད་མ་རེད། ད་གཅིག་ཤེས་པ་ཙམ་གྱིས་གཉིས་ཀ་ཤེས་ཐུབ་ཚར་ད། ཁོ་ཚང་། ད་དེ་ནས། ཡ་ངས་འདི་ཚང་མ་ཧའི་ལའིཊ་གཅིག་བྱེད་རོགས། བྱས་ནས། འདི་གཅིག་ཡིན་བཞག་ཅིག་བྱེད་རོགས། དེ་ནས་ད་འདི་འགྲོ་ཡ་རེད་ད། དེ་ཊེ་རན་སེག་ཤན་བྱས། ཨེ་ནི་མེ་ཤན་བྱས། ད་པ་ཝར་པོའིན་ཊི་བྱས། ད་འདི་ཚོ་བེད་སྤྱོད་བཏང་ཡ་རོགས། ཨེ་ནི་མེ་ཤན། པ་ཝར་པོའིན་ཊི་བྱས། ཨེ་ནི་མེ་ཤན་དེ་ག་རེ་ཟེར། དེ་ཊེ་རན་སེག་ཤན་རེད་ད། ཊེ་རན་སེག་ཤན་དེའི་ཤོག་གུ་ཚང་མ། ཤོག་ལེབ་ཁོ་རང་བརྗེ་པོ་རྒྱག་དུས་ཙམ་པ་ལ་ཤོག་ལེབ་ཨིན་འདྲེ་ཨིན་འདྲེ་ཞིག་བརྗེ་པོ་རྒྱག་ཡ་ཡིན་ན་འདྲ། ཨིན་འདྲེ་ཡིན་ན་འདྲ། འཐོར་བསྡད་ཡ་ཡིན་ན་འདྲ། བྱིའུ་འགྲོ་ཡ་ཡིན་ན་འདྲ། ད་དེ་ཁོ་རང་གི་ནང་ལ་གདམ་ག་འདྲ་མི་འདྲ་སྤྲད་ཀྱི་རེད། དེ་སོ་སོ་གདམ་ཡ་བྱེད། ཡིན་རྒྱུ་དེ་འདི་རེད་ད། ཤོག་ལེབ་ཁོ་རང་ད་ཤོག་གུ་འདི་ཚར་བ་བྱས། ད་ཤོག་གུ་རྗེས་མ་འགྲོ་གི་རེད་བ། འདི་བར་ལ་བྱེད་ཀྱི་བེའུ་བྱེད་ཀྱི་ཡིན་ན་ཟེར་གོ་རེད། འདི་བརྗེ་པོ་རྒྱག་ཡ་དེ་རེད་ད། ཤོག་ལེབ་བརྗེ་པོ་རྒྱག་དུས་ཙམ་པ་ལ་བྱེད་ཀྱི་བེའུ་བྱེད། ཤོག་ལེབ་འདི་ཟུར་ནས་ཨིན་འདྲེ་འཐེན་འགྲོ་ཡ་གཅིག་ཡོད་རེད། ཡང་ཤོག་ལེབ་འདི་ནས་ཁོ་རང་ཨིན་འདྲེ་ཁ་ཐུག་འཐེན་འགྲོ་ཡ་ཡོད་རེད། བ་ནི་ཡར་འཐེན་ཡར་སྒང་ནས་མར་ཟག་འགྲོ་ཡ་ད་དེ། པར་ཀ་བྱས་ད་དེ་སོ་སོ་གདམ་ག་རེད་ད། ཕ་གི་ནང་ལ་གདམ་ག་སྤྲད་ཀྱི་རེད་བ། ད་སོ་སོ་ག་དེ་སྣང་བ་འགྲོ་ད་མེད་ཁྱད་པར་ཅི་ཡོད་མ་རེད། པར་ཀ་བྱས་ཡིན་པས་ང་། ཨ་ནི་པར་ཀ་བྱས་ལ་ཙམ་ཡང་འདི་བྱེད་དགོས་མ་རེད་ད། ཤོག་ལྷེ་ཁོ་རང་བྱེད་དགོས་རེད་བ། ཨ་ལེ་ཡང་དང་པོ་ནས་ཕར་རང་འཇགས་འགྲོ་གི་ཡིན་ད། ཡང་འདི་ནེམ་གི་མེད་ད། འདི་ནེམ་དུས་ཙམ་པ་འདི་ཁ་ཅིག་བྱེད་དགོས་རེད་བ། ད་ཤོག་གུ་ས་ཆ་སྟོང་པ་ཅིག་ལ་ཆ་ན་ཁོ་ཡལ་འགྲོ་གི་རེད། ཁྱེད་རང་ཚོ་ག་བ་ཞུ་ཡིན་ཞུ་ཡིན་ད་ཡལ་གི་རེད་བ། དེ་ནས་ཁྱེད་ཚོ་ཤེས་འགྲོ་བ་བྱས། དེ་ནས་དེ་འདྲ་ཞིག་སྟོན་གི་འདུག་བ། དེ་འདུག་བ། ཁར་ཊིན། དང་པོ་ཊ་རན་སི་ལེ་ཤན་ལ་ཞུས། ཨ་ནི་དེ་སླེབས་ཀྱི་འདུག་བ། ཨེ་ཕེག་ཊི་ཞིག་སླེབས་ཀྱི་འདུག་བ། དེ་ལ་ཞུས་ན་ཨ་ནི་གདམ་ག་དེ་ཚོ་མང་པོ་ད་ལྟའི་སི་ལའིཌ་བྱས་ན་བ་ལ་གདམ་ག་འདྲ་མི་འདྲ་མང་པོ་ཡོད། ད་ལྟ་ཡིག་གཟུགས་དེ་འདྲ་དེ་འདྲ་དང་ཨ་ནི་ད་ལྟ་ཁྱེད་ཚོ་མུ་བི་རོ་དེ་འདྲ་བཟོས་ན་སྙིང་རྗེ་པོ་དེ་ཆ་ཤོག་སྒམ་སྐོར་ཤོག་སྒམ་གྲུ་བཞི་སྐོར་ར་རྒྱབ་དེ་འགྱོ་སོ་རེ་དེ་འདྲ་བྱས་དེ་ལ་ཚང་མ་བྱེད་ཀྱི་བེའུ་ཚང་མ་དེ་ཡོད། དེ་ལྷགས་པ་རྒྱབ་དེ་བ་སོ་རེ་དེ་འདྲ་འདུག་བ་དེ་ལ་དེ་འདུག་བ། ད་དེ་ཁྱེད་རང་ག་རེ་བདམས་ན་དེ་ཆགས་ཡོད་རེད། དེ་སོ་སོ་འདོད་པ་རེད་ད། དེ་ཚང་མ་གདམ་ག་རེད་གདམ་ག་གཉིས་གདམ་ཡས་གལ་ཡོད་མ་རེད། གཅིག་གཅིག་གདམ་ཡས་རེད། ཤོག་ལྷེབ་རེ་རེ་ལ་རེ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 ་ལོགས་ཀ་ལོགས་ཀ་གདམ་ཡས་སོ་སོ་འདོད་པ་རེད། ཁྲ་ཁྲ་པ་རེ་བཟོ་མཁན་བྱུང་ན། ཡིན་ནའི་དང་པོ་སྦྱང་དུས་ཙམ་པ་འདྲ་མི་འདྲ་བྱེད་དགོས་ཁྱད་མཚར་དེ་བྱེད་ཀྱི་བེའུ་བྱེད་བཤད་ན་མགྱོགས་པ་ཤེས་ཀྱི་རེད་བ། ཀ་ཤོག་ལྷེབ་རེ་རེ་ལ་མ་འདྲ། ཤོག་ལྷེབ་རེ་རེ་ལ་མ་འདྲ་བ་མ་འདྲ་བ་བཟོས་པ་བྱེད། རེད་རེད། ད་འདི་འདྲ་ཅིག་ལ་འདི་བ་ཅིག་ལག་པ་འཆང་ནས་ཅིག་ཞུས་པ་ཡིན་ན་འདི་ཤོག་ལྷེབ་འདི་ང་འདི་དགོས་ཟེར་ལབ་པ་དང་གཅིག་པ་ཆགས་པ་ཆགས་དགོས། ད་གདམ་གྱི་ཡོད་སྐད་ཆ་རེད། ཡོད་རེད་ཡོད་རེད། སི་ལའིཌ་བྱེད་དགོས་རེད། ཡར་མར་འགྲོ་རེད། ཡར་འགྲོ་དགོས་རེད། འདི་འགྲོ་དགོས་རེད་བ། དེ་འདུག་བ། ང་ལ་དེ་འདུག་བ། དེ་འདུག་བ། དེ་བྱིའུ་འགྲོ་དེ་ལ་བསྐོར་བ། བྱིའུ་བྱས་ཚུར་ཤོག་དེ་གནམ་གྲུ་འདུག་བ་དེ། གནམ་གྲུ་འགྲོ། ཡང་ན་ཤེལ་སྒོ་ཆག་དེ་ངས་བཟོ་ཞིག་བཟོས་ཡོད་ན་དེ། ད་སོ་སོ་གི་བརྗོད་གཞི་ལ་དཔག་པ་ཁྱད་མཚར་དེ་འདྲ་བཟོ་མཁན་ཧྲ་ན་མཐུན་པ། བྱེ་མ་ལེབ་དེ་དགོས་འདུག་ད། འདི་ནེམ་གི་རེད་བ། རེད་འདི་ན། ཤོག་ལྷེ་དང་པོ་དེ་ངས་བྱས་པ་དེ་འདྲ་རེད་བདམས་ན་ངས་བྱས་པ་རེད་བྱས་ཡོད་རེད། ཤོག་ལྷེ་དང་པོ་ཚོ་འདི་བདམས། ཨ་ནི་ཤོག་ལྷེ་གཞན་དག་ཚོ་ཡང་ལོགས་ཀ་བདམས་པ་རེད། ཤོག་ལྷེ་རེ་རེ་ལ་སོ་སོ་ལོགས་ཀ་ལོགས་ཀ་བདམས་ཡོད་རེད། ཨོ་རི་གེ་མི། འོ་འདི་ཁྱེད་རང་ཚོ་ཕར་ཚུར་ལག་གི་ལག་གི་བྱས་གཅིག་པ་རེད་བ། གཅིག་གིས་ཤེས་པ་ཡིན་ན་ལམ་སང་གཞན་དག་ལ་སྟོན་ཡ། ངས་འདི་ཞེ་དྲག་ཕུག་གི་ཡོད་མ་རེད་བསམ་ཙང་ང་འདི་ཧ་གོ་མེད་ཚེ་འགོར་གི་འདུག་རེད་བ། བྱེད་ཀྱི་བེའུ་སྒུག་སྤུ་གུ་ལ་ལབ་པས་རེད་བ། སྤུ་གུ་ལ་བྱེད་ཀྱི་བེའུ་སྒུག་འདུག་བ། བྱེད་ཀྱི་བེའུ་ན་སྤུ་གུ་ཚོ་འདི་ལ་ལྟད་མོ་ལྟ་དེ་རེད། ལྟ་དེ་ཁྱད་མཚར་དེ་ཡི་གེ་སྦྱང་བཏང་གོ་མ་རེད། འདི་ཁྱད་མཚར་མཐོང་དེ་འདི། ཨ་ནི་འདི་པར་འདི་ལབ་ཡ་རེད་བ། དེ་ལ་འདི་དགོས་པ་རེད། པེ་ཇི་གཉིས་པ་ཆགས། རེད། ང་ཚོ་ད་ལྟ་སྤུ་གུ་ཚོ་མང་ཆེ་སྤུ་གུ་ལོ་ཆུང་ཆུང་ཤ་སྟག་རེད་བ། ཏག་ཏག་ཡོད། ཁྲ་ཁྲ་པ་ཁྲ་ཁྲ་ཅིག་བཟོས་བསྡད་ན། ངས་སྔོན་མ་སྤུ་གུ་ཚོ་དེ་འདྲ་བཟོས་དེ། ད་ལྟ་ཡི་གེ་ཡོད་རེད། ད་འདི་རྗེས་འདི་དེ་ད་ཨེ་མི་ནེ་ཤན། ཨེ་མི་ནེ་ཤན་དེ་ཡི་གེ་བྱས། ཊ་རན་སི་ལེ་ཤན་དེ་ཤོག་ལེབ་བྱས། ད་ཤོག་ལེབ་ཞུ་གི་ཟེར་ན་ཤོག་ལེབ་གཉིས་པ་ལས་ཟེར། འདི་བདམས་ཚར་དུས་ཙམ་པ་ཤོག་ལེབ་འདི་ཤོག་ལེབ་རྩིས་གཞི་འདི་འགྲོ་སྟངས་འདི་འདྲས་སུ་འགྲོ་གི་ཡིན། ཁོ་ཚར་བ་དང་ཁྱེད་རང་པེ་ཇི་རྗེས་མ་འགྲོ་གི་རེད་བ། ཁོ་ཐོན་ཡོང་གི་རེད། ཁྱེད་རང་ག་རེ་བདམས་ཡོད་ན། ཤོག་ལེབ་རྗེས་མ་མཆོང་འགྲོ་གི་རེད་བ། ཁྱེད་རང་གནམ་གྲུ་ཕུད་མཁན་དེ་སུ་ཡོད་ན་རེད། ཁ་ཏོན་བྱས་དེ་ནི་ཁོ་ཁ་ཏོན་བྱས་འགྲོ་གི་རེད། ད་ཤོག་ལེབ་རྗེས་མ་དེ་སླེབས་འགྲོ་གི་རེད། དེ་དང་ཁྱེད་ཚོ་ནི་ད་ཤོག་ལེབ་རྗེས་མ་ཆགས་པ་རེད་བ། རེད། ད་ཀི་ལིག་ང་ཚོ་འདི་རྒྱལ་རབས་ཆེད་ཀྱི་སོ་ར་ཅིག་བདམས་ཡ་རེད་བ། ཨོ་དེ་ཡང་། ད་ང་ཚོ་འདི་བདམས་པའི་སྐད་ཆ་རེད་བ། ཨ་ནི་ཡང་པར་ལ་བསམ་བཅུག་བྱས་ཡ་བདམས་པ། འདི་བདམས་པའི་སྐད་ཆ་རེད། ད་དེ་ནས་འདི་ཤོག་ལེབ་ཆེ་ཐང་བདམས་པ་ཡིན། ད་ང་ཚོ་ཡི་གེ་བདམས་ཡོད་མ་རེད་བ། ད་ཡི་གེ་བདམས་དགོས་རེད་ད། ད་ཡི་གེ་བདམས་ཡ་རེད་ད། ཡི་གེ་འདི་གང་འདི་བདམས་མི་དགོས་པ་ཅིག་རང་འཇགས་བཞག་འདི་བདམས་ཡ་ཡོད་རེད། ཡང་མ་བདམས་ན་འགྲིག་གི་རེད། ད་ངས་ནམ་རྒྱུན་མང་ཆེ་བརྗོད་གཞི་གང་འདི་ད་བཞག་བཞག་ཤེས་དགོས། ངས་འདི་བདམས་གི་ཡོད། ཡིན་ན་ད་སོ་སོ་ལྟ་གི་བྱས་གཉིས་ཀ་བདམས་གི་ཡིན་ན་སོ་སོ་བདམས་ན་འགྲིག་གི་རེད། ཡི་གེ་ལ་བྱེད་རྒྱུ་བོ་བྱས་ཡོད་རེད་ད། འདུག་སེ་སླེབས་ཀྱི་རེད། ད་ངས་ཡི་གེ་དེ་ངས་ག་ལ་སོང་ཨེ་མི་ནེ་ཤན་ཡིན་པ། དེ་གའི་ཨེ་མི་ནེ་ཤན་རེད་ད། ཊ་རན་སི་ལེ་ཤན་འགྲོ་ཚར་ད་ཤོག་ལེབ་རེད་བ། ད་ང་ཚོ་ཡི་གེ་བདམས་ཀྱི་ཡོད་ཙང་ཨེ་མི་ནེ་ཤན་རེད་ད། ད་དེ་སླེབས་ཀྱི་རེད་བ། དེ་ལ་ཞུས་ཨེན་ཊ་རན་སི། ད་དེ་ནས་དེ། འདི་འདྲ་བོ་བྱས་ན། འདིར་བཟོ་ལྟ་རོགས་དེ་མཐོང་ད། ཕ་ལའི་འདི་འདྲ་ཞིག་ཚུར་ཡོང་ངེས་རེད་དོ། ཡི་གེ་དེ་འདི་འདྲ་ཚུར་ཡོང་ཡ་ཤར་བསྡད་རེད་བ། ཡང་ཁ་ཤས་ཡི་གེ་འདི་འདི་འདྲ་བྱས་ན་ནི་མདའ་འདི་ལྟ་སྐར་མ་འདི་ལ་བལྟས་ན། དཀྱིལ་མ་ནས་ཡར་འགྲོ་ངེས་རེད་དོ། དཀྱིལ་མ་དུ་བ་ཅིག་ཅིག་ཚང་མ་ཆེན་པོ་འདྲ་ཆགས་ཡོང་ངེས་རེད་རོ། དཀྱིལ་མ་ནས་འགོ་བཙུགས་རྗེས་ལ་ཆེན་པོ་ཆགས། ད་འདི་སོ་སོའི་གི་སློབ་ཚན་དང་དཔག་པའི་འབྲེལ་བ་བྱས་ནས་བདམས་ན་ཡང་འགྲིག་གི་རེད། སོ་སོ་སྣང་བ་འགྲོ་ལས་བདམས་འདི་སོ་སོ་བདེ་བ། འདི་བདམས་དགོས་འདི་བདམས་དགོས་ལབ་ཡ་མེད་པ་ཅིག་ཡིན་ན་འདི་ཚང་མ་ཡིན་རྒྱུ་རིག་པ་གཅིག་པ་རེད་ད། དེ་ལས་ཚང་མ་ཡང་འདི་ཚང་མ་གདམ་ག་རེད། ག་འདི་གདམ་གའི་སོ་སྡེ་བར། ཁྱེད་རང་གིས་ག་རེ་གདམ་དགོས་རེད་ཟེར་ན་ངས་འདི་ཡི་གེ་ཅིག་ཤར་གི་འདུག་བ། འདི་ག་འདྲས་ཤར་དགོས་ཀྱི་རེད་ལབ་ན་དེ་འདྲས་ནང་བཞིན་ཅིག་དགོས་ཀྱི་ཡོད་ལབ་ན་གདམ་ཡ་རེད་ད་ཚད་ག་རེད། སོ་སོ་འདོད་པ་དང་མཐུན་པའི་ཅིག་ད་རེད། ཕྱི་རུ་ཅིག་ནི་ཅིག་ཚུམ་ཚུམ་འགྲོ་བ་ཅིག་དགོས་ཀྱི་འདུག་པས། གཡས་ནས་གཡོན་ལ་ཕར་རྒྱུག་ཡོང་མཁན་དེ་འདྲ་དགོས་ཀྱི་འདུག་པས། འདི། འདི་ཡང་གཅིག་རེད་ཤག་འདི་ཚོ་ཚང་མ་གཅིག་པ་རེད་དེ། སྐོར་ར་རྒྱབ་བསྡད་མཁན། ཡང་འདི་འདྲ་བྱས་ན་འདི་ད་འདི་ད་ལ་ད་ན་ཨིན་ལིཤ་ཡིན་འདི་འདྲ་ཐོན་ནས་ངས་ཆགས་ཀྱི་འདུག་བ། ཡང་ཁ་ཤས་ཟུར་ཚང་མ་ནས་ཆགས་ཀྱི་འདུག་ཁ་ཤས་སི་ལའིཌ་ཁ་ཐུག་འགྲོ་གི་འདུག་ད་ངས་ནམ་རྒྱུན་བདམས་དུས་ཙམ་པ་ཡི་གེ་འདི་བ་ལ་ཡོད་ལ་ཡིན་ན་སི་ལའིཌ་བྱས་པ་ཡིན་ན། ངས་ནམ་རྒྱུན་མཚམས་མཚམས་འདི་བདམས་ཀྱི་ཡོད་བ། དེ། ཡི་གེ་ཆོམ་དེ་དེ་ཡི་གེ་འདུག་བ། དེ་དང་ནི་ཡང་ཡི་གེ་དེ་ཌོབ། ཡི་གེ་འབྲུ་རེ་རེ་བ་ཐག་ཐག་སེ་གཡུག་བསྡད་ཡོད་སོ་རེད། ག་ལེ་ར་ཞིག་སྒུག་ཡོད་ན་དེ་བྱེད། ཨ་ནི་ཡི་གེ་ཕི་ལིབ། སྐོར་ར་བརྒྱབ་ཡོང་བསྡད་མཁན་ཅིག་ཡི་གེ་སྐོར་ར་བརྒྱབ་ནས་ཡོང་བསྡད་མཁན་ཞིག་གཞན་དག་ཡི་གེ་རྡོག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 ་འབྲུ་རེ་རེ་གཡུག་པའི་སོ་བྱེད། ཨེག་ཤན་ལ་སྟོན་ན་འོང་གི། ཡ། ད་ངས་དང་པོ་དེ་བྱས་ན་འདི་འདི་འདི་བདམས་གི་ཡ། ད་བདམས་འགྲོ་སོ། འདི་བདམས་དུས་ཙམ་པ་དེ་གསུམ་དེ་མ་ཟད་ཨང་ཀི་གསུམ། འདི་དོན་ག་དེ་བར་ཟེར་ན་འདི་སྟོན་དུས་ཙམ་པ་ལ། འདི་ཚང་མ་ཡི་གེ་སྟོན་དུས་ཤོག་སྐོར་སུམ་བརྒྱ་སླེབས་ཀྱི་ཡོད་མ་རེད། དང་པོ་འདི་པ་སླེབས་ཀྱི་རེད། ད་ང་ཚོ་འདི་སླེབས་ཚར་བ་ཞིག་དེ་ལྟ་གི་ད། འདུག་སླེབས་ཀྱི་རེད། ད་ང་ཚོ་སྟོན་དགོས་རེད། ད་པི་ལེ་བྱེད་ཀྱི་ཡིན་ད། འདི་འདུག་བ། ག་བ་འདུག་ང་ལ་པི་ལེ་བསྡད་འདུག་བ། འདི་འདྲ་རེད་འདུག་ཁྱེད་ཚོ་ལ་འདི་འདྲ་བོ་ལྟ་རོགས་འདི་འདྲ་ཡོད་སྲིད་ཀྱི་རེད། པི་ལེ་ཡིན་ག་རེ་ཡིན་ན་ང་ཚོ་སྟོན་ཡ་ལྟ་ཡ་རེད་བ། ག་འདྲ་ཆགས་འདུག་ལྟ་ཡ་རེད་ད། འདུག་ཆགས་ས། ད་ང་ཚོ་གཏམ་བཤད་བྱེད་ཀྱི་ཡོད་ན་འདྲ། སྤུ་གུ་ལ་ཡི་གེ་བསླབ་ཀྱི་ཡོད་ན་འདྲ་སླེབས་ཀྱི་ཡོད་རེད། ད་སློབ་ཚན་འདི་འདོད་ད་བཀྲ་ཤིས་བདེ་ལེགས་སློབ་ཚན་འདི་ཡིན་པ་བྱས་ཤོག་ད་སློབ་ཚན་བརྗོད་གཞི་སླེབས་ཀྱི་རེད། ད་དེ་ནས་སི་ཀི་རིན་བ་དེ་ལ་ཁྱེད་རང་གི་དེ་ལ་ཀི་བོར་ཌི་ཀི་བོར་ཌི་གི་བ་ལ་ནམ་རྒྱུན་མི་འདུག་བས། ཅིག་གནས་མེད་འདུག་བ། ཨེ་རོ་དེ་འདྲ་འདུག་བ། ཟུར་བཞི་ལས་རྒྱུ་དེ་རེད། འོ་དེ་འདྲ་ཅིག་གནས་འདུག་རེད། ཨེན་ཊར་གནས་ན་ཕལ་ཆེར་འགྲོ་གི་ཡོད་ཀྱི་རེད། ཁྱེད་རང་ཚོ་གིས་ཨེན་ཊར་འདི་གནས་འདུག་འདི་གནས་ཀྱི་རེད་བ། ད་སློབ་ཚན་དང་བརྗོད་གཞི་དང་པོ་དེ་བསླབ་ཀྱི་ཡོད་རེད། ད་བརྗོད་གཞི་དང་པོ་དེ། ད་སློབ་ཚན་ལ་བབས་པའི་བརྗོད་གཞི་དང་པོ་ཁྱེད་རང་ག་རེ་ད་འདི་བར་འགྲེལ་བཤད་ག་རེ་རྒྱབ་སྐད་ཆ་ག་རེ་བཤད་ན་དེ་སྐོར་དེ་ཡ་རེད་བ། འདི་སྐོར་བཤད་དེ་ཡ་རེད་བ། ཚང་མ་མ་རྫོགས་བར་དུ་ད་ག་རང་སྟོན་བསྡད་བྱེད། ཁྱེད་རང་འདི་འདྲ་གཅིག་བདམས་དགོས་རེད། ཨོ་དེ་འདྲ་གཅིག་བདམས། ག་རེ་བདམས་ཡིན། ག་རེ་བདམས། ཨོ་དེ་ལས་རོ། ད་སེབ་བྱས་ཚར་ད་ད་ཅི་ད་འགྲོ་ཚར་ད་འགྲོ་སོང་། ཡི་གེ་གཅིག་མ་ཤེས་མི་འདུག་ཨ། གཅིག་མ་ཤེས་མི་འདུག་གཅིག་མ་ཤེས། བྱས་ཙང་ཨེག་ཤན་སྟོན་ན་འདི་ནས་ར་མགྱོགས་ཤག་རེད། བདམས་ཚར་ནས། པི་ལེ་རེད་འདུག་ད་འོ་འདི་སི་ཊར་ཊི་ལབ་རེད་ན་ང་ཚོ་པི་ལེ་རེད། ཨེ་ནི་མེ་ཤན་ལ་ཕྱིན་པ་ལ། དེ་སི་ཊེབ་འགྲོ་ཚར་ད་ངས་ལབ་ཡིན་པ་མགྱོགས་ཤག་རེད་ཁྱེད་ཚོ། ད་ཅི་འདི་བར་དུ་སླེབས་ཡིན་པ་དྲན་གྱི་འདུག་པས། ངས་ཡི་གེ་ཚང་མ་བདམས་ཨེ་ནི་མེ་ཤན་འདི་བར་དུ་སླེབས་སོང་ཨ། ང་དེ་ག་རེ་ཡིན། ཨ་ལེ་ད་ངས་དེ་ལ་ཐོན་གྱི་མི་འདུག་ག་ཚོད་དེ་བདམས་ཚར་བ་དེ་ཡིན་ཟེར། ད་སུབ་འདི་ཚོ་སུབ་དགོས་ནས་ཡང་དེ་སུབ་པས་དེ་དེར་ཤ་རྒྱ་འགྲོ་ཡ་རེད། ད་དེ་ཨང་ཀི་ཡོད་ས་འདི་སུབ་དགོས་རེད་དེ་ལ་འགྲོ། འདི་ནས་སུབ་པས་རེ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 ་ཞིག་དགོས་ཀྱི་མེད་ན། ཕར་སུབ་དུས་ཙམ་པ། ང་ཨེཕ་རེད། ང་འདི་སྐབས། ག་ལ་འདི་ནང་ལ་ཅིག་དེ་མེད་རེད་དེ་འགྲོ་མི་འདུག་འདི་འདྲ་དགོས་རེད། ཤིཕ་ཨེན། ཤིཕ་ཨེན། ང་ཚོ་དེ་ལ་པི་ལེ་མི་འདུག་པི་ལེ་དེ་སམ་སི་ཊར་ཊི་ལབ་འདུག་འོ་དེ་ན། འདི་སི་ལའིཌ་དེ་ལ་གང་གང་། སི་ཊར་ཊི་ཡོད་ཀྱི་མ་རེད། ཡང་ན་སི་ལའིཌ་ཤོ་ཡོད་ཀྱི་རེད། སི་ལའིཌ་ཤོ་དེ་ནས་ཐོན་གྱི་འདུག་ད་པི་ལེ་བྱེད་དུས་ད་ཅི་སོ་སོ་གདམ་རྒྱུ་ཚང་མ་ཏག་ཏག་བསྡད་ཀྱི་འདུག་འདོད་པ་ཡོད་པ་ནང་བཞིན་ཏག་ཏག་བཏང་བསྡད་ཡོང་གི་འདུག་ཏག་ཏག་ནས་འདི་བྱེད་དགོས་རེད། སི་ལའིཌ་ཤོ་ནེམ་སི་ལའིཌ་ཤོ། སི་ལའིཌ་ཤོ་བྱས་ཨ་ནི་starts from the beginning ལབ་ཤོག་ལྷེ་མང་པོ་ཡོད་ན་མགོ་ལ་འགྲོ་གི་རེད་བ། ཨ་ནི་beginning from the beginning. ཨ་ནི་ཁོ་ཚོ་ཤོག་ལྷེ་གསར་པ་བཟོས་དུས་ཙམ་པ་ལ་རྦད་ཁོ་རང་ཕ་ཡལ་གསར་པ་འགྲོ་གི་འདུག་བ། འདི་ཁོ་རང་ཟུབ་རྒྱུ་མ་རེད་ད། འདི་རང་འཇགས་བཞག་དགོས་རེད། འདི་རང་འཇགས་བཞག་ནས་འདི་བ་འདི་བ་ལ་ཤོག་ལྷེ་གསར་པ་འཚོལ་ག་འགྲོ་རེད། དཔེ་རོ་དེ་ཆ་བཞག་ན་ཧོམ་ལ་འགྲོ་རོགས་རྙེད་ཀྱི་མི་འདུག་ན། དེ་དོ་ང་རེ་བྱས་ན་དེ་གནས་མེད་དོ། འདི་འདིར་ད་ཤོག་ལྷེ་གསར་པ་མ་ལེན་གྱི་རེད་བ། ཤོག་ལྷེ་གསར་པ་ནང་ལོགས་ལ་རི་མོ་བྲིས་དང་པོ་དེ་ན་འདིར་རི་མོ་བྲིས་ས་གཉིས་ཡོད་རྒྱུ། གསུམ་ཡོད་རྒྱུ་དེ་འདྲ་བཞི་ཡོད་རྒྱུ་ཕྱེད་ཀ་ཕྱེད་ཀ་ཡོད་རྒྱུ། འདི་ད་ཅི་ན་ཤི་ནས་གདམ་ག་ཁོ་ཚོ་དང་པོར་བཟོས་ཚར་རྒྱུ་དེ་འདྲ། སུ་འདོད་པ་ཡོད་གདམ་གྱི་ཡིན་ན། ཤོག་ལྷེ་ག་རེ་བདམས་ན་ཤོག་ལྷེ་གསར་པ་འཚོལ་དུས་ཙམ་པ། འདི་བདམས་པ་ཡིན་ན་པར་གཅིག་པུ་ཞིག་བླུག་ཡ་ལ་འདི་བདམས་ན་འགྲིག་འགྲོ། ཁྱེད་རང་ཡིག་ཆ་བྲིས་དགོས་མེད་པ་བྱས་སོ་སོ་ལ་པར་ཡོད་པ་བྱས་པར་གཅིག་པུ་ཞིག་སི་ལའིཌ་ཤོ་གཅིག་ནང་སྟོན་ཡ་ཡིན་ན། ཨ་ནི་འདི་ལ་ལབ་ན་སྙིང་རྗེ་པོ་ཡོད་རེད། ཁ་སང་འདི་རྒྱབ་ལོགས་ལ་ཡི་གེ་འདི་འདྲ་ཐོན་གི་མ་རེད་བ། འདི་ཐོན་དུས་ཙམ་པ་མཚམས་མཚམས་ལྟ་དང་། ཀི་བོར་ཌི་ལ་པི་ལེ་བྱེད་དུས་གཅིག་མནན་དུས་ཙམ་པ་ག་གེ་ཡོང་ཨེ་ཕེག་ཊི་ཡོང་གི་མི་འདུག་ག་རེ་ཟེར་ན་རྒྱབ་ལོགས་ལ་འདི་འདྲ་བསྡད་ཡོད་རེད་བ། ཁོ་ལ་གོ་སྐབས་ཅིག་བཟོས་ཁོས་ཟ་འདུག་གོ་རེད། ཨ་འདི་མ་ཟ་ཡ་ཆེད་དུ་ཤར་རྒྱག་དེ་ལ་འགྲོ་བ་ཡིན་ན་ཤར་རྒྱག་པར་དེ་ག་སླེབས་ཡོང་གི་རེད། ཁོ་འཐེན་པ་འཐེན་པ་མནན་དགོས་ཞིག་ནས་མཁས་པ་ཞིག་འུ་ད་འགྲོ་གི་མ་རེད། གལ་སྲིད་དཀྲུག་བསྡད་ན་འཐེན་པ་མནན་དགོས་ཞིག་མནན་དགོས་ཞིག་རེད་བ། ཡོང་གི་མི་འདུག་བསམ་བསམ་མ་བྱས་མ་བྱས་མནན་ད་ལྟ་སླེབས་རེད། གཉིས་གསུམ་འཐེན་པ་མནན་དགོས་འདུག་ཁ་ཤས་ལ། དེ་དུས་ག་རེ་སྟོན་དགོས་ཟེར་ན། པར་མ་གཏོགས་མེད་པ་བྱས་རྒྱབ་ལོགས་ལ་ཡི་གེ་བྲིས་ས་འདི་འདྲ་ས་ཆ་ཐོན་བསྡད་ཡོད་རེད་བ། འདི་ག་ལ་པར་བཞག་བཞག་ར་རྒྱབ་ལོགས་ལ་ཁོ་གི་ས་ཆ་དེ་ལ་ཁོ་རེ་རེ་ཐོན་བསྡད་ཡོད་རེད་མཐོང་གི་མ་རེད་བ། ཨོ་སི་སི་ཁྱད་པར། འདི་ལ་ཡིན་ན་གཙང་མ་གཙང་རྐྱང་ཐིག་བཅད་ཡོད་མ་རེད། ཡི་གེ་བྲིས་ས་ཡོད་མ་རེད། ཤོག་ལེབ་གཅིག་པུ་སྟོང་པ་ཞིག་ད་དེ་ལ་པར་བཞག་ཡས། ཡང་ན་པར་དང་ཡི་གེ་ཚང་མ་སོ་སོ་གི་བྲིས་ཚར་སྐྱོག་དེ་འདྲ་ཡོད་པ་ཡིན་ན་འདི་འདྲའི་གོ་ཆོད་ཀྱི་ཡོད་ན་འདི་ག་འདྲ་སོ་སོ་ཁ་ཐུག་ལག་པ་ཊའིབ་རའི་ཊར་ཕྱིན་བེད་སྤྱོད་བྱས་མེད་པ་བྱས། འདི་ཡག་པོ་ཡོད་རེད། ཁྱད་པར་འདིར། ད་ཡི་གེ་ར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 ེ་ལ་བྲིས་ཀྱི་བྲིས་དགོས་ན་འདི་ལས་ན་ཡག་ཤོས་འདུག་ད་ཅི་དང་པོ་འདྲ་བོ་ཡོད་རེད། ད་དཔེར་ན་ང་འདི་མནན་དགོས་ཤུ་གུ་རུ་ཆ་ཤི་ན། ང་ཤོག་ལེབ་གཅིག་བཟོས་ཚར་རང་ཚོ། སི་ལའིཌ་ལས་སེ། དེའི་ནང་ལ་ཀ་ལ་དེ་བདམས་ཡིན་པ། བདམས་པ་ན་ཤོ་སི་ལའིཌ་བྱས། From beginning. Next. Until. ཨ་ལས་ངའི་འདི་འདི་རེད། སི་ལའིཌ་ཤོ་འདི་རེད། Next. འདི་བརྗེ་པོ་རྒྱག་ཡ་རེད། ཨོ་ད་རེད། ད་ལྟ་དེ་ལས་ཀྱི་སི་ལའིཌ་ཤོ་སྦྱོར་བ། འདིའི་ནང་ལོགས་ལ་ཡང་བྱེད་ཀྱི་མེད་པ་ཞིག་བཟོས་ན་ཨ་ནི་འདི་ལས་བདམས་ཡ་རེད། འདི་བདམས་ཀྱི་འདུག་ཨ། ཡང་མོ་ཀོ་ན་ཕར་རང་འཇགས་བཞག་རོགས། ང་དེ་དང་པོ་རང་འཇགས་བཞག་འདི་ད་ང་ལག་པ་འཆང་དགོས་མི་འདུག་ཡང་མ་འཆང་ན་ཡག་ས། ཨ་ནི་གལ་སྲིད་དེ་མེད་ན། ད་ཅི་ཁོས་ལབ་པ་ནང་བཞིན་རི་ཝར་སི་བྱེད་རྒྱུ་དེ་གནས་མེད་རེད། ཕར་རང་འཇགས་འགྲོ་ན་དེ་སི་འཁྲུག་སོང་ན་ལམ་སང་། གསར་པ་བཟོས་ཏེ་གནས་མོ་བ་ཞིག་རི་ཝར་སི་བྱས་ན་ཁོ་རང་འཇགས་གནས་ཡོང་གི་འདུག་ད་འདི་རང་རང་འཇགས་བཞག་ད་ང་ད་དེ་ལས་ས། ད་ཤོག་ལྷེ་གསར་པ་དགོས་ན་ཡང་དེ་གནས་མེད་པེ་ཇི་གསར་པ། ད་དུ་གནས་མེད་ད་ཤོག་ལྷེ་ག་ཚོད་མང་པོ་དགོས་ན་དེ་གནས་འགྲོ་བ་རེད། པེ་ཇི་ལོགས་ཀ་ལོགས་ཀ་དགོས་ཡིན་ན། ད་འདི་འདྲའི་རེ་རེ་ག་བྱུང་འདི་ཚང་མ་ཕའིལ་གཅིག་ཆགས་ཡོད་རེད། ཤོག་ལྷེ་རེ་རེ་ཕའིལ་རེ་རེ་བཟོས་ན་དེ་ཐུ་མ་ཆ། སོ་སོ་མགོ་ན་རོ་རེ་བྱས་ན། ཕའིལ་འདི་ཚང་མ་ཕའིལ་གཅིག་ཆགས་རེད། ཤོག་ལྷེ་ག་ཚོད་བཟོས་ཀྱི་ཡིན་ཚང་མ་འདི་ན་བཟོས། བཟོ་སྟངས་དང་པོ་ཤེས་ཚར་ཡིན་ཙང་ད་གཉིས་པ་གསུམ་པ་སོ་སོ་བཟོས་དང་། ཡི་གེ་ག་རེ་བྲིས་ཀྱི་ཡིན་ན་བྲིས། རི་མོ་ག་རེ་བཏང་གི་ཡིན་ན་བཏང་། ཤོག་ལྷེ་ཊེན་སི་ལེ་ཤན་བརྗེ་པོ་རྒྱབ་སྟངས་འདི་བྱས། ཨེ་མི་ནེ་ཤན་དེ་ཡི་གེ་འདི་ག་འདྲས་སྐོར་ར་རྒྱབ་དགོས་ཀྱི་ཡོད། ཡི་གེ་འབྲུ་རེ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 ་ཟ་ཡ་དེ་འདྲ་དགོས་ཀྱི་འདུག་པས། ད་དཔེར་ན་ངས། འབྲུ་རེ་རེ་ཟ་ཡ་དགོས་འདུག་ད་ག་ལ་བྷི་རེག་ཅིག་བཏང་ཆ་ཆེ། ནེག་སི་ཊི་གོ་ཐུ། ཡ། དེ་ས་རེད། ཨའི་ཌི་ཡ་ལེ། ཨའི་ཌི་ཡ་ལེ་ཚང་མ་ལེ། དེ་ས་རེད། དཔེ་དཀའ་ལས་ཅི་ཡོད་མ་རེད། པ་ཝར་པོའིན་ཊི། ཨའི་ཌི་ཡ་ལེ་གོ་ལེ་རྗེས་ལ་ལྟ་ན་དེ་ནས་ལྟ་ན་དེ་ཡོད། སོ་སོ་བྱེད། བེ་སིག་འགྲོ་སྟངས་ཤེས་སོང་། ད་ཤོག་ལྷེབ་གཉིས་གསུམ་རེད། ད་ཡི་གེ་གཅིག་པུ་ཅན་ཡང་ད་ལྟ་མ་ད་ཅི་ང་ཚོ་སྐར་མ་ཨིན་འདྲ་བྱས་འགྲོ་ཡ་ཞིག་འདུག་བ། འདི་གི་ས་དེ་མ་གི་བ་ལ་ཡི་གེ་ཐོན་གི་འདུག་བ། ཡི་གེ་ABCD་ཨིན་འདྲ་བཞག་རྒྱུ་ཞིག་འདུག་བ། འདི་བདམས་པ་ཡིན་ན་ནི་ཡི་གེ་ཚང་མ་ཨིན་འདྲ་ཤར་འགྲོ། འདི་ཙམ་པ་ལ་རེ་རེ་རེ་ནས་འདི་ཙམ་པ་རེ་རེ་རེ་ཐོན་གི་འདུག་བ། འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཐོན་སོང་། འདི་ཚབ་འདྲ་བོ་འདི་འཛིན་གྲྭ་དང་པོ་ལ་འདི་ཧོབ་ཁོ་ར་མ་ཐོན་པ་བྱས། འཛིན་གྲྭ་དང་པོ་ཟེར་ན་འཛིན་གྲྭ་དང་པོ་ཡི་གེ་འབྲུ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 ་ཐོན་ཏེ་ཕ་གི་བདམས་ཡས་དེ་རེད། ཁྱད་པར་ཅི་ཡང་ཡོད་མ་རེད། ཡིན་གཅིག་ལོགས་ཀ་ཅིག་ཨའི་ཌི་ཡ་ལོགས་ཀ་ཁ་མ་གཅིག་པ་ཅན་ཡང་ད་དཔེར་ན་འདི་འདུག་དེ་ངས་འདི་ལབ་ཡོད་ད། འཛིན་གྲྭ་དང་པོ་འདུག་ར། འདི། འདི་འདུག་ཨ། ད་འདི་དོན་སོ་ཨ་འདི་ད་རང་བྱས་འདི་ཤོག་ལྷེབ་དེ་རེད་པ། ད་ང་ཡི་གེ་བདམས་དགོས་ར། ད་ང་སྐད་ཆ་བཤད་དུས་ཙམ་པ་ད་ང་བརྗོད་བྱ་དང་པོ་དེ་རེད་དེ། འོ་འདི། འདི་ཡི་གེ་འདི་འབྲུ་རེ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 ་ཕར་བལྟས་ཏེ་ཡི་གེ་རྡོག་རྡོག་ཟེར་ད་སོ་སོ་བདམས་ཡ་ར། ངས་ད་ཡི་གེ་འདི་བདམས་འདུག་ཨ། ག་ཚོད་ང་ཡི་གེ་ཕར་བལྟས་བཟོས་ར་དེ་ཡི་གེ་འབྲུ་རེ་རེ། འདི་སོ་སོ་བདམས་ཡ་རེད། ཡི་གེ་འདི། ཡི་གེ་ཤར་རྒྱག་ཤར་རྒྱག་ཡི་གེ་ཤོག་ལྷེབ་རེ་ཡི་གེ་ཕར་ཤར་རྒྱག་ཕར་ཡི་གེ་ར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 ེ་ཡིན་གྲངས་ཆ་ཚང་། འདི་ཡིན་གྲངས་འདི་ཆ་ཚང་། ཆ་ཚང་མཉམ་པོ་མང་ནི་ཡ། ཐུར། ཨ་ནི་གཉིས་པ་ཐུར་ལ་གསུམ་པ་ཨ་ནི་སླེ་ཡ་ཅིག་ཡང་། ཡང་ན་ཕ་ནི་ཚུར་སི་ལའིཌ་བྱས་ཏེ་ཕ་གི་བདམས་ས་དེ་འདུག་ཨ། གཅིག་པུ་གཅིག་རྐྱང་ད་ཅིག་སྐར་མ་མང་པོ་ཡོད་ས་ཞིག་འདུག་ཨ། འོང་དེ་ལ་བདམས་ཡ་རེད། དང་པོ་དེ་ཕ་ནས་ཚུར་ཡོང་། གཉིས་པ་དེ་ཕ་ནས་ཚུར་ ཡོང་། ཨོ་ད་དེ་སོ་སོ་ཡིན་ད། ཕྱོགས་བཞི་ཀ་ནས་ཡོང་ཡ་བཟོ་གི་ཡིན་ན་སུ་འདོད་པ་རེད། ད་དེ་སོ་བདམས་པ་རེད། ཁྱད་པར་ག་རེ་ཡོད་རེད། ཁྱད་པར་ག་རེ་ཡོད་རེད། རེ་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 བཟོས་ན། ལས་ཀ་དེ་ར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 ེ་ནས་བྱེད་དགོས་རེད། འདི་ཚང་མ་གཅིག་ལ་གོ་ཆོད་ཀྱི་འདུག་ན་འདི་ཚང་མ་ཧའི་ལའིཊ་གཅིག་གཅིག་ཐེངས་མ་གཅིག་བདམས་ན་ཚང་མ་བདམས་ཚར་བཟོས་དོན་གཅིག་ལ། ཁྱད་པར་འདིར། ད་རེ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 ་ནས་ལོགས་ཀ་གོ་ན་ཁྱེད་རང་དང་པོ་འདི་གཅིག་པུ་ཧའི་ལའིཊ་གཅིག་ཕ་ནས་ཚུར་ཤར་ཡས་བཟོས། གཉིས་པ་འདི་གཅིག་པུ་ཧའི་ལའིཊ་བཟོས། སྐར་མ་ཙམ་ཡང་བསྐྱར་འགྲོ་འདི་ནས་ཚུར་ཤར་ཡས་བཟོས། གསུམ་པ་འདི་གཅིག་ཡར་ནས་མར་ཡོང་། སི་ཊེབ་མང་པོ་འགྲོ་དགོས་འདུག་ཨ། འོ་དེ་ད་པ་ཝར་པོའིན་ཊི་དེ་ག་ཚོད་ཀྱི་སི་ཊེབ་མང་ང་ཟང་ངེ་ཟིང་ངེ་མང་ང་བྱས་ན་ད་ག་ནས་སི་ཊེབ་མང་ང་ཡོད་རེད། ཁྱད་པར་དེར། ཨ་ནི་དེ་ཚོ་ན་པར་བླུག་དགོས་ན་ད་ཅི་ཨིན་སར་ཊི་ལབ་ས་དེ་འགྲོ། ཨ་ནི་པར་དེ་བཞག་ཨ་ནི་པར་ཆེ་ཆུང་དང་ཡང་པར་ད་ཅི་ད་ཅི་ཐོན་གི་འདུག་བ། དཔེར་ན་དེ་ལ་ཞིག་འདི་འདྲ་ཞིག་ད་ཞིག་འདུག་དོ། དེ་མ་དེ་སོ་ང་པར། འདི་འདྲ་ཞིག་ཐོན་གྱི་འདུག་བ་དེ། པར་སླེབས་དུས་ཙམ་པ་འདི་འདྲ་ཐོན་གྱི་རེད། པར་གྱི་ཟུར་འདི་ད་འདི་པར་ར་ཅིག་ཡིན་པ་ཡིན་ན་འདི་ཡི་གེ་འདི་འདྲ་ཐོན་གྱི་འདུག་བ། འདི་ཚོ་ལྟ་ནས་པར་ཆེ་ཆུང་བཏང་ཡ་ད་ག་རང་རེད། པར་ཆེ་ཆུང་བཏང་ཡ་དེ་ཡ་རེད། པར་ཡང་བུ་གཞི་སྐད་དང་རིག་པ་གཅིག་པ་གཅིག་རྐྱང་ད་ལོགས་ཀ་ཡོད་མ་རེད་ད། པར་བདམས་ས་དེ་ཨིན་སར་ནང་འགྲོ་གི་རེད། ད་དཔེར་ན་ང་ཧོམ་འགྲོ་དང་དེ་སོ་བ། ཧོམ་ལ་འགྲོ་ནས་ཨིན་སར་ག་བ་དང་། ཨ་ལས་ངས་འདི་ཧའི་ལའིཊ་བྱས་ད་འདིར། ཧོམ་གྱི་ནེག་སི་ཊི་རེད། ག་བ་འདུག་ད། ཧོམ་གྱི་ནེག་སི་ཊི། འདི་རྩ་ད་ག་རང་འདུག་བ། འདི་འདི། འོ་འདི་ལ་འགྲོ་ཡ་རེད། འདི་ལ་འགྲོ་བ་བྱེད་ཞུ་ར། དཔེ་རུ་ཆ་བཞག་ངས་འདུག་སེ་བྱ་ར། ཨ་ནི་མར་འགྲོ་ནས་ང་ལ་ཨི་མེཇ་ཐོན་གྱི་འདུག་ཁྱེད་ཚོ་ལ་ཕོ་ཊོ་ཡོད་ན་ག་རེ་ཡོད་ན་གཅིག་ཡོད་ཀྱི་རེད། པིག་ཅར་ཐོན་གྱི་འདུག་འོ་ད་གཅིག་པ་རེད། རྒྱུ་གཅིག་པ་རེད། ངས་འདིར་ཨི་མེཇ་བྱས་འདུག་ཁྱེད་རང་ཚོ་པིག་ཅར་ཐོན་གྱི་འདུག་ས། འདིར་བསྣམས་པ་ཡིན་ན། ཨ་ནི་འདི་ནས་ཕོ་ཊོ་དེ་རུ་ར། ཕོ་ཊོ་ལ་འགྲོ་ན། ད་སོ་སོ་འདི་སོ་སོ་གི་ཀམ་པུ་ཊར་ནང་པར་མང་པོ་སེབ་བྱས་ཡོད་ན་པར་འདི་ནས་བཏོན་ཡ་ཡིན་ན་སོ་སོ་དེ་ལ་འགྲོ་ཡ་རེད། ཡང་མེད་པ་ཡིན་ན་རྒན་ལགས་ནང་བཞིན་བྱས་ཨོན་ལའིན་ལ་འགྲོ་གི་ན་ཨོན་ལའིན་འཚོལ་ག་འགྲོ་ཡ་རེད། ལྟ་ཡ་རེད་བ། ད་དཔེར་ན་ང་ར་འདི་མང་པོ་འདུག་བ། ངས་འདི་འཛིན་གྲྭ་ཁ་སང་འདི་འདི་ཡིན་པ། འདི་བདམས་སོ། འདི་བདམས། འདི་ལ་ཧའི་ལའིཊ་བྱས་སོ། འདི་དོན་གྱི་དང་མཐོང་དང་ད་ར་བསྟན་སོ། ད་ཕ་གི་ཨེཌ་བྱས་ཡ་རེད། ད་པར་འདི་སླེབས་སོ། པར་ད་འདི་སླེབས་ཀྱི་འདུག་བ། ད་པར་འདི་ང་ཕར་ཚུར་སི་ལའིཌ་བྱེད་དགོས་འདུག་ཞེས་རེད། ད་དེ་བཞག་ན་དེ་བཞག་ཡ་བྱེད། ད་ཆེ་དྲགས་ད་ན་ཆུང་ངུ་བཏང་དགོས་ན་འདུག་བཏང་ཡ་བྱེད། ཆེ་ཆུང་བཏང་ཡ། ཡང་མ་རིང་པོ་རེ་བཟོས་དགོས་ན་འདུག་བཟོ་ཡ་རེད། ཕར་ཚུར་རིང་པོ་བཟོས་དགོས་ན་འདུག་བཟོ་ཡ་རེད། སོ་སོ་འདོད་པར་ད་འདི་རིག་པ་གཅིག་པ་གཅིག་རྐྱང་རེད། དེ་ལ་འཇུས་ནས་མར་འཐེན་ཡ་རེད། དེ་ལ་འཇུས་ནས་ཕར་འཐེན་ཡ། དེ་ལ་འཇུས་ད་འདི་ཕྱོགས་བཞི་ཀ་ལ་རྡོག་རྡོག་དང་འདི་ཚིག་རྡོག་དེ་ཚོ་དང་འཇུས་ས་རེད། པར་འདི། ཨ་ནི་པར་འདི་ལ་ཡང་བྱེད་ཀྱི་མེད་པ་བྱེད་ཀྱི་ན་ཡང་ཡར་འགྲོ་ཨེ་མི་པར་འདི་ལ་འདི་ཧའི་ལའིཊ་བྱས་ཙང་འདི་ཧའི་ལའིཊ་བྱས་ཙང་ཨེ་ནི་མེ་ཤན་བྱས་པ་ཡིན་ན་པར་འདི་ག་འདྲས་སྟོན་དགོས་ཀྱི་འདུག་སོ་སོ་འདོད་པ་བདམས་ཡ་རེད། པར་གྱི་བེག་གྲའུན་ཌི་ཡང་བརྗེ་པོ་རྒྱག་ཆོག་ར། པར་བེག་གྲའུན་ཌི་བརྗེ་པོ་རྒྱག་པར་འདི་ཁོ་རང་པར་རྒྱབ་ཚར་རྒྱུ་ད་ར་རེད་བ། བྱེད་ཀྱི་ཡོད་མ་རེད། ཁ་ཐུག་བྲིས་ནས་ཀི་བོཌ་ནང་བྱེད་ཀྱི་ཡོད་ན་བྱེད་དོ། ད་དེ་ལ་ངས་ཡི་གེ་འདི་ཚོ་ལ་ཚོན་ཁྲ་བརྗེ་པོ་རྒྱག་ཡོད་མ་རེད། ཁོ་པར་རོ་སི་ཀྲིན་ད་པར་ཅིག་རེད་ཚར་བ་འདི་ལ་བརྗེ་པོ་རྒྱག་ཡོད་མ་རེད་ད། ཁོ་ཆ་ཚང་མཉམ་པོ་འགྲོ་ཡ་རེད། བརྗེ་པོ་རྒྱག་ཅེས་ཡོད་མ་རེད། ད་འདི་པར་ཆུ་གདམ་ག་གཅིག་པ་གཅིག་རྐྱང་རེད། སོ་སོ་པར་ག་འདྲས་གདམ་གི་ཡིན་ན། འདི་གཅིག་ཤེས་པ་ཡིན་ན་ཚར་གཅིག་པ་ཝར་པོའིན་ཊི་ཁྱེད་རང་ཚར་གཅིག་བེ་སིག་ཤེས་ཚར་ད། ད་ཤོག་ལྷེ་མང་པོ་བཟོས་བསྡད་རེད་བ། ཨ་ནི་ཡ། དྲན་པ་མ་བརྗེད་པ་ཅིག་བཟོས་ཚར་ཙམ་པ་ལ་ཕར་སེབ་ག་འགྲོ་ཙམ་པ་ལ་ཁོ་དུས་ནས་ཁོ་ཚོས་འདི་ཐོན་གི་འདུག་སེབ་དང་ཌོན་ཊ་སེབ་ཐོན་གི་འདུག་ཌུ་ནོཊ་སེབ་ལ་ཡི་ཐོན་གི་འདུག་བ། ད་སེབ་ག་ལ་བཞག་སེབ་བཞག་བྱས་ཙམ་པ་ཨ་ནི་སུ་ཞིག་ཤོག་ལ་ཌོ་ཀུ་མེན་ཊི་འདྲ་བོ་དེ་འདྲ་ཞིག་ཐོན་གི་འདུག་བསམ། ཌོ་ཀུ་མེན་ཊི་1 2ལ་འདི་ལ་ཙམ་པ་ལ་ཁོ་རང་ཚོ་ཌོ་ཀུ་མེན་ཊི་ལབ་བཞག་དེ་ཡིན་རྒྱུ་ཕའིལ་གི་མིང་བཏགས་ཡ། ཨ་ནི་སོ་སོ་འཛིན་གྲྭ་གི་སློབ་ཚན་ག་རེ་ཡིན་འདི་མིང་བཏགས་ཀྱི་ཡོད་ན་འདྲ། ལོ་ལ་བཞག་གི་ཡོད་ན་འདྲ། མི་གི་མིང་བཞག་གི་ཡོད་ན་ད་སོ་སོ་འདོད་པ་རེད། ད་འདི་སོ་སོ་འདི་དེ་རིང་འདི་ཅིག་བཟོས་གི་ཡོད་རེད་བ། འདི་བཟོ་ཡག་གི་དྲན་རྟེན་སོ་སོ་ལ་ག་རེ་ཡག་ག་འདུག་ད་ཕའིལ་གི་མིང་ཅིག་བཏགས་དགོས་རེད་བ། དེ་ནང་བཞིན་འདི་ནང་བཞིན་མིང་ཅིག་ཨ་ནི་ད་དཔེ་རུ་ཆ་བཞག་ན་འདི་འགྲོ་བ་བྱེད་ཤོག་འདི་ཡིན་པ་ཆ་བཞག་རང་དེ་ལས་བྱེད་ཤོག་ད་ང་འདྲ་བ་ཞིག་དེ་འགྲོ་གི་ན། འདི་མོ་བ་བྱེད་ཤོག་ད་དེ་ལས་ར། ང་ཕར་འགྲོ་གི་ར་དེ། དེ་ཐོན་གི་འདུག་ང་ཡིན་ན་ཌི་ལིཊ་དང་སེབ་གཉིས་ཐོན་གི་འདུག་ཨ། ཁྱེད་ཚོ་དེ་ལ་ཌུ་ནོཊ་སེབ་དང་སེབ་ལ་ཐོན་གི་ཡོད་ཀྱི་རེད། ད་བར་འགྲོ་དུས་ཙམ་པ་ད་ངས་སེབ་བྱེད་ཀྱི་ར། དེ་ཌོག་པི་རི་ཛེན་ཊེ་ཤན་ཐོན་གི་འདུག་དེ་ལ་ངས་པི་རི་ཛེན་ཊེ་ཤན་དེ་ཨ་ལས་ཌོ་ཀུ་མེན་ཊི་ལ་ཡིན་ཕལ་ཆེར་འདི་དེ་མའི་ཀྲོ་སོཕ་ཝར་ཌི་ཡིན་གྱི་རེད། ཌོ་ཀུ་མེན་ཊི་ཐོན་ཡོད་ད། ད་ལྟ་དེ་པ་ཝར་པོའིན་ཊི་ར་པི་རི་ཛེན་ཊེ་ཤན་ཐོན་གི་འདུག་དེ། ད་པི་རི་ཛེན་ཊེ་ཤན་དེ་ལ་འགྲོ། ད་འདི་མིང་འདི་བརྗེ་པོ་ག་རེ་རྒྱག་གི་ན། བོད་ཡིག་བྲིས་ཀྱི་ན་ཨིན་ཇི་བྲིས་ཀྱི་ན་ད་ག་རང་བཞག་གི་ན་ཡང་ལོག་ད་ཡིན་ད་ཅིག་ད་ག་ཞིག་ར། Save as འགྲོ། Save as མི་འདུག already save རེད་ཟེར། ད་བོད་ཡིག་དེ་གཉིས་ཀ་བྲིས་ཀྱི་ན། ལྷ་ས་ད་ག་རང་ལ་པར་ཆུང་ནང་ཞིག་རོགས་དེ་ལ་དེ་ལས་ཡར་འགྲོ། འདི་པར་འདི། འདུག་བྱས། ད་མིང་འདིར་བཏགས་བཞག་ཅིག་ད་དེ་ནས་པར་འདི་ག་པར་བཅུག་པ་ཡིན། ཁྱེད་རང་གིས་ཕའིལ་བྱས་ར་བཟོས་ཚར་ན་ག་པར་བཅུག་པ་ཡིན། ང་ཡང་ད་ལྟ་འདི་ར་འདི་ནང་ལ་འདི་ཡོད་ར། ཕའིལ་བཞག་ས་ས་ཆ་མང་པོ་ཡོད་ར། ངས་འདིར་བཞག་ཡོད། ད་ཨའི་པེཌ་ལ་བཞག་གི་ན་འདིར། ཡང་ཕའིལ་ཨེབ་གཞན་དག་འདྲ་བོ་ཡོད་ན་གར་བཞག་ཡོད་ར། ད་དཔེར་ན་ང་ནམ་རྒྱུན་འདི་ནང་བཞག་གི་ཡོད་ར། འདི་ཁྱེད་རང་བདམས་ཡ་རེད་ད། ད་འདི་ཐོན་གི་འདུག་འདི་ནང་སླེབས་སོང་། འདི་སེབ་བྱེད། འདི་སེབ་ར། ད་ཁོ་བསུབ་ཚར། དེ་ལས་སོ། དེ་ལས་སོ། ཕའིལ་གྱི་མིང་དེ་བཏགས་ནས་དེ་བསྟན་འདུག་ཕའིལ་ག་པ་ལ་སེབ་བྱས་ནས་བཞག་ཡོད་མེད་དེ་འདུག་ངས་དེ་ཝན་ཌ་རའིབ། མའི་ཀྲོ་སོཕ་ང་ལ་ག་ས་ཊེ་ར་བའིཊ་ལ་མ་རེད་ཅིག་ཡོད། ཕའིལ་སི་ཊོ་རེཇ། ང་ཚང་མ་ལ་ཡོད་ས་ངས་རྒྱུ་འདི་འདྲ་བོ་ཅིག་འདི་ལ་ཊེ་ར་བའིཊ་ཡོད། ཕའིལ་བཞག་ས་སི་པེ་སི་རེད་ད། ཡོད། ད་དེར་བཞག་ས་འདི་སུ་བདམས་ཡ་བྱེད། དེ་བདམས་ཚར་སོང་ད། གཏན་འཇགས་ཆགས་ཚར་ཅིག་ད་དེ་ལ་བདམས་ཚར་འདི་སུབ་ཡ་ཡོད་མ་རེད། སོ་སོ་རྐང་ཚུར་སུབ་བསྡད་ན་མ་གཏོགས། དེ་བཞག་ཚར། ཨ་ནི་རྗེས་མ་པི་ལེ་བྱེད་དགོས་ན་དེ་ལ་མནན་ཡ་རེད། དེ་ལ་མནན། ཤཱཀྱ་དེ་ལ་སླེབས་འདུག་ར། དེ་སླེབས་སོང་། ཨ་ནི་ད་ཅི་རང་ཅག་འགོ་ནས་སླེབས་ད་པི་ལེ་བྱེད་ས་དེ། པི་ལེ་བྱེད་སི་ལའིཌ་ཤོ་ག་འགྲོ། ཁྱེད་རང་ཚོ་སི་ལའིཌ་ཤོ་དེ་ནས་དང་ཨ་ནི་ཡང་དེ་ཚིག་ཐོ་རེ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 ་མེད། དེ་བཞིན། འོ་འདི་གུ་གལ་ནང་ལོགས་ཁ་ཕྱེ་ཐུབ། ཚང་མ་འདི་ཌའུན་ལོཌ་བྱེད་བཞག་ན་འདི་པར། ད་ལྟ་རྒན་ལགས་འགའ་ཤས་ཅིག་ཚར་རེད། ཨ་ནི་སོ་སོ་གི་མོ་བེལ་ཁྱེར་ར། གུ་གལ་འགྲོ་ལ། མོ་བེལ་ནང་ལོགས་ནས་ཝ་ཙབ་དེ་ཁ་ཕྱེ། སེ་ཊིང་ཅིག་འདུག་བ། སེ་ཊིང་ནང་ལོགས་ཕྱིན། དང་པོ་དེ་བྷ་རའུ་ཛར་ནང་ལ་ཁ་ཕྱེ་ད། ལེབ་ཊོབ་གི། ལེབ་ཊོབ། ལེབ་ཊོབ་གི། འོ་དེ། ཝེབ་བྷ་རའུ་ཛར། བར་ཀོཌ་ཅིག་ཡོང་གི་རེད་ད། གུ་གལ་ནང་བཞིན་ལ། ཝེབ་ཌོཊ། ཝ་ཙབ་ཌོཊ་ཀོམ། འགྲོ་ར་དེ་ལ་ཕ་གི་ཁ་ཕྱེ། པེ་རེག་ཊིས་བྱེད་ཐོག་དེ་འགྲོ་ཨེག་སེལ། དེ་ལ་གུ་གལ་ལ་སར་ཆ་ལབ་ཡིན་པས་ཝེབ་བྷ་རའུ་ཛར་ལ་སར་ཆ་ལབ་ཡིན། གུ་གལ་བྷ་རའུ་ཛར་ནང་ལ་འདི་སར་ཆ་ད། བར་ཀོཌ་ཅིག་ཐོན་ཡོང་གི་རེད། བར་ཀོཌ། whatsapp.com ལ། འོ་དེ། ངས་འདྲེ་འདྲེ་བྱོས་འདྲེ་འདྲེ་བཏང་ཡིན་པ་དེ་རྒན་ལགས་རང་ག་འདྲ་བཏང་དགོས་རེད། ཨོ་ཨ་ནི་དེ། དེ་མ་རེད་ག་ཡོད་ན། བར་ཀོཌ་ཐོན་གི་རེད། ཨོ་དེ་བར་ཀོཌ་འདུག་འདི་སི་ཀེན་བྱེད་ད། རྒན་ལགས་དེ་རྒྱུ། སེ་ཊིང་ནང་ལ་རྒྱུ། ཨ་ནི། ལིང་ཌི་ཝའི་སི་ལམ། ཀི་ལིག་ལིམ་དེ་དེ་བར་ཀོཌ། དེ་དེ་མང་ཡོད་ལ། དེ་ཌའུན་ལོཌ་བྱེད་ལ། ཝེབ་ཏག་ཏག་ཁོ་རང་བྲིས་པ་ཡིན། དང་པོ་དེ་ལ་དེ་ཤོག་ཨ་ལ་དེ་འགྲིག་གོ་གེ་ད། དེ་ཌའུན་ལོཌ་བྱེད་ལ། དེ་ལས་ས། དེ་ཌའུན་ལོཌ་བྱེད་ལ། ཌའུན་ལོཌ་ག་གི་བྱེད་ལ་མ་འགོ་སོང་། རྒན་ལགས་དང་པོ་གུ་གལ་ཁྲོམ་ལ་ཕེབས་རོགས། ང་ཚོ་གི་རྒན་ལགས་གུ་རུབ་བྱེད་བ་འདི་ནང་ལ་ངས་ཨེག་སེལ་ཕའིལ་ཅིག་བཏང་ཡོད། ཝ་ཙབ་དེ་ཌའུན་ལོཌ་བྱེད་ད་འགྲིག་གོ་ཁ་ཐུག་ལ་ན། ཝ་ཙབ་ཌའུན་ལོཌ་བྱེད། ཨ་ནི་ཕ་གི་ལ་སི་ཀྲིན་བྱེད་པའི་སུ་ཝ་ཙབ་ལིང་ཐུ་ཡས་རེད། ད་ཝ་ཙབ་ཁ་པར་ལ་ཡོད་པ་དེ་དེར་སུ་ཡོད་རེད། དེ་ནས་རྒན་མ་བ་ཤོད་ཡོད་པ་ཤི་ནས་ཤོད་ད་ཤོད་ཡས་རེད། ཤ་རྒྱ་དེ་ཁ་པར་ལ་ཤོད་ཡས་རེད། དེར་ཤོད་ཡས་བྱེད་ལེ་སུ་ལ་ད་ཝ་ཙབ་ཌའུན་ལོཌ་བྱེད་ཡས་ལ་ཁྲིད་དགོས་རེད། ཝ་ཙབ་ཡ། ང་ཚོ་ག་རེ་ཚང་མ་མཉམ་དུ་འགྲོ་ཡ་ཆེད་དུ་མེ་ཊི་རི་ཡལ་བྱེད་ཡོད་ར། རྒན་ལགས་འདི་རེད་ཟེར་ད་ག་རང་འགྲིག་གོ་རེད། འོ་དེ་དེ་སི་ཀེན་བྱེད་ད་དེ། ག་ནས་སི་ཀེན་བྱེད་ཕོན་ནས། རྒན་ལགས་རང་གི་མོ་བེལ་རྒན་ལགས་ཕོན་ནས་སི་ཀེན་བྱེད་ས། ཝ་ཙབ་ནང་ལ། ཨོ་དེ་རྒན་ལགས་རང་ད་ལས་ས་དེ་དེ་ཕའིལ་བྱེད་དེ་ཌའུན་ལོཌ་བྱེད་ད། དེ་ཅི་ལེན་དོ་ང་ཚོ་སེལ་ག་རེ་ལེན་པ་ཡིན་ན་དེ། ག་རེ་བྱེད་དགོས་རེད། ང་ཚོ་དེ་ག་རེ་ཧ་གོ་རེད་བྱེད་ན། དེ་ནི་ཕར་ཡིན་པ་ན་རོ་ལ་གོ་རེད་ད། ཝན་རོ། དེ་ནི་མར་ཡིན་པ་ན་ཀོ་ལམ། གལ་སྲིད་ང་ཚོ་འདི་འདྲ་པོ་ཅིག་སེལ་འདི་མིང་འདི་ལབ་པ་ཡིན་པ་ན། ག་རེ་ལབ་དགོས་རེད་མིང་། ཕའིབ་འདི་མིང་འདི། སེལ་འདི་མིང་ལབ་ཤོག་ལབ་ན་དེ། སེལ་འདི་མིང་། སེལ་འདི་མིང་ག་ སྤེལ་རེད། སེལ་འདི་གི་མིང་། སེལ་ལི་རེ་རེ་དེ་འདྲ། དེ་འདྲ་བོག་སི་ཆུང་ཆུང་ཅིག་ལ་སེལ་ལབ་དགོས་རེད་ད། ཨ་ལེ། ད་དེ་ང་ཚོ་གལ་སྲིད་འདི་ཕོར་འདི་མིང་། སི་པེ་ལིང་མ་བྱེད་དོ། མ་རེད། འདི་རོ་འདི་རོ་རོ་བཞི་པ་ བོག་སི་ད་ག་རང་གི་མིང་། ཊེ་བལ་ད་ག་རང་གི་ ཨོ་རེད་རེད་དེ། འདི་ག་རེད། ཌི། ད་ལྟ་ཌི་རེད་དོ། ཌི་ག་ཚོད་རེད། ཌི་8། ཌི་8། འདི་མིང་འདི་རེད་དོ། འདི་ནང་བཞིན་ང་ཚོ་སེལ་ལི་རེ་རེ་མིང་ག་རེ་ཡོང་གི་རེད། ཨི་དང་། ཨིན་ཊར་སེག་ཤན་ཡོང་ག་ ཨི་9། ཨོ་དེ། དེ་འདྲ་ཡོང་གི་ར། ཌི་10། ད་ང་ཚོ་འདིའི་ནང་ལོགས་ནས་ཀོ་ལམ་དེ། ཀོ་ལམ་ཅིག་ཨིན་སར་ཊི་བྱས་ན་ནེ་ཅུ་རལ་སོ་ཨིན་སར་ཊི་ག་རེ་བྱེད་ཀྱི་རེད་ཟེར་ན། རའིཊ་ཀི་ལིག་ཚང་མ་རའིཊ་ཀི་ལིག་ན། དེ་ཚོ་དང་པོ་ཧའི་ལའིཊ་བྱེད། ག་བ་ག་བ་ག་ལ་རའིཊ་ཀི་ལིག་ཀོ་ལམ་ཚང་མ་མིང་ཚང་མ་ ཀོ་ལམ་དང་པོ་ཨེ་དེ་རའིཊ་ཀི་ལིག་བྱས། ཧའི་ལའིཊ་བྱེད་མ་རེད་དང་པོ། ཧའི་ལའིཊ་བྱེད་རེད། ཁོ་རང་ཁོ་རང་བྱེད་ཀྱི་རེད། ག་རེ་ལེན་པ་ན། ཨེ་དེ་ལ། རའིཊ་ཀི་ལིག་བྱས། རའིཊ་ཀི་ལིག་ཨེ་དེ། རའིཊ་ཀི་ལིག་འདི་མ་རེད། འདི་ལེཕ་ཊི་རོ། རའིཊ་ལེཕ་ཊི་རོ། ཨིན་སར་ཊི་ལེན་འདུག་ཨ། ཨིན་སར་ཊི། ཨིན་སར་ཊི་ལེན་པ་ན་ལེཕ་ཊི་སའིཌ་ཕྱོགས་ལ་ཨོ་ཊོ་མེ་ཊིག་ཝན་ཀོ་ལམ་ཨེཌ་བྱེད་ཀྱི་རེད། དེ། རེད་དོ། ཨིན་སར་ཊི་ལེན་ན། ལེཕ་ཊི་སའིཌ་ལ་ནེམ་ན། ཀོ་ལམ་གསར་པ་ཅིག་ཨེཌ་བྱས་སོང་དེ་ལ། མཐོང་སོང་། ཨ་ལེ་ཨོ་ཀེ་ཨོ་ཀེ་ཡ། ཨིན་སར་ཊི་བྱས་ས། ད་ང་ཚོ་དེ་ཀོ་ལམ་འདི་མིང་ཅིག་བྲིས་པ་ན་དེ་སི་རི་ཡལ་ནམ་བར། Capital S dot N serial number། དེ་ལ་ཡ་གཅིག་ལེན། ད་ང་ཚོ་སི་རི་ཡལ་ནམ་བར་ག་རེ། སི་རི་ཡལ་ནམ་བར། འདི་ལ་ One. This highlight to འདི་ག་ཊའིཔ་ SL Two. Five. ག་ཚོད་དེ་ད། Two five. རའིཊ་སའིཌ་འདི་ཀི་ལིག་ལེན། ལེན་མ་ཟད། ཌི་ཕོལ་ཊི་ལེཕ་ཊི་སའིཌ་ལ་ཨིན་སར་ཊི་བྱེད་ཀྱི་རེད། ཝན་སེལ་ཀོ་ལམ་ཅིག་ ལས་ས། དེ་ཨ་ནི་དེ་2་དང་5་དེ་ཚོ་འགྲེལ་བཤད་རྒྱོབ་དེ། དེ་སི་རི་ཡལ་ནམ་བར་རེད་དོ། ད་དེ་སི་རི་ཡལ་ནམ་བར་25་རེད་དོ། ང་ཚོ་གི་2་དང་5། ཤིཕ་25་ལེན། ལེན་མིན་པ། ད་དེ་ཟུར་དེ་སྡོམ་རྟགས་ཅིག་འདུག་བ། ལེན་མིན་པས། དམིགས་ཡུལ་དེ་ང་ཚོ་ག་རེ་དགོས་རེད། ང་རང་ཚོ་སོ་སོ་བྲིས་རེད། 2་དང་5། ནམ་བར་ག་རེ་ཡོད་ན་སོ་སོ་གཅིག་ལེན་ན་འགྲིག་གི་རེད། ལེན་ས། ད་དེ་ཟུར་དེ་ཀླིག་བྱས་ན་སྡོམ་རྟགས་ཅིག་ཐོན་གི་འདུག་ཟུར་དེ་ཀླིག་བྱས་ན་སྡོམ་རྟགས་ཐོན་གི་འདུག་སྡོམ་རྟགས་དེ་ང་ཚོ་གི་སྡོམ་རྟགས་དེ་ལེན། ཏེས་གོ། སྡོམ་རྟགས་ཟེར་འདུག་ཅོ། སྡོམ་རྟགས་དེ་ཡོད་ས། ལེན། མར་drag and drop བྱས་འདི་བར་དུ། ག་ཚོད་སླེབས་སོང་། ནམ་བར་དེ་ང་ཚོ་ཨོབ་ཛར་བེ་ཤན་བྱས་རེད་ད། 2་དང་5་བར་ལ་ག་ཚོད་ཁྱད་པར་ག་རེ་གསུམ་ཡོད་ར། ནམ་བར་ཚང་མ་གི་ཁྱད་པར་ག་རེ་གསུམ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 ་ཡོད་རེད་ད། དེ་ཕོར་མུ་ལ། དང་པོ། ད་ང་ཚོ་སི་རི་ཡལ་ནམ་བར་བྲིས་ན་1་དང་2་བྲིས་པ་ན་ག་རེ་ནམ་བར་གཉིས་ཀྱི་ཁྱད་པར་ག་རེ་གཅིག་ཡོང་གི་རེད་བ། 1 2 3 4 5 6 ནམ་བར་འདི་འདྲ་ཡོང་གི་རེད་བ། སི་རི་ཡལ་ནམ་བར། ང་ཚོ་འདི་ག་རེ་ཡོང་གི་རེད། དང་པོ་དང་གཉིས་པ་བར་ལ་གེབ་ག་ཚོད་འདུག་གསུམ་འདུག་བ། ད་ང་ཚོ་འདི་drag drop བྱེད་ཙམ་པ་ཚང་མ་ལ་གེབ་གསུམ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 ་ཡོད་རེད། ངས་དེ་ལ་པྲོ་ཕའིལ་ཡིན་གྱི་ལས་དང་། ག་རེ་བྱེད་ད་ལྟ་2་དང་5་བྱས་ས་ད་1་2་ཞིག་ན། 1 2། 1 2་བྱས་པ་ན་ང་ཚོ་ག་རེ་ཡོང་གི་རེད། ཡ་དང་པོ་དེ་1། ཨོ། 2་དེ་བྱས། 2་བྱས། 1་དང་2། ད་1 2་དང་ཤིཕ་ལེན་2་དེ་བྱས། 1་དེ་ལེན་ཨ་ནི་ཤིཕ་ལེན་2་དེ་གང་ལ་རྒྱུག་སེ་ལེག་བྱས་ས། ཟུར་དེ་ཀོར་ནར་དེ་ཁོ་བོ་ཅི་ན་སྡོམ་རྟགས་ཅིག་ཐོན་གི་འདུག་སྡོམ་རྟགས། སྡོམ་རྟགས་དེ་མར་ལེན་བྱས་ཌེག་བྱས། ཌེག་བྱས་ན་ག་རེ་ཡོང་གི་རེད། 1 2 3 4 5 6། སླེབས་སོང་། སླེབས་སོང་། ད་ང་ཚོ་ཨེ་འདི་ཀོ་ལམ་འདི་སེན་ཊར་ལ་བཞག་ན། སེན་ཊར་ལ་བཞག་ན་དེ་དམ་ཡས་འདུག་ཨ། ནམ་བར་འདི་ཚོ་སེན་ཊར་ལ་བཞག་ན། སེན་ཊར་ནང་སླེབས་ས། དེ་སླེབས་ས། དེ་ལ་སི་རི་ཡལ་ནམ་བར་སླེབས་སོང་། 1 2 3 སླེབས་སོང་། ཨོ་ཡ་ཚང་མ་སླེབས་ས། ཨོ་ཡ། ད་ཨེག་སེལ་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། སེ་ལེག་བྱས་པ་ཙམ་གྱིས་གང་ཚང་ཧ་གོ་རེད་ད། ད། འདི་རོ་དེ་བ། འདི་སེ་ལེག་བྱས་པ་ན། འདི་སེ་ལེག་བྱས་ན་བོ་ཊམ་དེ་ལྟ་ད། བོ་ཊམ་དེ། བོ་ཊམ་དེ་ལྟ་ད། སམ་ག་ཚོད་རེད་དོ། སམ་ཐོན་ཡོང་གི་འདུག་ཨེ་ཝ་རེཇ་ཐོན་ཡོང་གི་འདུག་ཀོ་ལམ་ག་ཚོད་འདུག་སེ་ལེག་བྱས་པ་ཙམ་གྱིས་གང་ཚང་ཐོན་ཡོང་གི་འདུག་ད། ནམ་བར་ཀལ་ཀུ་ལེ་ཤན། སེ་ལེག་བྱས་པ་ཙམ་གྱིས་དེ་ཨ། དེ་ནི་འདི་དེ་ཨ། འདི་སེ་ལེག་བྱས་ད། སེ་ལེག་བྱས་བྱས་བོ་ཊམ་དེ་ལྟ་ད། སམ་དེ་ག་ཚོད་རེད་དོ། སམ་དེ། འདི་ནི་ར་ཌེག་ནང་སམ་དེ་རེད། འདི་རེད་དོ། སེ་ལེག་བྱས་པ་ཙམ་གྱིས་ང་ཚོ་གི་ག་རེ། ཨེ་ཝ་རེཇ་ཡིན་ན་རེད་སམ། སམ་75་ལ་ཡིན་ད་75། དེ་དེ་དེ་འོ་རེད། དེ་དེ་རྗེས་ལ་ཡོང་གི་རེད་ཡ། སམ་དེ་75་དེ་ར་75། 75་ར། ད་གལ་སྲིད་དེ་ཕོར་མུ་ལ་དེ་ཨོ་ཊོ་མེ་ཊིག་ཨའི་ཀོན་ལེན་བྱས་ལེན་པ་ཡིན་ན་ད། ད་ངས། བོ་ཊམ་ནི་ག་རེ་ནེམ་དགོས་རེད། བོ་ཊམ་ནི་ག་རེ་ནེམ་དགོས་རེད། བོ་ཊམ་དེ་རི་ཛལ་ཊི་ཐོན་ཡོང་དགོས་རེད་དེ། སེ་ལེག་བྱེད་ད། འདི་སེ་ལེག་བྱེད་ཆོག་གི་སྡོམ་སྡོམ་སམ་ལས་ཀྱི་འདུག་ཨ། བོ་ཊམ་དེ་ཐོན་དགོས་རེད་དེ་ཨོ་ཊོ་མེ་ཊིག། ཨེ་ཝ་རེཇ་འདི་རེད་ཤག 9.37། དེ་ལ་དང་པོ་སེ་ལེག་བྱེད་དགོས་རེད་ད། འདི་7 འདི་འོ་རེད། ཨེ་ཝ་རེཇ་འདི་རེད་འདུག་ཨ། ཀའུན་ཊི་འདུག་ཨ། སམ་དེ་ག་ཚོད་311། ཀླིག་བྱུང་མ་རེད་དེ། སེ་ལེག་བྱས་པ་ཙམ་གྱིས་ང་ཚོ་ཨོ་ཊོ་མེ་ཊིག་ཧ་གོ་ཡོང་། ཨེ་ཝ་རེཇ་ཡོང་གི་འདུག་ར། སམ་ཡོང་གི་འདུག་སམ་ཡོང་གི་གཅིག་པ་གཅིག་རྐྱང་རེད། ག་རེ་སེ་ལེག་བྱེད་དགོས། ང་ད་མེད་མ་ང་ཚོ་ག་རེ་གདམ་དགོས་ན་དེ། སེ་ལེག་བྱེད་དགོས་རེད། ད་འདི་ད་ཞིག་མ་འདུག་ནས་གཅིག་པ་ཅན་ཡོང་གི་རེད། ལེ་ས། མ་འདུག་ནས་ཡོང་གི་རེད། ད་ང་ཚོ་དེ་ད་གཉིས་པ་ད། སི་རིལ་དེ་ད་ངས་སེ་ལེག་བྱེད་རྒྱུ་དེ་འདུག་བ། ནམ་བར་གཅིག་པོ་སེ་ལེག་བྱེད་ཨ། ནམ་བར་གཅིག་པོ་སེ། དང་པོ་དེ། དང་པོ་དེ་ནམ་བར་གཅིག་པོ་སེ་ལེག་བྱེད་ཨ། བྱེད་ཨ་བྱེད། ནམ་བར་གཅིག་པོ་སེ་ལེག་བྱེད་ས། དེ་རྗེས་ལས་དེ། དེ་ད་ད། ཨོ་ཊོ་སམ་ལབ་ཡིན་འདུག་ཨ། ཨོ་ཊོ་སམ་ལབ་གང་ལ་མཐོང་སེ། ཀི་ལིག་བྱེད་པ་ན། Other side སེལ་སྟོང་པ་དེ་སམ་ལེན་གྱི་རེད་ད། དེ། སྡོམ་ས། ཨོ་ཊོ་སམ་ལབ་ཡིན་དེ། ལེ་ས། 75་ཚང་མ་ལེ་ས། ཨོ་ཡ། ད་ད། ད་ང་ཚོ་དེ་75་དེ་ཀི་ལིག་བྱེད་ད། 75་དེ་ཀི་ལིག་བྱེད། 75་ཀི་ལིག་བྱེད་པ། 75་ཀི་ལིག་བྱེད་བྱེད་དེ་ཡང་དེ། པ་ལ་སི་སའིན་ཅིག་འདུག་ཨ། པ་ལ་སི་སའིན། རྒན་ལགས་ལ་ཨེ་ཊེན་ཌེན་སི་བར་དུ་མ་ཞིག་མི་འདུག་འདི་སའིཌ་ལ་ན་ཨ་གི་ཤ་རེ་ཞིག་ 75་དེ་ང་ཚོ་གི་སམ་དེ་ཡིན་པ། 75་དེ་ཀི་ལིག་བྱེད་པ་ན་དེ་སྡོམ་རྟགས་ལེན་གྱི་འདུག་ཨ། འདི་ཆེན་པོ་དང་འདི་ཆུང་བཏང་ས་རེད་ཀྱ། ཌེག་ཌོབ་བྱེད། དེ། ཌེག་ཌོབ། ལེ་ས། ཚང་མ་ཡི་རི་ཛལ་སམ་ལེ་ས། མཐོ་ཤོས་དེ་96་རེད་ཤག་མཐོ་ཤོས་དེ། གཅིག་སེ་ལེག་བྱེད་བྱས་ནས་གཞན་སམ་མ་འཐེན་ཟེར་ན། པ་ལ་སི་སའིན་མ་ཌེག་བྱེད་ན། ད་ཚང་མ་རེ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 ་ཆུང་མ། ཨོ་ཚང་མ་ཡི་གོ། ད་དེ་རེད། ང་ཚོ་ག་ནང་གང་འདུག་ 75་འདི་དེ་ཀི་ལིག་བྱེད་ར་ཡར་སླེབས་མ་ སོང་། ད་ལྟ་ར་རྩིས་པ་བྱེད་ནས་ག་རེ་བྱེད་ནས་ ལེ་སེ། 75་ག་ལ། 75་འདི་དེ་ལ་དོ་དེ་ཀི་ལིག་བྱེད་ནས་པ། དེ་ལ་གཏོང་མ་རེད། ཁ་ལག་ཅིག་དང་མ་རེད་མ་རེད། དེ་ཀི་ལིག་བྱས་བྱས་རྒན་ལགས་ཀྱི་སམ་ག་བ་ལེན་པས། ཨོ་སམ་དེ་སིམ་བོལ་དེ་འདུག་བ། དེ་ལེན་ད། ཨོ་དེ་སམ་ཨབ་དེ་75་ལེ་ས། ད་དེ་མ་ཌེག་བྱེད་ད། དེ་75་གཅིག་པོ་སེ་ལེག་བྱས། 75་གཅིག་པོ་སེ་ལེག་ད་དེ་ཟུར་དེ། ཟུར་དེ་སྡོམ་རྟགས་ཐོན་ཡོད། སྡོམ་རྟགས་ཐོན་དུས་ག་དུས་ཡ་མ། ནོ་པ་ལ་སི་སའིན། སྡོམ་རྟགས་ཐོན་དུས་ག་དུས། མའུ་སི་ཡིན་གཅིག་མིན་གཅིག་དགོས་འདུག་དེ་དེ་སླེབས་མ་སོང་། སྡོམ་རྟགས་ཐོན་པ་ལ་ཞིག་ད་མི་ཞིག་སླེབས་མ་རེད། ད་དེ་འགྲོ་མ། ཨོ་ཀེ། སྡོམ་རྟགས་ཐོན་ས། ག་རེ། ཊོ་ཊལ་འདི་རོ་ཨ། ཊོ་ཊལ། ད་ང་ཚོ་ཊོ་ཊལ་འདི་ནང་ལོགས་ག་ཚོད་འདུག 40་ནང་ལོགས་འདུག་ཨ། 50་ནང་ལོགས་འདུག་ཨ། 60་ནང་ལོགས་འདུག་ཨ། 70་ནང་ལོགས་འདུག་ཨ། 80་ནང་ལོགས་འདུག་ཨ། 90་ནང་ལོགས་འདུག་ཨ། ད་ང་ཚོ་དེ་ག་རེ་བྱེད་ཡ་རེད། གྷི་རེཌ་སིས་ཊམ་བྱེད་ཡ་རེད། ད་གྷི་རེཌ་སིས་ཊམ་ཟུར་དེ། གྷི་རེཌ། གྷི་རེཌ། ཨོ་པ་རེ་ཤན་གྱི་སེལ་ནང་ལོགས་ལ་ཀལ་ཀུ་ལེ་ཤན་བྱེད་དུས་ཙམ་པ་ཨོ་པ་རེ་ཤན་ཡིན་གཅིག་མིན་གཅིག་ག་རེ་ཕོར་མུ་ལ་སྔོན་ལ་ཕོར་མུ་ལ་མིང་སྔོན་ལ་མཚུངས་རྟགས་བྲིས་པ་རེད་ད། ཨི་ཀུ་ལ་ཊུ་མ་བྲིས་ན་དེ་ཁོས་ཨོ་ཊོ་མེ་ཊིག་ཀལ་ཀུ་ལེ་ཤན་བྱེད་ཀྱི་མ་རེད། ཨི་ཀུ་ལ་ཊུ། དེ་ནས་ག་རེ། ཨིཕ། ཨིཕ་ལེམ་ར། ཨིཕ་ཀོན་ཌི་ཤན། ད་ང་ཚོ་ཀོན་ཌི་ཤན་དེ་འདི་ད་ལྟ་ངའི་སེལ་འདི་འདི་ག་རེ་རེད་དོ། Cell number 3. བེ་སོང་ག་རེ། ང་ཚོ་བེ་སོང་འདི་ད་ཀལ་ཀུ་ལེ་ཤན་བྱེད་ཀྱི་ཡོད་ར། ཀེ། ཏེས་གོ། ག་རེ་ནེམ་ནས། L4་ལེམ་རེད། L K K། ཏེས་གོ། ཀེ་ག་ཚོད་རེད། ད་ལྟ་ག་རེ། ང་ཚོ་དེ་ཊོ་ཊལ་དེ་བེས་བྱས་བྱས་གྷི་རེཌ་སྤྲད་དགོས་རེད་བ། རེད་བ། ཊོ་ཊལ་དེ་སེལ་ག་རེ་ནང་དུ། ཀེ་དང་། ཀེ་ག་ཚོད་རེད་དོ། ཀེ་འདི། ཀེ་དང་1། ཀེ་ག་ཚོད། ཀེ་1། ཀེ་3་རེད། ཀེ་3་དོ་ད་ཀེ་3། ཀེ་3། ཀེ་3་greater than equal to ག་ཚོད། 95་ཡིན་པ་ན། 95་ཡིན་པ་ཡིན་ན། དང་པོ་དེ་ལས་ངོས་ལས་ང་ཚོའི་རྨང་གཞི་ཞིག་ཡོད་རེད། དེ་དེ་ལབ་དགོས་སོ། ཨི་ཀུ་ལ་ཊུ་དེ་ཚོ་བྲིས་འོ་རེད་ཀྱ་ལ། འོ་དེ་ཡིན་པ་ཅིག་རེད། IF ལ་ནི། དེ་ངོས་ལས་ང་ཚོ་གི་བསམ་བློ་བཏང་ཡས་ཅིག་ཡོད་རེད། དེ་བསམ་བློ་བཏང་ཡས་དེ། པ་སི་དང་ཕེལ་བཟོས་བཞག་ན། ག་རེ། པ་སི་དང་ཕེལ་ཅིག་གི་ཨའི་ཌི་ཡ་དེ་ང་ཚོ་དེ་ཀལ་ཀུ་ལེ་ཤན་དེ་ག་གི། པར་སེན་ཊེཇ་སྟོན་ཡ། དེ་གྷི་རེཌ་རེད་དོ། Password of file. Okay, that's it. Equal to if. Please ཨ་དེ། If. ད་ང་ཚོ་སེལ་འདི་ག་ཚོད་རེད། སེལ་ག་རེ་བེས་བྱེད་དགོས་རེད། K3། K3། ཏེས་ངས་དང་པོ་འདི་ཕོར་མུ་ལ་བྲིས་ཚར་རེད་ལེ། ཚུར་ལ་འདི་ཐོག་ཉ་ན། དེ་ལས་མ་འདི་ཁོ་ར་སྐྱོན་ཁོ་ར་འདི་ཁོ་ར་ཆེད་བཏང་རེད་ཟེར་དེ་ལས། ཕོར་མུ་ལ་འདི་སྦྱང་དགོས་རེད། ད་བོ་དེ་ཕོར་མུ་ལ་འདི་ད་ཁ་གོ་མི་འདུག་འདི་ཁོ་ར་ཆེད་བཏང་རེད་ཟེར་འདི་ཁོ་ར་ཡ། Greater than equal to དེ་ལ་འདི་ཕར་ཞུགས་ཐེ་སོང་འདི་ཡིན་གྱི་རེད་ཟེར། དེ་སྲིད། Greater than equal like B. དང་པོ་དེ་pass fail དེ་ང་ཚོ་equal to བྱས། If ག་རེ་ཡོང་གི་རེད། K equal or greater ན། སེལ་དེ་ག་རེ། སེལ་དེ་ བེས་སོང་། K3རེད་བ། K3། K3 greater than ག་ཚོད། Equal to་95ཡིན་པ་ན། 3ལ་འདི་ཙམ་འདི། 95ཡིན་པ་ན། 95དེ་ག་ཚོད་ཅིག་རེད། Great. Highest. ཨ་ནི་མ་རེད། Pass fail གི་དབྱེ་བ་བྱས་ག་རེ། མར་ཇིན་ག་ཚོད། 40་40རེད་བ། ང་ཚོ་ 40བྱས་ཡིན་པས། No, 35, 45. 40་40བྱ་བ་སློབ་གྲྭ་ལ། སློབ་གྲྭ་ང་ཚོ་40རེད་བ། 40རེད་ལ་ནི་སློབ་གྲྭ་ཚོ་40བྱ་བ། Pass fail གི་pass pass. ཡ་དེ་40གཅིག་མ་ཤེས་ཡོད་མ་རེད། 50བྱ་བཞག་ག Okay. IF རེད། 50ཡིན་པ་ཡིན་ན། IF capital. ཨ་ནི་དེ་ག་རེ་ཀོ་ལམ་བྲིས། Pass. 50དང་50ལས་ཆེ་བ་ཡིན་པ་ན་པཱ་སི་རེད་བ། Else ག་རེ་རེད། Fail. Else fail. གུག་རྟགས་རྒྱབ། པཱ་སི་རེད་ཕེལ་རེད། 75། 75པཱ་སི་བྱས་རེད་བ། ད་འདི་ཟུར་དེ་ཀི་ལིག་བྱས་དོམ་རྟགས་ལུམ་ས། འདི་ཀོ་པི་པེ་སི་བྱས་སོང་། ག་བ་འདུག་པཱ་སི་ཕེལ། 41་དེ་ཕེལ་ཆགས་སོང་བ་ད། ལས་ས། Wait, that grade འདི། གྷི་རེ་ཌི་དེ་གྷི་རེ་ཌི་རྗེས་ལ་ཡོང་གི་ད་གི། གྷི་རེ་ཌི་སི་རྗེས་ང་ཚོ་ཕོར་མུ་ལ་ད་ག་རང་རེད། ད་དེ་འདི་ལ་བསམ་བློ་བཏང་ང་། གྷི་རེ་ཌི། A B ལ་ནི་རེད་བ། གྷི་རེ་ཌི་བསམ་བློ་བཏང་ཡ་དེ་ང་ཚོ་ཕོར་མུ་ལ་ད་ག་རང་བཏང་གི་ཡོད་རེད་ད། A B C D ང་ཚོ། ཨ་པ་ད་ནི་A B C D ལ་དེ་ཡ་དེ་ཡ་ཁ་ཁ་རོ་ཡ། དེ་ད་ང་ཚོ་འདི་ཕིལ་ཊར་བྱེད་ཡ་དེ། དང་པོ། དང་པོ་དེ། ལ། སར་ཆི་ཕོར་མུ་ལ་གཅིག་ཡོད་དེ་མགྱོགས་མགྱོགས། ཡ་ཡ། ཡབ། Equal to IF. ཨ་ལེ་འདི་ཡང་ག་ནི་འདི་རང་ཅག་བྲིས་རེད། A ཡིན་ན་90འགྲོ་བྱས། འོ་འདི་ང་ཚོ་ A plus ཡིན་ན་ཡང་འདི་ཁོ་ན་བྲིས་འདུག་རེད། འོ་འདི་ང་ཚོ་གི་ཚང་མ་བྲིས་རེད། འོ་འདི་རི་མག་ག་རེ་ལ་འདི་བྲིས་རེད། ཨ་འདི་ཡིན་ན་དེ་ང་ཚོ་པཱ་སི་ཕེལ་གཅིག་པོ་བྱེད་ར་50མ་ཞིག་བྲིས་མི་འདུག་ཨ། ད A plus A minus འོ་འདི་འདི་བྱེད་རེད། ང་ཚོས་འདི་ལབ་ཚར་རྗེས་ལ་ར་འདི་བསམ་བློ་བཏང་སྟངས་འདི་ཁྱེད་ཆེ་ཕ་ལུས་དེ་བེད་སྤྱོད་བཏང་ཡོད་རེད། Grade A B C D ག་རེ་ཡིན་པས། ད་འདི་ཚ་ས་གས་གོ། ག་རེ། If K3འདི་50ལས་ཆེ་བ་ཡིན་པ་ན་པཱ་སི་ཡིན། Else ག་རེ། ཕེལ། རེད་དོ། འདི་ཌེག་ཌོབ་བྱེད་ཀྱི་མ་ལས་ས། ད་ང་ཚོ་འདི་སེ་ལེག་བྱེད་ཡ་དེ། Serial number, name, writing ལས་བྱེད་བ། འདི་སེ་ལེག་བྱེད་ཡ་ཕེལ་པཱ་སི་ལས་དེ། སེ་ལེག་བྱེད་ཡིན་པ། ཨ་འདི་ཀོན་འགྲོ་གི་དོ། ཀོན་འདི་ནང་ལོགས་ལ་སོར་ཊི་ལས་བྱེད་རེད། ཀོན། ཀོན། ཡང་མིན་ན་ཌེ་ཊ་ནང་ལོགས་ཕྱིན་པ་ན་འགྲིག་གི་རེད། ཌེ་ཊ། ཌེ་ཊ་ནང་ལོགས་ལ་ཀོན། ཀོན་ཅིག་འདུག་ཨ། དེ་ཌེ་ཊ་ནང་ལོགས་ལ། ག་རེ་ཕྱིན་པ། ཧོམ་ནང་ལོགས་ཕྱིན་པ་ན་ག་འདྲ་མ་འདྲ་ཀོན་ཅིག་འདུག་ཨ། ཕིལ་ཊར། དེ་ཀི་ལིག་བྱེད་པ་ན། ཕིལ་ཊར་གི་སེལ་སླེབས་སོང་ཨ། ད་ང་ཚོ་དེ། པཱ་སི་རེད་དོ་ཕེལ་རེད་དོ་ག་རེ་བདམས་ཡོད་པ་ན་འདི་ནང་ལོགས་ཕེལ་སུ་རེད་དོ་ལྟ་བ་ན། Let's go. ཕེལ་གཅིག་པོ་དང་། Apply filter. འདི་ནང་ཕའིལ། Equal to greater. ད་ངས་འདི་ལ་མིང་། Oh, yeah, that's good. ད་ཕའིལ་གཅིག་ཐོན་གྱི་འདུག་41་གྱི་འདུག་ཕའིལ་གཅིག་41་འདི། ཕིལ་ཊར་བྱས་ར་ད་འདི། ང་ཚོ་མིང་བཙལ་ཡིན་པ་ན་མིང་སྒང་ལ་སླེབས་ར། འདིའི་ནང་ལོགས་ནས་དང་པོ་སེ་ལེག་འདི། གང་ཚང་ནས། ཕིལ་ཊར་བྱེད་དུས་ཙམ་པ་དང་པོ་ང་ཚོ་འདི་ལྟ་ཡས་ཅིག་ག་རེ་ཡོད་རེད་ཟེར་ན་དེ་སིམ་བོལ་ཅིག་འདུག་ཨ། འདི་ཕིལ་ཊར་བྱས་ཚར་རྗེས་ལ་སིམ་བོལ་འདི་ཐོན་གྱི་ཡོད་རེད་ད། ཕིལ་ཊར་བྱས་ཚར་རྗེས་ལ་སིམ་བོལ་ཟུར་དེ་ཅིག་འདུག་ཨ། གཞན་པ་ལ་མི་འདུག་ཨ་དེ། དེ་ཀོན་ཅིག་འདུག་ཨ། ཀོན་འདི་སིམ་བོལ་འདི་ཕིལ་ཊར་བྱས་ཚར་རྗེས་ལ་དེ་ཐོན་གྱི་རེད་ད། ལས་ས་ད། གལ་སྲིད་ད་ང་ཚོ་མིང་འདྲ་པོ་ཕིལ་ཊར་བྱེད་པ་ན། དང་པོ་ཨན་སེ་ལེག་ཨོལ་བྱས། ད་འདི་ནང་ལོགས་ག་རེ། ཀུན་བཟང་འདྲ་པོ་ཅིག་ཕིལ་ཊར་བྱས་ན་ཀུན་བཟང་ཐོན་ཡོང་གི་རེད་དེ། ཕིལ་ཊར་བྱས་ཚར་རྗེས་ལ་ང་ཚོ་གི་འདི་ནང་ལོགས་ནས། ཀོ་ལམ་ག་རེ་ཕིལ་ཊར་བྱས་མ་བྱས་དེ། ཧ་གོ་དེ། ཀོ་ལམ་ག་རེ་ཕིལ་ཊར་བྱས་མ་བྱས་ཧ་གོ་དེ་སིམ་བོལ་ལྟ་བྱས། ཀོན་དེ། ཀོན་ཡོད་པ་ན་ཕིལ་ཊར་བྱས་ཚར་རྒྱུ་རེད་ད། ཨ་ལས་དེ་ཀོན་ཁེ་རྒྱུ་དེ་ལ་བ། དེ། གལ་ཀོན་དུ་ཞིག་ད། ཀོན་ཅིག་འདུག་ཨ། ཀོན་དེ་ང་ཚོ་ལེན་མ་སྲིད། ཀོན་ལེན་མི་འདུག་ང་ཚོ་ལ་ནི། ཕིལ་ཊར་བྱེད་པ་ན་ཕྱི་ནས་ཀོན་ལེན་གི་རེད། ཕིལ་ཊར་བྱེད་ན་ཡང་ལེན་མི་འདུག་ཕིལ་ཊར་དེ་དང་པོ་དེ། ཟུར་དེ་ལེན། མིང་དང་ཟུར་དེ་ག་རེ་ག་རེ་ཕིལ་ཊར་བྱེད་ག་ད། མིང་དེ་ཕིལ་ཊར་བྱེད་ན་དེ་ཟུར་དེ་དེ་ཌོབ་ཌའུན་ཅིག་འདུག་ཨ། དེ་ཀི་ལིག་བྱས། དེ་ཀི་ལིག་བྱས་བྱས་ལས་དང་པོ་ཚང་མ་སེ་ལེག་བྱས་པ་རེད་ད། སེ་ལེག་ཨོལ་ལས་དེ་ཨེམ་ཊི་བཟོས། ནི་མིང་ག་རེ་སེ་ལེག་བྱས་ཡིན་པས་སུ་སེ་ལེག་བྱས་ཡིན་པས། ཕུན་ཚོགས་འདྲ་པོ་ཡིན་ན། ལ། ཨ་ལེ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 ། ཨོ་ཡ་ཡ། དེ། དང་པོ་དེ་ཧེ་ཌར་དེ་ཧེ་ཌར་དེ། ཧེ་ཌར་ཡོད་ཧེ་ཌར། ཧེ་ཌར་དེ་སེ་ལེག་བྱས། སེ་ལེག་བྱས་ལས་ཀོན་ཅིག་ཡོད་རེད། ཀོན་སིམ་བོལ་ཅིག་འདུག་པི་པི་འདྲ་པོ་ཞིག་པི་པི། ཌེ་ཊ་ནང་ལ་རྒྱུག་དང་། ཕིལ་ཊར་ལས་ཅིག་འདུག་ཨོ་ཀེ་ཨོ་ཀེ། ཌེ་ཊ་བྱས། ཕིལ་ཊར་རེད་དེ། ཀོམ་ཅིག་གོ་ཨོ་ཡ་ཡ་ཕིལ་ཊར་བྱས། ཨོ་དེ་ཀི་ལིག་བྱེད་ད། ཨ་ནི་ཕིལ་ཊར་གི་སིམ་བོལ་དེ་ལས་སེ། ང་ཚོ་ཧའི་ལའིཊ་བྱེད་དགོས་རེད་ད་དེ་ག་རེ། ཧེ་ཌར་དེ། དང་པོ། ཧེ་ཌར་དེ་ཧའི་ལའིཊ་བྱས་ཡིན་པས། དེ་ཧེ་ཌར་ཧའི་ལའིཊ་བྱས་ཡིན་པ། ཀོན་གྱི་དེ་སའིན་དེ་ལེན་མི་འདུག་ལེན་མ་ཟད། ཨ་ནི་ཕ་ཡི་དེ་ང་ཚོ་གྷི་རེཌ་བཙལ་དགོས། པ་སི་དང་ཕེལ་ས་ཧ་གོ་ས། ད་ཕ་ཡི་ཀོན་སེབ་དེ་པ་སི་ཕེལ་གྱི་ཀོན་སེབ་ཕ་ཡི་ཁྱེར་ཡ་རེད་ད་ལོ། ཕ་ཡི་དེ་འཇིམ་ཡ་ནི་སེམས་པ་ལ་ངེས་པར་དེ་ཀོན་སེབ་དེ། ཀོན་སེབ་དེ་ངེས། ཕ་ཡི་དེ་ངེས་པར་ར། དེ་ཨ། ཨི་ཀུལ་ཊུ་བྱས་ར། ཨོ་ཁེ། ཨིཕ། ད་ང་ཚོ་བེ་སི་དེ་ག་རེ་བེ་སི་སེལ་དེ་ག་རེ་རེད། ཀེ་ག་ཚོད་རེད། ཀེ་3། འདི་རེད་བ་ཀེ་3། བེ་སི་དེ་ཀེ་3་རེད་བ། ང་ཚོ་གཞི་བཞག་ས་གཞི་བཞག་ས་དེ་ག་རེ། ཀེ་3་ལ་གཞི་བཞག་ཀེ་3་greater than equal to་95་ཡིན་པ་ན་ག་རེ། ག་རེ་བྱས་པས། གྷི་རེཌ། ཨེ། དེ་ལ་90་བྱས། ཨེ་པ་ལ་སི་རེད། ད་འདི་ང་ཚོས་དེ་ཐག་ཆོད་འདི་རེད། ཨེ་ག་རེ་ཨེ་པ་ལ་སི་བྱས་ཡོད་ར། ཨེ་པ་ལ་སི། ཀློ་སི་དེ་བྱས། གཉིས་པ་དེ། 95་སྒང་ལ་ན་ཨེ་བྱས་སོ། 95་འོག་དེ་ག་རེ་བྱས་རེད། ཀོན་ཌི་ཤན་གཉིས་པ་ཡོང་གི་རེད་ད་ཡང་། འདི་ག་རེ་རི་ཀར་སིབ་ཡོང་ངེས་རེད་དེ། ཡང་ག་རེ་ཡང་ཨིཕ་བྲིས། ཡང་ཨིཕ། ད་ང་ཚོ་95་ཚར་ས། བེ་སི་དེ་ག་རེ་བྱེད་དགོས་རེད། ཀེ་3། ཀེ་3། greater than equal to་90་ཡིན་ན། ཨེ་རེད་བ། ཨེ། ཨེ་བྱས། ད་ག་སྲིད་ད་90་སྒང་ལ་སྐྱོ་ཚང་མ་ཚར་ས་90་འོག་ལ་ག་རེ་བྱས་པས། If, again if, if K3 greater than 85, greater than equal to 85. ག་བ་འགྲོ་སོང་། K3 greater than equal, no. Equal to. Equal to85. 85 ད། A minus. དེ་ཉུང་ཙམ་བྱས་ཤོག 80བྱས་7བྱས་6བྱས་ཤོག་ར། 80བྱས་ཤོག་ར། 80ཡིན་པ་ན་ག་ཚོད་ག་རེ་སྤྲད་ཡིན་པས། ད་A minus ཆགས་པ་བྱས། རེད་བ། B སྤྲད་ཤོག་ད། ད་B སྤྲད་ཤོག་ར། ད་མང་པོ་ཤོག་ཆགས་ས་རེད་ཅེས་མི་ཤེས། ཡ། རེད་བ། ད་དེ་ལ་ཀོ་ཌིང་ཡོད་ད་ཀོ་ཌིང་མང་པོ་ཡོད་ཀྱི་རེད་བ། ད་ད་ག་ན་ B། B བཞག་ར། ད་ང་ཚོ་85ཚར་ས་80འོག་ལ་ག་རེ་ཕྱིན་པས་ཡང་བསྐྱར་if། If K3ལས་བེས་བྱེད་ཀྱི་ཡོད་ར། K3ལས་བེས་བྱས་བྱས་K3 greater equal. Greater than equal to70ཡིན་པ་ན་ག་ཚོད་བྱས་པས། C. C. 70བར་ཚར་ས། If ད་70ཡང་རྗེས་ལ་ག་རེ། 60 K3 K3 greater than equal to 60ཡིན་ན་ག་ཚོད། 60ཡིན་ན་ག་ཚོད། C བར་བཞུགས་ས་C D D. ཡ། ད་if again if ཨ་ནི་K3 greater than equal to 50 5 0 ལོ། རྒན་ངག་དབང་ལགས་ཀྱིས་དང་པོ་བྷི་རེ་ཀེཊ་ཅིག་ཨོ་པན་བྱས་སོང་ཡ། ཨོ་པན་བྱས་ཚར་དུས་ད་བྷི་རེ་ཀེཊ་ཅིག་ཁ་མ་རྒྱག་སྔོན་ནས་རྒན་ལགས་དེ་ཚང་མ་མཉམ་དུ་ཁ་རྒྱག་ དེ་དེ་དེ། B དེ་རེད། བྷི་རེ་ཀེཊ་ཅིག་མ་བྱུང་བ་རེད། ཡིན་ནའི་བྷི་རེ་ཀེཊ་ཆུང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 ་མང་པོ་དཔེ་འདུག་ཡ། དེ་ཚང་མ་མཉམ་དུ་ཡོད་རེད། གཅིག་ནང་ལོགས་གཅིག་གཅིག་ནང་ལོགས་གཅིག་གཅིག་ནང་ལོགས་ཡོད་ར། ཡང་ཤེས། ལྟེ་བ་མ་ལ་ལས་འདི་ཀོ་ཌིང་ཀོ་རེ་ལ་ཀོ་ཌིང་ B དང་B དེ་B དེ་K3དེ་3མིས་བྱས་སོང་ད། འོ་དེ་གཅིག་གཅིག་ ལན་དང་པོ་ལན་གཉིས་པོ་དེ་གི་དང་པོ་དེ་ལྟ། གཅིག་མིས་བྱས་ན་ང་ཚོའི་ཕོར་མུ་ལ་སླེབས་ཀྱི་མ་རེད་ད། འོ་དེ་ལ་གི་K3དེ་ K3 འོ་དེ། ཨོ་ཁེ། K3 ད་50ལས་50དང་50ལས་ཆེ་བ་ཡོད་ན་ག་རེ། E རེད་བ། ཨ་ལ་ད་དེ་འདྲ་རི་པིཊ་ཕྱིན་འདོད་ད། ད་ག་རེ་if རི་པིཊ་ཕྱིན་འདོད། 95 99 100སོ་སོ་ less than ད་འདི་less than 95 ན་A less than A plus 40 50ཡིན་པ་ན་ 90 ན་A བྱས་འོན་ཏེ་ less than་50ཡིན་ན་ག་རེ། ད་fail F F A B D ལ་སོ་སོ་ ཀློ་སི་ག་ཚོད་བྱུང་འདུག་ཀློ་སི་ག་ཚོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། Enter C. Grade C ཆགས་སོང་། Grade C ཆགས་ས། C ཆགས་དུས་ཙམ་པ་ད་ང་ཚོ་དེ་ཡ་C གི་དེ་དེ་འདྲ་བྱས་པ་ drag and drop བྱས། Drag drag བྱས་འགྲོ་ཤོག་བྱས་པ། Drag བྱས། ཚང་མ་ཨོ་ཁེ། སིམ་པལ་རེད་ཤག་ཏེས་གོ་ང་ཚོ་གཅིག་འཁྲུག་ཡོད་རེད་པ་ཅི། མ་རེད། འདི་ནང་ལོགས་ལ་རྒན་ལགས་ཀྱིས་ནམ་བར་ཁ་ཤས་མེད་སྐྱོར་ཁྱེར་ ཡ། Grade དེ་བེས་སོང་། བེས་སོང་གྷི་རེཌ་བརྒྱ་ཆ་ལས་དེ། K3ལས་བེས་བྱས་བྱས་ང་ཚོ་འདི་ཚང་མ་སླེབས་རེད་བ་ཕོར་མུ་ལ། ད་ང་ཚོ་95སྒང་ལ་ཡོད་A plus རེད། འདུག་བ་དེ། ད་ཀོ་ཌིང་འདི་ཡག་པོ་ཅིག་སླེབས། 87 85སྒང་ལ་ཡོད་B། ད་ཀོ་ཌིང་འདི་ཡག་པོ་ག་ལ། ད་ABCD ABCD སྤྲད་ཤོག་ཨ། འདི་ཀོ་ཌིང་ཚང་མ་རྒྱབ་མ་རེད། ད་མིག་ལྟ་ནས་སྤྲད་ན་མགྱོགས་པ་མགྱོགས་ས་རེད། གྷི་རེཌ་ལ་ཕོར་མུ་ལ་ཡོད་རེད། ལུག་ཨབ་ཕོར་མུ་ལ་ལས་ཡོད་རེད། ནམ་བར་འདི་གཅིག་པུ་རེའུ་རྒྱག་དགོས་རེད། རྒན་ལགས་ཁྱེད་རང་ཚོ། ཡ། འདི་གཅིག་པུ་ཅིག་མ་གཏོགས་རེའུ་རྒྱག་དགོས་མ་རེད་ད། གཞན་པ་ཚང་མ་ནམ་བར་བྱེད་པ་རྒན་ལགས་ཁྱེད་རང་ཚོ་95ཌིག་རི་འདི་ལ་ཡ་A ལབ་ཀྱི་ཡོད་ན་A plus ལབ་ན་95ཌིག་རི་འདི་A plus ཆགས་ཀྱི་རེད། ཡ་ནམ་བར་ཀིབ་བྱེད་པ་རྒན་གཞན་པ་ཚང་མ་རང་ 90ཌིག་རི་ལ་ཡ་A ལབ་ཀྱི་ཡོད་ན་90ཌིག་རི་དང་A གཉིས་བཟོས་རེད། ནེག་སི་ལ་ཡ་90ཌིག་རི་དང་འདི་ཡིན་ན་འདི་བཟོས་རེད། ཁོ་ག་རེ་ཀུ་ཅི་མ་རེད་བ་རྒན་ལགས། ཕོར་མུ་ལ་གཞན་པ་ཞིག་ཡོད་རེད་དེ། དེ་མ་ཤེས་སྔོན་ལ་ཀོན་སེབ་གཞན་པ་ཞིག་ཧ་གོ་བྱེད་དགོས་རེད་ཡ། ཧ་མ་གོ་བ་ན་འདི་ཞེ་པོ་འཁྲུག་གི་རེད་ཡ། བྱས་ཙང་འདི་ལས་སླ་ཤོས་རེད་ང་ཚོ། ལུག་ཨབ་ཕོར་མུ་ལ་ལས་ཞིག་ཡོད་རེད་ཡ། ལས་སླ་ཤོས་རེད་ས། ལས་སླ་ཤོས་རེད་ཁ་ལས། ལས་སླ་ཤོས་དེ་ཁ་པོ་འདུག་རྒན་ལགས། Second result pass fail. Pass fail pass ཡིན་པ་ན་ག་རེ་ཀ་ལར་ག་རེ། Red color. Fail ཡིན་ན་གྷི་རིན། དེ་འདྲ་བཟོ་ཡིན་པ་ན། པཱས་གྷི་རིན་བྱས་ཡ། ཕེལ་དེ་རེཌ་བྱས། ཕེལ་དེ་ད་ང་ཚོ་ཀོན་ཌི་ཤན་ལ་དེ་སླེབས། ཀོན་ཌི་ཤན། ཀོན་ཌི་ཤན་ནང་ལོགས་ནས་ང་ཚོ་གི་ནུ་མེ་རི་ཀལ་ནམ་བར་གི་བེས་བྱས་བྱས་ཀོན་ཌི་ཤན་ཡོད་རེད། ཊེག་སི་བེས། ད་ལྟའི་ང་ཚོ་ཊེག་སི་བེས་བྱས་པ་ན། དང་པོ་དང་པོ་ཧ་འདི་ཌྲོ་ཡིང་བཟོ། ཡ། ཡ། ཀོན་ཌི་ཤན་དེ་ཀོན་ཌི་ཤན་པར་ཕོར་མེ་ཊིང་ལབ་ཡོད་དོ། ཀོན་ཌི་ཤན་ཕོར་མེ་ཊིང་། Conditional formatting. འདུག་ཨ། དང་པོ་ང་ཚོ་ག་པར་སླེབས་དགོས་རེད་ཟེར་ན་ང་ཚོ་ག་རེ་ག་རེ་ཀོན་ཌི་ཤན་བྱས་ཡིན་པས། པ་སི་དང་ཕེལ་ཡིན་པ། ཀ་ས་པ་སི་དང་ཕེལ་སྒང་ལ་བཞག་བྱས་ཀོན་ཌི་ཤན་འདི་ནང་འགྲོ་རེད་ད། ཀ་ས་དེ་ག་པར་བཞག་དགོས་རེད། པ་སི་དང་ཕེལ་སྒང་ལ་བཞག་ཨ་ནི་ཀོན་ཌི་ཤན་སྒང་ལ་འགྲོ། ཀོན་ཌི་ཤན་ནང་ལ་ནི་འདི་ནང་ལ་ཀོན་ཌི་ཤན་མང་པོ་དང་གྷི་རེ་ཊར་དེན་ནི་ལེ་སི་དེན་ནི། ད་ང་ཚོ་པ་སི་ཕེལ་འདི་ཊེག་སི་ཡིན་ཙང་ང་ཚོ་ཊེག་སི་ཀོན་ཌི་ཤན་བཞག་ཊེག་སི་ཀོན་ཌི་ཤན་དེ་ང་ཚོ་དེ་ག་རེ། གལ་སྲིད་པ་སི་ཡིན་པ་ན་དེ་བྲིས་ཡས་དེ་པ་སི་བྲིས། འདི་ནང་ལ་ཀེ་པི་ཊལ་ལེ་ཊར་གི་སེན་སི་ཊིབ་ཡོད་རེད། ད་འདི་ག་རེ་ང་ཚོས་པ་སི་ཡོད་ཀྱོག་འདི་ཏག་ཏག་བྲིས་ན་མ་ཤེས། པ་སི་ཡིན་པ་ན་ང་ཚོས་ཀ་ལར་ག་རེ་མུ་ག་རེ་དགོས། ཀ་ལར་ལྗང་གུ། གྷི་རིན། ག་ལེ། ཀོན་ཌི་ཤན་གོ་ནས་ན་ཕོར་མེཊ། ཊེག་སི་ལ་དེ་ཧའི་ལའིཊ་ན་ཡོད་རེད། ཧའི་ལའིཊ་སེལ་རུལ་ལ་དེ། དང་པོ་ང་ཚོ་ཀོན་ཌི་ཤན་ག་རེ་སྒང་ལ་བཞག་པའི་པ་སི་དང་ཕེལ་སྒང་ཀོན་ཌི་ཤན་སྒང་ལ་ཡིན་པ། ཨོ་ཡ་ཀོན་ཌི་ཤན། དེ་འདྲ་གི་གཅིག་ནང་ལོགས་ལ་བཞག་དང་པོ་དེ་ནང་ལོགས་ལ་ཀ་ས་བཞག་དེ་ནས་ཀོན་ཌི་ཤན་ནང་ལོགས་ལ་རྒྱུག་ཀོན་ཌི་ཤན་འགྲོ་ར། ཀོན་ཌི་ཤ་ནལ་ཕོར་མེ་ཊིང་ལ་ཡོད་དོ། དེ་ནང་ལོགས་སླེབས། ཅི་ཡོང་ལེ། དེ་ནས་ག་རེ། ཧའི་ལའིཊ་སེལ་རུལ་ལ་དེའི་ནང་ལོགས་ནས། པ་སི་དང་ཕེལ་དེ་ཊེག་སི་ཡིན་ཙང་ང་ཚོ་ཊེག་སི་ནང་ལོགས་ཤོག་ཊེག་སི་ལས་ས། ཊེག་སི། ཨོ་ཀེ། ཊེག་སི་ཡ་འདུག་ཊེག་སི་ཀོན་ཊེན་ཊ། ཊེག་སི་ཀི་ལིག་བྱས། ཊེག་སི་ཀི་ལིག་བྱས་བྱས་དེ་ག་རེ་བྱས་ཡིན་པས། པ་སི། ང་ཚོ་ཡོང་གི་ཨེ་ར་ལས། འོ་ཡོད་དེ། ལས་སེ། ད་ཡོད་ད་མང་པོ་ཡོད་རེད། ད་གཅིག་ག་རེ་ཡོད་ཟེར་ན། First term overall ཅིག་ཡོད་ར། མི་གཅིག་ལ་རི་ཛལ་ཅིག་ཡོད་ར། Second term ཅིག་ཡོད་ར། ཨོ་ཊོ་མེ་ཊིག་ཨེཌ་བྱས་ཡོད། ཨ་ལེ་ཨོ་ཡ་ད། ཨ་ལེ་ཨོ་ཧ་གོ་དེ། སེ་མེ་སི་ཊར་1་དང་2་དེ། ཕར་སི་ཊརམ་གི་རི་ཛལ་ཅིག་ཡོད་ར། དེ་རང་ཚང་ཤི་ཊི་ཅིག་ཡོད་ར། སེ་ཀེན་ཌ་ཊརམ་གི་རི་ཛལ་ཅིག་ཡོད་ར། ཁོ་གཉིས་ཨོ་ཝར་ཨོལ་གཅིག་ཊེ་བལ་གཅིག་བཟོ་ཡས། ཨོ་དེ་རེད། That's called composite result. ད་དེ་ཡང་དང་པོ་སོར་ཊིང་བྱེད་པ་ན། སོར་ཊིང་ག་རེ་བྱེད་དགོས་རེད། ང་ཚོ་སོར་ཊིང་བྱེད་དུས་ཙམ་པ་སེ་ལེག་བྱེད། ག་རེ་སོར་ཊིང་བྱེད་པ་ན། ནིའུ་མེ་རི་ཀལ་སོར་བྱེད་ར། སེ་ལེག་འདི་རེད་བ་ཡིན་པ་ན་ང་ཚོ་བེ་སི་འདི་རེད་བ། རའིཊ་ཀི་ལིག་བྱས་ན་འགྲིག་གི་རེད། རའིཊ་ཀི་ལིག་སོར་བྱེད། ཕིལ་ཊར་རེད་བ། དེ་སོར་བར་དོ། ཨོ་སོར་བྱེད་སོར། ད་ང་ཚོ་དགོས་ཡ་དེ་ག་རེ་དགོས་རེད། ཊོབ་དེ་ཨང་དང་པོ་དེ་སྒང་ལ་དགོས་ར། སྒང་མེད་ན large to smaller རེད་བ། ཨ་ནི་ག་རེ། Large to smaller. རའིཊ་ཀི་ལིག་བྱས། དེ་ནང་ལོགས་འདི་ཡོང་གི་རེད། ད་ག་ལ་དེ་གཉིས། དེ་ཨོ་ཀེ་ལི་མེར་ད་ནེག་སི་ཊི་དེ་ཀི་ལིག་མ་བྱས་པ་བྱས། དང་པོ་ཨོ་ཊོ་མེ་ཊིག་ཡོད་རྒྱུ་དེ། བྱས་པ་ད་གར་བྱས་ས། སོར་བྱས། སོར་དེ་ད་ག་རེ་ཚང་མ་ཊེ་བལ་ཚང་མ་མིང་དང་ཚང་མ་སོར་བྱས་ཡོང་གི་རེད། དེ་ལེན་ཚར་བའི་རྗེས་ལ་ཡ། དེ་ལེན་དགོས་རེད་ལ། ཕེལ་དེ་ལ་སི་རེད་ས། Smallest to largest ལེན། Smallest to largest. Smallest to largest or largest to small. Largest to small. ཨོ་ཁེ་ལེན་ན། ཨ་ནི། དེ་དེ། Large to small ཟེར་བ། Back to normal ཟེར་ན། ཆུ་གྲང་མོ་གྲང་མོ་རེད། Control Z རེད། Control Z། ག་རེ། Control Z. ཆུ་དགོས་ངེས་ཡོད། ལ་གོ་མ་ད། ད་གིན་རང་འཇགས་བཟོས་ན་ལ་གོ་རེད། སོར་ལ་འགྲོ། Put the select cell on the top, put the select formatting icon on the top. Smallest to Smallest to lower, the lowest to small. ད་གིན་རང་འཇགས་དགོས་ཡོད་ལ་གོ་རེད། Control Z ལེན་ད། Control Z ལེན་ན་རྒྱབ་ལ་རྒྱབ་བཤིག་རྒྱག་གི་རེད་བ། འོ་འདི་ལ་གོ་རེད། ཀོ་པི་ག་འདྲ་བྱེད། ཀོ་པི་ག་འདྲ་བྱེད་ད། ཀོ་པི་པེ་སི་རེད། འོ་དེ་རི་ཛལ་གཅིག་པོ་དེ་གང་དེ་ཧེ་ཌིང་དེ་བྱེད་ཐུབ་མ་རེད། ད་ང་ཚོ་དེ་ག་རེ་ཕོར་མུ་ལ་ནང་ལོགས་ལ། བྱེད་ཆོག་མ་རེད། ཧེ་ཌིང་དེ་འགྲོ་བྱེད་པ་ནི་འགྲོ་མ་རེད་དེ། ང་ཚོ་ག་རེ་དགོས་རེད་ཟེར་ན། ནེམ་གཅིག་པ་ཡོད་ར། ཡིན་ན་ཁོ་ཚོ་གི་ཝེ་ལུ་དེ་ཚོ་ལོགས་ཀ་ཡོད་ར། མེད་མེད། ཀོ་པི་ད་བྱེད་ཐུབ་ཀྱི་རེད། ད་ང་ཚོ་ཀལ་ཀུ་ལེ་ཤན་ནང་ལ་འགྲོ་མ་རེད། ཊོ་ཊལ་ཀལ་ཀུ་ལེ་ཤན། དེ་ལ་གི། ངས་འདི་ནང་ལོགས་དེ། 3་ནས། འདི་ནང་ལོགས་དེ་ཨ། ཆ་ཚང་ཡག་ག་ལེ་སེ་ལེག་བྱེད། འདི་ནང་ལོགས་ལ་དང་པོ་ག་རེ་འདི་ཧེ་ཌིང་དེ་ཡོད་ར། འདི་ནང་བཞིན་གྱི་སེ་ཀེན་ཌ་མིཌ་ཊརམ་གྱི་དེ་ལས། ཨེན་ཌ་ཊརམ་གྱི་དེ་ལས་མེད་ཨ། འདི་ཀམ་པུ་ཊར་དེ་ལས་དེ་ཀམ་པུ་ཊར་བྲིས་མི་འདུག་ཨ། ཨེག་ཊི་བི་ཊི་ལས་བྲིས་མི་འདུག་དེ། འདི་བྲིས་པ་ཡིན་ན་ང་ཚོ་གི་དེ་འགྲོ་མ་རེད་དེ། ཕོར་མུ་ལ་དེ་འགྲོ་མ་རེད། འདི་ང་ཚོས་ག་རེ་ངོས་འཛིན་བྱེད་དགོས་རེད། འདི་གཅིག་པ་རེད། ཕར་སི་ཊརམ། འདི་སེ་ཀེན་ཌ་ཊརམ། ད་ཡར་ཁ་ཅིག་ཀལ་ཀུ་ལེ་ཤན་བྱེད་པ་ན། ག་རེ། མ་ཊོ་ཊལ་བྱེད་དུས་སླེབས་མ་རེད་མ་རེད། འདི་ཊོ་ཊལ་ཌི་ཊེལ་འདི་ཡང་ཀལ་ཀུ་ལེ་ཤན་བྱེད་དགོས་ཡ། ཉི་མ་ཧའི་ལའིཊ་བྱེད། མིང་ལ་ཀི་ལིག་ཡོད། ཨོ་ཁེ། ཧོམ་ལ་ག་རེ་ག་ལ་ཟེར་ག་ལ། པེས་ཀོ་ར། ཀོ་པི་ལབ་པ་རེད། རྒན་ལགས་ཧའི་ལའིཊ་བྱས་ཚར་བ་དང་ཀོ་པི་ལབ་པ་རེད། ཀོ་པི། ཀོ་པི་པེས་ཊི། ཀོན་ཊོལ་སི། འདི་ནམ་བར་10་འདི་ཧའི་ལའིཊ་ཆགས་མི་འདུག་འདི་ཆུ་མར། ཁོང་ལས་རྒན་ལགས་ཁ་ཅིག་དེ་ཚོ་མི་འདུག་ཨ། 10་ནས། ནམ་བར་10་འདི་ཆུ། ཨོ་ཁེ། འདི་རང་འཇགས་ནས་ཀི་ལིག་རྒྱག་རྒྱུ་ཞིག་ཧའི་ལའིཊ། ད་འོ་འདི་སེ་རང་འཇགས་ཧའི་ལའིཊ་ནང་། ག་ལ་ཚ་སེ། ནེག་སི་ཊི། Here, see? See that? ད་འདི་ག་ལ་ཁྱེད་ཚོས་ཀོ་པི་པེས་བྱས་ན་འགྲིག་གི་རེད། དེ་ཧེ་ཌར་དེ་དཔེ་ཀོ་པི་པེས་མ་བྱས་ར། གཞན་པ་འདི་ཊོ་ཊལ། ང་ཚོའི་དགོས་ཡ་དེ་ང་ཚོ་འདི་རེད། འདི་ཡིན་པ། ངས་ག་རེ་བྱས་རེད་ཟེར་ན་འདི། འདི་ཝེ་ལུ་འདི་འདི་བར་དུ་ཊོ་ཊལ་བར་དུ་འདི་ཀོ་པི་བྱས། ཨ་ནི་པེས་བྱས་རེད་ཡ། ཤོག་གུ་གསར་པ་ཅིག་ནང་ལོགས་ལ། འོ་དེ་ཤོག་གུ་གསར་པ་ཅིག་འདུག་ཨ་དེ། པ་ལ་སི་ཟེར་ནི་འདུག་ཨ། འདི་ནང་ལོགས་ཕྱིན་ན་འགྲིག་གི་རེད། ད་འདི་ཕྱིན་ནི་ཡ། ཡ་ད་ཡིན་ན་དེ་ལྟ། ད་ག་ཅི་བ་རེད། དེ་ཕར་སི་ཊརམ་དང་སེ་ཀེན་ཌི་ཊརམ་དེ་ང་ཚོ་མར་ཇི་བྱས་ལེ། མར་ཇི་བྱས་ས་ཆ་ག་པར་བྱས་པས། དང་པོ་ཀར་སར་དེ་ག་པར་བཞག་དགོས་རེད། ས་ཆ་ཅིག་བཞག་དགོས་རེད་དེ། ཕར་སི་ཊརམ་དེ་རི་ཛལ་ཊི་འདི་བྱས། སེ་ཀེན་ཌི་ཊརམ་དེ་རི་ཛལ་ཊི་འདི་བྱས། ང་ཚོ་ག་པར་ལ་ནིའུ་ཊེ་བལ་བཟོ་ཡས་པས། དེ་ནིའུ་ཊེ་བལ་བཟོ་ཡས་དེ་ཀར་སར་དེ་བཞག་དོ་བ་དེ་རག་བསྡད་ཡོད་རེད། ག་པར་འགོ་བཙུགས་ཡས་པས། ཀར་སར། གལ་སྲིད་དེ་བཞག་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད། ཌེ་ཊ་ནང་ལོགས་འགྲོ། ཌེ་ཊ་ནང་ལོགས་འགྲོ། ཀོན་སོ་ལེ་ཊི་ལབ་ཡས་འདུག་བ། ཀོན་སོ་ལེ་ཊི་ལབ་ཡས་ལེམ། ཀོན་སོ་ལེ་ཊི་ལབ། ཀོན་སོ་ལེ་ཊི་ལེམ། ཀོན་སོ་ལེ་ཊི་ནང་ལོགས་དེ་མེ་ཐོཌ་ཆུས་བྱས་ཡོད་རེད་དེ། ག་རེ་འདུག་སམ་ཀའུན་ཊི་ཨེ་ཝ་རེ་ཇི། ད་ང་ཚོ་སམ་འདི་དགོས་ཡོད་ར། སྡོམ་པ་ལབ་དགོས་རེད་བ། རེད། ལ། སམ་ལབ་ན་སྡོམ་ལབ་དགོས་རེད། སམ་སྡོམ་ལབ་དགོས་ར། ད་འདི་ནང་ལོགས་ནས་མིང་གཅིག་པ་གཅིག་པ་གི་ཝེ་ལུ། ཕར་སི་ཊརམ་དང་སེ་ཀེན་ཌི་ཊརམ་གཅིག་ཡོད་ར་ཡ། འོ་དེ་སྡོམ་གི་རེད་ཁོ་རང་ཚོ། ཀོན་སོ་ལེ་ཊི་ཉི་མ་སེ། འོ་རྒན་ལགས་ཀྱིས་དེ་དང་པོ་གཅིག་འགྲོ་གི་རེད་བ། དེར་རྒྱུག་ལབ་རེད་བ། འདི་ནེམ་ད་འདི་ཚང་མ་རག་དང་པོ་ང་ཚོ་ག་པར་ཌིས་པི་ལེ་བྱས་པས། ཌིས་པི་ལེ་བྱས་ཀྱི་ཀར་སར་འདི་དེ་བཞག་ད་ཀར་སར་ས་ཆ་སྟོང་པ་ཅིག་ལ་བཞག་པ་རེད་ད། ཀར་སར་བཞག་ས་དེ་ནིའུ་ཊེ་བལ་ཅིག་ཕོམ་བྱས་པས། ཡ། ཌེ་ཊ་ཡོད་ཌེ་ཊ། དང་པོ་ཌེ་ཊ་འགྲོ། ཌེ་ཊ་ནེམ། དེ་ནི་ག་རེ། ཀོན་སོ་ལེ་ཊི་ལབ་ཡས་འདུག་བ་དེ། མཐོང་སོང་། ག་ཚོད་རེད་དོ། ཀོན་སོ་ལེ་ཊི་ལབ་ལིང་དེ། ཡ་རེད། འོ་ད་སེ། རེ་ཕ་རེན་སི་ཡོད་རེད་ག་སམ་འདི་ནང་ལ་འདི་ནང་ལ་ཀི་ལིག་བྱས། དེ་ཀི་ལིག་བྱས། དེ་ཀི་ལིག་བྱས་ས་འདི་ལས་ས། འདི་ནང་ལོགས་ང་ཚོ་ག་རེ་སེ་ལེག་བྱས་ཀྱི་ཝེ་ལུ་དེ་ག་པར་ནས་ག་པར་བར་དུ་སེ་ལེག་བྱས་པས། ང་ཚོ་སེ་ལེག་བྱས་དེ། དེ་ནི་སེ་ལེག་བྱས་འདི་གང་ཚང་འདི་སེ་ལེག་བྱས་ར། ཊོབ། ལེཕ་ཊི། ཊོབ། ལེཕ་ཊི། ཏེས་གོ། ཀོན་སོ་ལེ་ཊི་བྱས། འདི་ཀི་ལིག་བྱས། ད་འདི་ནང་ལོགས་ང་ཚོ་རེན་ཇི་ཡོད་ར་རེན་ཇི། དེ་ནས་ཡོང་གི་རེད། སི་རི་ཡལ་ནམ་བར་ནི་སེ་ལེག་བྱས། དེ་བར་དུ་སེ་ལེག་བྱས་ས། དེ་ཡང་བསྐྱར་དེ་ཀི་ལིག་བྱས། ཨ་ནི་ག་རེ་ཊོབ། རོ། ལེཕ་ཊི། ཀོ་ལམ། དེ་ཀི་ལིག་བྱས་པ་ན། ཏེས་གོ་འདི་ནང་ལོགས་ང་ཚོ་དེ་ནེམ་བེ་སི་བྱས་པ་ན་སི་རི་ཡལ་ནམ་བར་དེ་ཌི་ལིཊ་བཏང་གི་ན། ཌི་ལིཊ་སི་རི་ཡལ་ནམ་བར་བྱས། ནེམ་བེ་སི། ཀོན་སོ་ལེ་ཤན། འདི་དེ་ཀོན་སོ་ལེ་ཊི་ལ་འདི། ཆུང་ཆུང་ཞིག་འདུག་འོང་འདིར། ཏེས་གོ་ངས་ཊེ་བལ་ག་པར་ཌིས་པི་ལེ་བྱས་པས་འདི་ཀར་སར་འདི་བསྡད་ཤག་ང་ནི་ཡི་གེ་ཚད་དེ་ཡིན། ལ་ཤ་ཡི་གེ་སླེབས་ཀྱི་མི་འདུག་ཨ་དེ་ར་འོ་དེ། ད་རྒན་ལགས་ཀྱིས་གཉིས་བཟོས་འདུག་ད་བ་ར། ཀོན་སོ་ལེཊ་ལེམ་ལ་སོགས་ཀྱི་འདི་ཀོན་སོ་ལེཊ་ལེམ། ཨ་ནི་དེ་ནས་ཀོན་སོ་ལེཊ་ལེམ། ཡ། ད་ལེམ་ཊེ་བལ་ག་རེ་ཀ་ཛ་དེ་འོག་དེ་བཞག་ད་ང་ཚོ་ཀོན་སོ་ལེཊ་ལེམ། ཀོན་སོ་ལེཊ་ལེམ། ནི། ཨ་འདི་སེ་ལེག་བྱས་ང་ཚོ་ག་རེ། ནེམ། ཆ་ཚང་། ཚང་མ་དེ་སེ་ལེག་བྱས་རོ། ཀོན་སོ་ལེཊ་ལེམ་ཚར་རེད། ཀོན་སོ་ལེཊ་ལེམ་ཚར་ནས་ནམ་བར་རྒན་ལགས་ཀྱི་དེ་ནམ་བར་སམ་གྱི་ནམ་བར་སླེབས་འདུག་ཨ། དང་པོ་ཌ་ཊ་ལ་བསྒྱུར་ད། ཨ་ནི། དེ་ནིའུ་ཌ་ཊ། Wait, wait. ནིའུ་ཊེ་བལ་ཅིག་ཕོམ་བྱས་ས། འདི་ག་རེ། ཊེ་བལ་དང་པོ་དེ་དང་གཉིས་པ་དེ་སྡོམ། ཀོ་ལམ་གཅིག་པ་ཀྱང་སྡོམ་འཇོག་དེ་རེད། རྒན་ལགས་ཆ་ཚང་ལེམ་རེད་བ། སི་རི་ཡལ་ནམ་བར་དེ་བཅས་པ་ཆ་ཚང་ལེམ་དགོས་རེད། སི་རི་ཡལ་ནམ་བར་དེ་ཌི་ལིཊ་བྱེད་ད། ང་ཚོ་བེས་བྱེད་ས་གཅིག་དགོས་རེད། ཡང་ན་སི་རི་ཡལ་ནམ་བར་བྱས་རེད། ཡང་མིན་མིང་ལ་བྱས་རེད། ད་ལྟ་ང་ཚོ་མིང་ལ་བྱེད་པ་ན་སི་རི་ཡལ་ནམ་བར་ཌི་ལིཊ་བཏང་ཤག་སི་རི་ཡལ་ནམ་བར་ནི་སི་ལེག་མ་བྱས་ན་འགྲིག་རེད་བ། འགྲིག་རེད་བ། སི་ལེག་མ་བྱས་ན་འགྲིག་རེད། འདུག་བྱས་འདུག་པ་འདུག་གྲེ་ཌི་ད་ཆ་ཚང་བདམས་དགོས་རེད་བ་རྒན་ལགས། ངས་འདི་ནང་ལོགས་གྲེ་ཌི་བདམས་ཡ། ནམ་བར་གཅིག་པུ་བདམས་རེད་བ། ལོགས་ཀ་ལོགས་ཟིན་པ། ཨོ་ཁེ། ནམ་བར་དེ་བར་དུ་བདམས་རེད་བ། ནམ་བར་དེ་གཅིག་པུ་བདམས། ཨོ་ཁེ། དེ་ནས། རི་ཀོ་པི་བྱེད་ལ་ཡིན་པས་རྒན་ལགས་ཀྱིས། ཏེས་གོ། དེ་ནས། ཀོན་སོ་ལེཊ་རན་ཁ་ཅིག་ལ་ད། འདི་ང་ཚོ་ཀོ་པི་བྱེད་དགོས་རེད་པས། སི་ལེག་བྱེད་ཚར་རྒྱུ་ང་ཚོ་ཀོ་པི་བྱེད་དགོས་རེད། སམ་བྱས། སི་ལེག་བྱས། འདི་ང་ཚོ་སི་ལེག་བྱེད་དགོས་ཨ། སི་ལེག་བྱེད་ཚར། ཨ་ལས་འདི་བྱེད་དོ། ད་ག་ལ་འདི་ཀླིག་བྱེད། འདི་ལ་སླེབས་ས་སམ། ཀྲོབ་འདི་ཀླིག་བྱེད་ད་འདི་ཀྲོབ་ད་ལས། བེས་ག་རེ། བེས་ང་ཚོ་འདི་སི་ལེག་བྱས་མེད་ཨ། འདི་བྱས་མེད་རེད་བ། འདི་མ་ཆ་ཚང་བྱས། ཨོ་ཡ་ཡ། བི་ནས་བྱས་ནས་ཆ་ཚང་བི་ནས་ཀེ་བར་དུ་ཆ་ཚང་བྱས། ཨོ་ད་འགྲིག་ཡོད་ད་ད་རེད། སེམ། ད་འདི་ཡ་འདི་ཀླིག་བྱེད་ད། ག་ལ་རེ་ཕ་རེན་སི་ལ་ག་ནས། ད་ཡ་འདི་ཀླིག་བྱེད་ད།